ད་དེ་ནས་གཤམ་ལ་མར་ང་རང་ཚོ་རྡོ་རྗེ་གསུམ་གཉིས་པ་དེ་རེད། ད་ད་ལྟའི་འདི་ནས་མར་འཕྲོས་ཡོང་དུས་གཉིས་པ་དེ། ཆོས་ཀྱི་ཕུང་པོ་84000་ཡང་། སངས་རྒྱས་སྒྲུབ་པའི་ཐབས་སུ་གཅིག་བྱ་བ་འདི་ཞུ་ས། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་དེ། སྒོའམ་ཕུང་པོར་བྱས་ནས་སྤྱིར་བསམ་གྱིས་མི་ཁྱབ། ད་སྒོ་ཟེར་དུས་ཙ་ནས་འཇུག་སའི་ལམ་ལྟ་བུ་ཅིག་ལ་སྒོ་རེད་བ། ད་དེ་གས་དེ་ཅིག་དོན་དག་མང་པོ་ཅིག་ཚུར་བསྡུས་བཞག་པ་དེ་ལ་ཕུང་པོ་རེད་བ། དེ་ཡིན་དུས་ད་དེ་འདྲས་ཀྱི་ཅིག་སྒོ་ཐབས་ལམ་ཡིན་ནའི་འདྲ། ཨ་ནི་ཐབས་ལམ་དེའི་དེ་ལ་འཇུག་པར་བྱེད་པའི་ཐབས་ཚུལ་གྱི་ཨ་ནི་ཐབས་ཤེས་མང་པོ་ཅིག་གསུངས་ཡོད་པ་ཡིན་དུས་དེ་ལ་ཕུང་པོ་བྱས་ནས་གསུང་གི་ཡིན་ནའི་འདྲ། དེ་ནི་བསམ་གྱིས་མི་ཁྱབ་པ་རེད། དེ་ནས་ཚུར་བསྡུས་ན་སྙིང་རྗེ་པདྨ་དཀར་པོ་ལས། ཆོས་ཀྱི་ཕུང་པོ་འབུམ་ཕྲག་བཅུར་གསུངས། ད་སྙིང་རྗེ་པདྨ་དཀར་པོའི་ནང་ནས་ཨ་ནི་ཆོས་ཀྱི་ཕུང་པོ་འབུམ་ཕྲག་10་ཡོད་པ་དེ་འདྲ་གསུངས་ཡོད་རེད། ད་ནམ་རྒྱུན་ང་རང་ཚོ་ཆོས་ཀྱི་ཕུང་པོ་84000་གསུང་གི་འདུག་བ། ད་ཡང་འདི་འབུམ་ཕྲག་10་བྱས་པ་དེ་འདྲ་གསུངས་ཡོད་རེད་གསུངས་རེད། དེ་ལས་ཀྱང་བསྡུས་ན་གསང་བ་བསམ་གྱིས་མི་ཁྱབ་པ་རྣམས་སུ་ཕུང་པོ་84000་འདུ་གསུངས་ཟེར། ད་གསང་བ་བསམ་གྱིས་མི་ཁྱབ་པ་ལ་སོགས་པའི་དགོངས་པ་བྱས་ན་དེ་ནི་ཆོས་ཕུང་84000་གསུངས་པ་རེད། གསུངས་པ་དེ་རྣམས་གདུལ་བྱ་སེམས་ཅན་གྱི་ཁམས་དང་། དབང་པོ་དང་བསྟུན་ནས་ཟེར། ད་གདུལ་བྱ་སེམས་ཅན་སོ་སོ་ལ་ཁམས་ཟེར་ནས་ད་གཙོ་བོ་ཁམས་འདི་ང་རང་ཚོ་ནུས་པའི་དོན་དག་འདྲ་པོ་ཅིག་རེད་བ། སེམས་ཅན་སོ་སོའི་ནུས་པ་དེ་དང་ཨེ་ནི་ད་ག་ནང་བཞིན་གྱི་དབང་པོ་རབ་འབྲིང་ཐ་གསུམ་ལ་སོགས་པ་དེ་འདྲས་ལ་བསྟུན་ནས་ཉོན་མོངས་པ་84000་གི་གཉེན་པོར་གསུངས་པས། ད་ཆོས་ཀྱི་ཕུང་པོ་84000་གསུང་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ཨེ་ནི་ང་རང་ཚོ་སེམས་ཅན་གྱི་རྒྱུད་ལ་ཡ་དེ་ནི་ཉོན་མོངས་པའི་རིགས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ། དེ་ནི་དེ་གས་དེ་ཅིག་རྣམ་གྲངས་འདྲ་པོ་ཚུལ་ཅིག་84000་ལ་སོགས་པ་ད་དེ་འདྲའི་ཅིག་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ཆོས་ཀྱི་ཕུང་པོ་དེ་ཡང་84000་གསུངས་པ་རེད་གསུངས་ཡོད་ས་རེད། སྤང་བྱ་སྤོང་བའི་གཉེན་པོར་གསུངས་པའི་ངོ་ནས། སྤང་བྱ་སྤོང་བའི་ཟེར། ད་སྤང་བྱ་ཉོན་མོངས་པ་ལ་སོགས་པ་དེ་དག་སྤོང་བའི་དེའི་གཉེན་པོར་གསུངས་པའི་ངོས་ནས་བཤད་ན་དེ་ནི་ཆོས་ཀྱི་ཕུང་པོ་ཞེས་ཀྱང་བྱ། གཉེན་པོ་དེ་དག་ལ་ཞུགས་པས་ཟེར། ད་གཉེན་པོ་དེ་དག་ལ་ཞུགས་པས། ཞུགས་པ་ཟེར་དུས་ད་གཉེན་པོ་དེ་ཉམས་སུ་ལེན་པ་བྱས་ན་ཞུགས་པས། མཐར་བླ་ན་མེད་པའི་བྱང་ཆུབ་ཏུ་འཚང་རྒྱ་བའི་ངོས་ནས་ཆོས་ཀྱི་སྒོ་ཞེས་ཀྱང་བྱ་ཟེར། ད་འདི་ཉམས་སུ་ལེན་ན་མཐར་ཐུག་ད་དཔེར་ན་སངས་རྒྱས་ཀྱི་གོ་འཕང་ལྟ་བུ་དེ་རིན་པོ་ཆེ་ཁང་བཟང་ལྟ་བུ་ཅིག་ལ་བརྩིས་པ་ཡིན་ན། ཨ་ནི་དེའི་ནང་ལ་ཡང་འཇུག་བྱེད་ཀྱི་སྒོ་ལྟ་བུ་ཅིག་དེ་ནི་དེ་ཡིན་དུས་ཙ་ནས་དེ་ནི་དེ་ལ་ཡང་འཇུག་བྱེད་ཀྱི་སྒོ་ཡིན་པས་ཙ་ནས་ཆོས་ཀྱི་སྒོ་ཞེས་ཀྱང་བྱ་སྟེ། གང་ལྟར་ན་ཡང་དོན་གཅིག་ཟེར། གང་ལྟར་ད། ཕུང་པོ་ཟེར་ལབ་ནའི་འདྲ། སྒོ་ཟེར་བྱས་ནའི་འདྲ། དོན་གཅིག་རེད་གསུངས་རེད། དེ་ལ་ཡང་སྒོ་84000་གི་དབང་དུ་བྱས་ན། ཆོས་ཀྱི་སྒོ་གང་རུང་རེ་ལ་ཞུགས་ཀྱང་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་ཏེ། དཔེར་ན་ཁང་བཟང་ཆེན་པོ་ཞིག་ལ་ཕྱོགས་ཀུན་ཏུ་སྒོ་84000་ཡོད་ན། སྒོ་གང་རུང་གཅིག་ལ་ཞུགས་ཀྱང་ཁང་བཟང་དེའི་ནང་དུ་ཕྱིན་པ་འདྲ་བར། ཐར་པ་ཆེན་པོ་ཁང་བཟང་དུ་ཕྱིན་པར་བྱེད་པ་ལ་ཆོས་ཀྱི་སྒོ་གང་རུང་རེ་ལ་ཞུགས་ཀྱང་ཕུགས་རྣམ་པར་གྲོལ་བའི་ཁང་བཟང་དུ་ཕྱིན་པས་སྒོ་གང་རུང་ཅིག་ཉམས་སུ་བླངས་པས་ཆོག་ཟེར་ཟེར། ད་འདི་ད་སྤྱིར་བཏང་གི་ད་ཞལ་བཞེས་འདྲ་པོ་ཅིག་ཡིན་པ་འདྲ། ད་ཞལ་བཞེས་དེ་ལ་དེ་ནི་ཁ་ཅིག་གིས་གསུང་ཡག་བྱས་ན་དེ་ནི་ང་རང་ཚོ་ཆོས་ཕུང་84000་གི་ནང་ནས་ཆོས་ཕུང་84000་གི་ནང་ནས་དེ་ནི་ཆོས་ཀྱི་ཕུང་པོ་གང་རུང་ཅིག་རང་གིས་ཉམས་སུ་ལེན་པ་ཡིན་ན་ཡང་། དེའི་ཉམས་སུ་ལེན་པ་དེ་ལ་བརྟེན་ནས་མཐར་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། ད་འདི་དཔེ་འདྲ་པོ་ཆ་མཚོན་ནས་བཤད་པ་ཡིན་ན། ཁང་པ། ཁང་བཟང་། དེ་ནི་སྒོ་8000་ཡོད་པ་ཅིག་ད་དཔེར་ན་སྒོ་8000་ཡོད་པ་ཅིག་ཡོད་པ་ཡིན་ན། ད་དེའི་ནང་ལ་ཡ། སྒོ་ག་ནས་འཛུལ་ཡིན་ནའི་ཁང་པའི་ནང་ལ་སླེབས་ས་དེ་ཁང་པ་གཅིག་རང་རེད། དེ་ནང་བཞིན་ཡིན་དུས་ཆོས་ཕུང་སྣ་གཅིག་གང་རུང་ཅིག་ཉམས་སུ་ལེན་པ་ཡིན་ནའི་དེའི་བསྒྲུབ་བྱ་དེ་མཐར་ཐུག་ཨེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ཐུབ་ཀྱི་རེད་ཟེར་བྱས་ནས་དེ་འདྲའི་གི་ད་བཞེད་ཚུལ་འཛིན་མཁན་ཁག་ཅིག་ཡོད་ཡིན་གྱི་རེད་བ། ད་སྐབས་དེར་དེ་འདྲ་གསུངས་ཡོད་ས་རེད། དེ་ཡིན་དུས་ད་དེ་ལ་ཡང་འདིར་ཞལ་སྔ་ནས་གསུངས་དུས་ད་འདི་འཇིག་རྟེན་མགོན་པོ་ད་དགོངས་པ་དེ་གསུང་གི་ཡོད་རེད། འདིར་ཞལ་སྔ་ནས། སྤྱིར་སེམས་ཅན་རྣམས་ཀྱི་ཁམས་རྒྱུད་ལ། ཉོན་མོངས་པ་བརྒྱར་ཆད་པ་མེད་པ། ཚད་བཟུང་མེད་ཀྱང་ཟེར། ད་སྤྱིར་ང་རང་ཚོ་སེམས་ཅན་རྣམས་ཀྱི་རྒྱུད་ལ་ཉོན་མོངས་པ་དེ་དེ་ནི་བརྒྱ་རྦད་དེ་ཚད་བཟུང་ཡག་འདྲ་པོ་མེད་པ་ཅིག་རེད། ཚད་བཟུང་མེད་པ་ཅིག་རེད། ད་ང་རང་ཚོ་ད་ག་རང་རེད། དཔེར་ན་ང་རང་ཚོ་རྣམ་རྟོག་གཅིག་ལས་ང་རང་ཚོ་རྣམ་རྟོག་གཅིག་ལ་ཚད་བཟུང་པ་ཡིན་ནའི་རྣམ་རྟོག་ལ་ཚད་བཟུང་ཡག་མེད་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཚད་བཟུང་ཡག་ཡོད་མ་རེད། ད་ཡིན་ན་ཡང་ཁོ་རང་གི་ཅིག་རིགས་འདྲ་པོ་དེ་ཚུར་བསྡུས་ཡོང་པ་ཡིན་ན། 84000་དུ་གསུངས། ད་84000་དུ་གསུངས་པས། གཉེན་པོ་ཆོས་ཀྱི་ཕུང་པོ་ཡང་། བརྒྱར་ཆད་པ་མེད་པའི་ཚད་བཟུང་མེད་ཀྱང་། ཚུར་བསྡུས་ཏེ་84000་དུ་གསུངས་པས་སོ། ད་དེ་ནང་བཞིན་གྱི་དཔེར་ན་སྤང་བྱ་ཉོན་མོངས་པ་ལ་ཚད་བཟུང་མེད་པ་ནང་བཞིན་དེ་སྤོང་བྱེད་ཀྱི་གཉེན་པོ་ཆོས་ལ་ཡང་ཚད་བཟུང་མེད་པ་ཅིག་རེད། རེད་དེ་ཡིན་ན་ཡང་ང་རང་ཚོ་ཚུར་རྣམ་གྲངས་རེ་བ་ཚུར་བསྡུས་ཡོང་པ་ཡིན་ན་84000་དུ་གསུངས་པས། གྲངས་ངེས་པ་ཅན་དེ་ལ་རྒྱུ་མཚན་ཡོད་དེ། རེ་རེ་ཡང་ཉོན་མོངས་པ་རེ་རེའི་གཉེན་པོ་ཡིན་པས། གཅིག་མ་ཚང་ཡང་དེའི་ངོ་སྐལ་གྱི་སྤང་བྱ་མི་སྤོང་བས། བླ་ན་མེད་པའི་བྱང་ཆུབ་མི་ཐོབ་སྟེ། ད་འདི་འཇིག་རྟེན་མགོན་པོས་ཆོས་ཕུང་བརྒྱད་ཁྲི་སངས་རྒྱས་འགྲུབ་པར་གཅིག་གསུངས་ཡོང་དུས་ཙ་ནས་དེ་ཆོས་སངས་རྒྱས་པར་བྱེད་པ་ལ་ཆོས་ཕུང་84000་གི་དེ་གའི་གི་དོན་ཐམས་ཅད་ཨེ་ནས་ཉམས་སུ་ལེན་དགོས་ཀྱི་རེད་གསུང་གི་ཡོད་རེད། དེ་འགལ་བ་མ་རེད། སྤང་བྱ་མི་སྤོང་བས་བླ་ན་མེད་པའི་བྱང་ཆུབ་མི་ཐོབ་སྟེ། གཙུག་ན་རིན་པོ་ཆེས་ཞུས་པའི་མདོ་ལས། རི་མོའི་དཔེ་ཡིས་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་བསྟན་པ་དང་འདྲ་བས་སྤང་བྱ་མཐའ་དག་སྤོང་བ་ལ་གཉེན་པོ་མཐའ་དག་བསྟེན་དགོས་ཏེ། ད་འདི་དེ་འདྲ་རེད་གསུངས་མི་འདུག་རི་མོའི་དཔེ་ཡིས་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་བསྟན་པ་དང་འདྲ་བས་སྤང་བྱ་མཐའ་དག་སྤོང་བ་ལ་གཉེན་པོ་མཐའ་དག་བསྟེན་དགོས་ཏེ། ད་དཔེར་ན་ང་རང་ཚོ་རི་མོ་འདྲ་ཅིག་བྲིས་པ་ཡིན་ནའི་མི་གཅིག་གིས་གཟུགས་ཀྱི་རི་མོ་བྲིས་པ་ཡིན་ན་དེ་ནི་མགོ་ལག་པ་རྐང་པ་བྱས་ནས་ཆ་ཚང་ང་ཅིག་བྲིས་དགོས་ཀྱི་རེད་མ་གཏོགས་གཅིག་གིས་རི་མོ་གཅིག་ལག་པ་གཅིག་པོ་བྲིས་པ་དེ་མིའི་གཟུགས་ཀྱི་ཆ་ཚང་གི་ཡོད་མ་རེད་བ། འོ་དེ་ནང་བཞིན་གྱི་དེ་ནི་སྤང་བྱ་མཐའ་དག་སྤང་དགོས་པ་ཡིན་དུས་དེ་སྤོང་བྱེད་ཀྱི་གཉེན་པོ་མཐའ་དག་ཡང་ཨེ་ནི་བསྟེན་དགོས་ཀྱི་རེད། ད་དེ་ཡིན་པ་འདྲ། རྗེ་ཕག་མོ་གྲུ་པས་ད་འགྲོ་མགོན་ཕག་མོ་གྲུ་པའི་གསུང་འདི། སངས་རྒྱས་ཐོབ་པར་བྱེད་པ་ལ། རྒྱུ་མེད་རྒྱུ་ནོར་རྒྱུ་འཁྲུལ་བ། རྒྱུ་ཕྱིན་ཅི་ལོག་ལས་མི་སྐྱེ་བས། རྒྱུ་ཚང་ལ་མ་ནོར་རྫོགས་པ་དགོས། འོ་ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཨེ་ནི་རྒྱུ་མེད་ན་ཡང་འགྲིག་གི་མ་རེད། ཨེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་རྒྱུ་ནོར་བ་དེ་འདྲ་ཅིག་གིས་བྱས་ན་ཡང་འགྲིག་གི་མ་རེད། ཨེ་ནི་རྒྱུ་འཁྲུལ་པ་ཅན་དེ་འདྲས་བསྟེན་པ་ཡིན་ན་དེ་ཡང་ཕན་ཐོགས་ཀྱི་ཡོད་མ་རེད། དེ་ནི་རྒྱུ་ཕྱིན་ཅི་ལོག་པ་དེ་འདྲས་ལས་ཨེ་ནི། རྒྱུ་ཕྱིན་ཅི་ལོག་པ་དེ་འདྲས་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་ད་རྒྱུ་ཚང་ལ་མ་ནོར་བ་ཅིག་དགོས་ཀྱི་རེད་ལ། ཨེ་ནི་རྫོགས་པ་ཅིག་དགོས་ཀྱི་རེད་བྱས་ནས་དེ་ནི་ཡོངས་རྫོགས་དེ་དགོས་ཀྱི་རེད་གསུངས་ནས་དེ་ནི་ཆོས་ཕུང་84000་ཐམས་ཅད་སངས་རྒྱས་སྒྲུབ་པའི་ཐབས་ལ་དགོས་ཀྱི་རེད་གསུང་གི་ཡོད་རེད། ཚང་ལ་མ་ནོར་རྫོགས་པ་དགོས་ཞེས་པ་དང་། མདོ་སྡེ་རྒྱན་ལས། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་པར། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པ་ཐོབ་མི་འགྱུར། འོ་ད། མདོ་སྡེ་རྒྱན་གྱི་ལུང་ནང་ནས་དེ་ནི་རིག་པའི་གནས་ལྔ། དེ་ནི་ཅིག་ད། བཟོ་རིག་པ། སྒྲ་རིག་པ། དེ་ནི་ཚད་མ་རིག་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ནང་རིག་པ་ལ་སོགས་པ་དེ་འདྲའི་གི་རིག་པའི་གནས་ལྔ་མཐའ་དག་རིག་པའི་གནས་ལྔ་དང་གནས་ཆུང་10་ཕྲག་ལ་སོགས་པ་དེ་འདྲས་ལ་ཨ་ནི་དཔེ་སྦྱངས་པར་མ་བྱས་ན། དེ་ནི་འཕགས་པ་མཆོག་གིས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མ་རེད་གསུངས་ནས། དེ་ཡིན་དུས་ཐམས་ཅད་སྦྱང་དགོས་པ་དང་ཤེས་དགོས་པ་ཅིག་གསུང་གི་ཡོད་རེད་བ། དེ་འདྲས་ཅིག་རེད་གསུངས་འདུག་ཞེས་དང་། ཨ་ནི་ཡང་སྤྱོད་འཇུག་གི་ལུང་ཅིག་དྲངས་འདུག་ནི། སྤྱོད་འཇུག་ལས། རྒྱལ་སྲས་རྣམས་ཀྱིས་མི་སློབ་པའི། དངོས་དེ་གང་ཡང་ཡོད་མ་ཡིན། ཟེར། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་སློབ་པའི་དངོས་པོ་དེ་གང་ཡང་ཡོད་མ་རེད། ཐམས་ཅད་བསླབ་དགོས་ཀྱི་རེད། ཞེས་པ་དང་། ཡང་རྗེ་འབྲི་གུང་གླིང་པའི་ལྔ་ཚན་ཡི་གེ་ལས། དང་པོ་སེམས་བསྐྱེད་མཚོན་བྱེད་སེམས་གཅིག་གིས། བྱིན་གྱིས་བརླབས་ཤིང་རྒྱུད་རྣམས་བསྒྲུབས་པ་ལས། མི་ཟད་རྒྱན་གྱི་འཁོར་ལོ་འབྱུང་བའི་ཕྱིར། ཤུགས་ཀྱིས་མི་སློབ་པ་ནི་ཅི་ཡང་མེད། ཅེས་གསུངས་པས། རྒྱུ་གཉེན་པོ་ཐམས་ཅད་ལ་འཇུག་དགོས་པ་དང་། སྤྱན་སྔ་འབྲི་གུང་གླིང་པའི་ད་ལྔ་ཚན་གྱི་ཡི་གེ་ཅིག་ཡོད་ས་རེད། ད་དེའི་ནང་ལས་དང་པོ་ང་རང་ཚོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཚུན་ཆོད་དེ་ནས། དེ་ནས་བྱིན་རླབས་ཀྱི་ལམ་ལ་ཞུགས་པ་ནས། ད་ཅིག་ང་རང་ཚོ་ཐོག་མར་ཚོགས་ལམ་ལ་སོགས་པ་དེ་འདྲ་ལ་ཞུགས་ནས། དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་ཐོབ་པར་བྱེད་པ་ལ། དེ་གས་ཐམས་ཅད་ཀྱི་དཔེར་ན་ས་སོ་སོའི་ལམ་སྦྱང་ཡག་ཡོད་རེད་བ། དེ་གས་ཐམས་ཅད་སྒྲུབ་དགོས་ཀྱི་རེད་མ་གཏོགས། ཨེ་ནི་མི་ཟད་པ་རྒྱན་གྱི་འཁོར་ལོ་དེ་འབྱུང་ཐུབ་ཀྱི་མ་རེད། བྱེད་དུས་ཙང་ནས་དེ་ནས་ཐབས། སངས་རྒྱས་སྒྲུབ་པའི་ཐབས་ཆོས་ཕུང་84000་ཐམས་ཅད་དེ་ནི་ཉམས་ལེན་གཅིག་གི་ཐོག་ལ་འཁྲིད་ཐུབ་པ་དགོས་ཀྱི་རེད་གསུངས་ཡོད་ས་རེད། ཅེས་གསུངས་པས་རྒྱུ་གཉེན་པོ་ཐམས་ཅད་ལ་འཇུག་དགོས། ཞལ་སྔ་ནས། སྤྱིར་སངས་རྒྱས་ཀྱི་ཆོས་ལ་འདི་ཟབ་འདི་མི་ཟབ་མེད། འདི་ཡིན་འདི་མ་ཡིན་མེད། འདི་བདེན་འདི་མི་བདེན་མེད། འདི་དགོས་འདི་མི་དགོས་མེད་དེ། དཔེར་ན་བུ་རམ་གྱི་སྐོར་དང་འདྲ། བྱས་ཙང་ད་སངས་རྒྱས་ཀྱི་ཆོས་ལ་ཡང་ཆོས་འདི་ཟབ་པོ་རེད། ཆོས་འདི་ཟབ་པོ་མ་རེད། ཆོས་འདི་རེད་འདི་མ་རེད། འདི་བདེན་པ་རེད་འདི་མི་བདེན་པ་རེད་ཟེར་ནས་བཤད་ཡ་ཡོད་མ་རེད། ཨ་ནི་འདི་དགོས་ཀྱི་རེད་འདི་དགོས་ཀྱི་མ་རེད་ཟེར་ནས་བཤད་ཡ་ཡོད་མ་རེད། དཔེ་ཆ་མཚོན་ནས་བཤད་ན་བུ་རམ་སྒོར་མོའི་རོ་དང་འདྲ་བ་རེད་ཅེས་ཡིན་དུས་ཙང་ནས་ད་དེ་གསུང་གི་ཡོད་ས་རེད། དཔེར་ན་བུ་རམ་གཅིག་སྒོར་སྒོར་གཅིག་ཡོད་པ་ཡིན་ན་དེའི་བུ་རམ་དེ་ཕྱོགས་ག་འདྲའི་གཅིག་ནས་ང་རང་ཚོ་ཟས་པ་ཡིན་ནའི་མངར་བའི་རོ་གཅིག་ཡོད་རེད་བ། དེ་ཡིན་དུས་ཆོས་ཐམས་ཅད་ཀྱི་ད་རོ་དེ་གཅིག་པ་རེད་གསུང་གི་ཡོད་ས་ཡིན་པ་འདྲ། ལམ་པོ་ཆེའི་བཞོན་པ་དང་འདྲ། ལམ་པོ་ཆེའི་བཞོན་པ་དང་འདྲ། ནད་གསོ་བའི་རྩི་སྨན་དང་འདྲ། ལས་ཀྱི་ལག་ཆ་དང་འདྲ་སྟེ། བོར་རྒྱུ་དང་བཞག་རྒྱུ་སྣ་གཅིག་ཀྱང་མེད། ད་དེ་ཡིན་དུས་ལམ་ཆེན་པོ་དེ་འདྲ་ལ་འགྲོ་བའི་སྐབས་ལ་ང་རང་ཚོ་བཞོན་པ་གཅིག་ལ་བརྟེན་དགོས་པ་ནང་བཞིན་ལམ་ལ་འགྲོ་བའི་ཚེ་ན་བཞོན་པ་ལ་བརྟེན་དགོས་ཀྱི་ཡོད་རེད། ནད་ན་བའི་སྐབས་ལ་ནད་དེ་གསོ་བར་བྱེད་པའི་དེ་ནི་རྩི་སྨན་དང་སྨན་ལ་བརྟེན་དགོས་ཀྱི་རེད་བ། སྨན་བཅོས་ལ་བརྟེན་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་དཔེར་ན་ཤིང་བཟོ་ལྟ་བུ་གཅིག་གི་ལག་ཆ། དཔེར་ན་ལས་བྱེད་ཀྱི་ཡོད་ན་ཤིང་བཟོ་བྱེད་ཡག་གི་ལག་ཆ་དེ་གས་དེ་དགོས་ཀྱི་རེད་བ། དེ་ཡིན་དུས་ལས་ཀྱི་ལག་ཆ་དེ་འདྲས་དང་འདྲ་གི་རེད། དེ་ཡིན་དུས་ད་བོར་ཡག་ཅིག་དང་བཞག་རྒྱུ་སྣ་གཅིག་ཀྱང་ཡོད་མ་རེད་གསུངས་རེད། ད་ན་དཔེར་ན་མི་ཕྱུག་པོ་ཞིག་ལ། ནོར་གྱི་རིགས་རེ་རེ་ལ་ཕུང་པོ་རེ་རེ་བྱས་པས་ཕུང་པོ་4000་དགོས་པ་ལ། ཕུང་པོ་གང་རུང་ཞིག་མེད་ན་ཡང་དུས་ཚོད་གཅིག་ན་གང་མེད་པ་དེ་ཐད་སོར་ཤོར་གྱི་ཆད་ངེས་པ་ཞིག་འབྱུང་བ་དང་འདྲ་བས། ཆོས་ཀྱི་ཕུང་པོ་ཐམས་ཅད་ཚང་བར་ཉམས་སུ་ལེན་དགོས། ད་མི་ཚང་གཅིག་དང་མི་ཕྱུག་པོ་གཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི། ཁོ་ལ་ཅིག་ནོར་གྱི་རིགས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ་ཡིན་ནའི། ཁོ་རང་ལ་ཡ་ད་དཔེར་ན་ཁོའི་ནོར་གྱི་ཕུང་པོ་དེ་ག་རེ་རེ་སྤུངས་ཡོང་དུས། ཨེ་ནི་ད་ཁོས་80000། དེ་འདྲའི་ཕུང་པོ་80000་ཡོད་པ་ཡིན་ནའི། ད་དེ་ལ་4000་ཅིག་སྤུངས་མ་ཐུབ་པ་ཡིན་ན་84000་གི་ཆ་རྐྱེན་དེ་མ་ཚང་རེད་བ། དེ་ཡིན་དུས་ཙ་ནས་དེ་ནི་གང་ལྟར་གཅིག་མ་ཚང་པ་དེའི་གནས་ཚུལ་དེ་ཤོར་གི་ཅིག་ཡོང་གི་རེད་ཟེར་དུས། དཔེར་ན་ང་རང་ཚོ་ཅིག་སྒོར་སྒོར་འདྲ་པོ་ཅིག་དཔེར་ན་བག་ལེབ་འདྲ་པོ་ཅིག་སྒོར་སྒོར་འདྲ་པོ་ཅིག་ཡོད་པ་ཡིན་ནའི། དེ་དེ་ཟུར་གཅིག་ནས་མར་བཅག་བྱས་ཆ་བཞག་པ་ཡིན་ན་དེ་སྒོར་སྒོར་ཆགས་ཀྱི་མི་འདུག་བ། དེ་ཡིན་ན་བཞིན་གྱི་དེ་ནི་ང་རང་ཚོ་ཆོས་ཀྱི་ཕུང་པོ་གཅིག་མ་ཚང་ནས་དེ་མ་ཚང་བའི་རྩིས་གཞི་དེ་ཁོས་སྤང་བྱ་དེ་སྤང་ཐུབ་ཀྱི་མེད་པ་རེད། གཉེན་པོ་དེ་དེ་ནི་རྒྱུད་ལ་སྐྱེ་ཐུབ་ཀྱི་མེད་པ་རེད། དེ་ཡིན་དུས་ཨ་ནི་ཤོར་གྱི་ཡོང་གི་རེད་གསུང་གི་འདུག་ཆོས་ཀྱི་ཕུང་པོ་ཐམས་ཅད་ཚང་བར་ཉམས་སུ་ལེན་དགོས། ཆོས་ཀྱི་སྒོར་བྱེད་ན་ཡང་སྒོ་རིམ་པ་84000་བགྲོད་དགོས་པ་ལྟ་བུ་ཡིན། ད་འདི་ཡང་ད་ཅི་གི་འདི་དང་དཔེ་དེ་ཏོག་ཙམ་མི་འདྲ་འདྲ་པོ་ཞིག་གསུངས་འདུག་བ། ད་ཅི་འདི་ཁང་པ་གཅིག་ཁོ་རང་ལ་སྒོ་84000་ཕྱེ། ཨེ་ནི་ཁང་པ་སྒོ་84000་གང་རུང་གཅིག་ནས་སྒོ་གཅིག་ནས་ཡར་འཛུལ་ད་ཁང་པའི་ནང་སླེབས་པ་རེད་བ། ད་ལྟ་ང་རང་ཚོ་འདིའི་དཔེ་བཞག་སྟངས་དེ་བྱས་པ་ཡིན་ན། ང་རང་ཚོ་དཔེར་ན་ཅིག་ད་སྒོ་ཟེར་ནའི་འདྲ། རྡོ་བཀྱག་ཟེར་ནའི་འདྲ། ད་དཔེར་ན་རྡོ་བཀྱག་རི་མཐོ་པོ་གཅིག་རྩེ་ལ་ཡར་འཛེག་དགོས་ཀྱི་ཡོད་པ་ཡིན་ན། དེ་ཡར་རྡོ་བཀྱག་ཨེ་ནི་84000་ཡོད་པ་ཡིན་ན། ད་རྡོ་བཀྱག་84000་དེ་རེ་རེ་བྱས་གོམ་པ་སྤོས་ནས་ཕྱིན་ནས། དེ་ནི་ཡི་གེ་སྒང་དེ་རི་རྩེ་ལ་ཡོད་པའི་ཁང་བཟང་དེའི་སྒང་ལ་འགྲོ་དགོས་ཀྱི་རེད་མ་གཏོགས། ཨེ་ནི་རྡོ་བཀྱག་དེ་མ་འཛེགས་པ་ལ་དེ་ནི་84000་མ་ཚང་ན་ཡི་གེ་རི་རྩེར་སླེབས་ཀྱི་མ་རེད་བ། འོ་ད་དེ་ད་རེས་ཀྱི་དཔེ་བཞག་སྟངས་དེ་འདི་འདྲ་ཅིག་བཞག་ན་འདུག་འོ་ན་དེ་ཐམས་ཅད་ད་ལྟར་ཉམས་སུ་ལེན་མི་ནུས་སྙམ་ན། ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་རྒྱུ། ས་བོན་རྣམ་པར་ཤེས་པ་དེ་ལ་བརྟེན་ནས་འབྲས་བུ་རྣམ་ཤེས་དེའི་རང་གཟུགས་སུ་གྲུབ་པའི་ཕྱིར་རོ། ད་དེ་འདྲ་ཡིན་དུས། ད་དེ་འདྲ་ཡིན་པ་ཡིན་ན། ད་ད་ལྟ་ངས་ཨེ་ནི་ཆོས་ཀྱི་ཕུང་པོ་84000་ཐམས་ཅད་ཉམས་སུ་ལེན་ཐུབ་ཀྱི་མ་རེད་བསམ་པ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནི་དེ་མ་རེད་གསུངས་རེད། ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བའི་རྒྱུ། ད་ཆོས་ཐམས་ཅད་སྔོན་དུ་འགྲོ་བའི་རྒྱུ་དེ་ག་རེ་རེད་ཟེར་ན། ང་རང་ཚོ་ཆོས་ནི་ཡིད་འགྲོ་ཡིད་གཙོ་ཆེ་གསུངས་རེད་བ། དེ་ཡིན་དུས་ཙ་ནས་ས་བོན་རྣམ་པར་ཤེས་པ་དེ་ལ་བརྟེན་ནས། དེ་ནི་དེའི་འབྲས་བུ་རྣམ་པར་ཤེས་པ་དེའི་ང་རང་ཚོའི་ཡིད་ཀྱི་དེ་འདྲའི་གི་ཅིག་ཀུན་སློང་དེ་ལ་བརྟེན་ནས། དེ་ནི་མཐར་དེའི་རང་གཟུགས་སུ་འགྲུབ་ཐུབ་ཀྱི་རེད། རང་གཟུགས་སུ་འགྲུབ་པའི་ཕྱིར་རོ། མོས་པ་རྒྱ་ཆེན་པོ་ལ་བརྟེན་ནས་སྤྱོད་པ་རྒྱ་ཆེན་པོ་ལ་རིམ་གྱིས་འཇུག་པར་འགྱུར་བ་ཡིན་པས། དེ་ལྟར་སེམས་རྒྱ་ཆེན་པོ་བསྐྱེད་ལ། འཁོར་འདས་ཀྱི་བདེ་ལེགས་ཡོན་ཏན་གྱི་སྒོ་མ་ལུས་པ་ཐམས་ཅད་ལ་སེམས་མོས་པ་དང་འདུན་པར་བྱས་ལ། དེ་ཐམས་ཅད་ཡིད་ཡུལ་དུ་བཀྲམ་ལ། སྨོན་ལམ་རྒྱ་ཆེན་པོ་དཔག་ཏུ་མེད་པ་བཏབ་པས། གཞན་ཕན་ལས་ལ་མཐུ་མེད་ཀྱང་། དེ་ཡི་བསམ་པ་རྟག་ཏུ་བྱ། གང་ལ་དེ་ཡི་བློ་ཡོད་པ། དེ་ཡི་རྒྱུ་ནི་འབྱུང་བར་འགྱུར། ཞེས་གསུངས་པས། ད་འདི་ཡིན་དུས་ད་ལྟ་ང་རང་ཚོ་ཅིག་དེ་ལྟ་བུའི་ཆོས་ཕུང་84000་མཐའ་དག་ཉམས་སུ་ལེན་ཐུབ་པའི་ནུས་པ་མེད་པ་ཡིན་ན་ཡང་། དེ་གས་དེ་ཐམས་ཅད་ཉམས་སུ་ལེན་འདོད་ཀྱི་ད་དེ་འདྲས་ཀྱི་བསམ་པའི་ཀུན་སློང་གཅིག་དང་དམ་བཅའ་གཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གཞན་ཕན་གྱི་ལས་ལྟ་བུ་གཅིག་ལ། ད་ལྟ་ང་ཚོ་དངོས་སུ་གཞན་ཕན་བྱེད་ཡག་གི་མཐུ་དང་ནུས་པ་མེད་པ་ཡིན་ན་ཡང་། གཞན་ཕན་བྱེད་བསམ་པའི་བསམ་པ་དེ་དུས་རྟག་ཏུ་ཉར་དགོས་ཀྱི་རེད། བཅང་དགོས་ཀྱི་རེད། ཨ་ནི་གང་ཟག་གང་ལ་དེ་ལྟ་བུའི་ཅིག་གཞན་ཕན་བྱེད་འདོད་ཀྱི་བསམ་པའི་བློ་དེ་ཡོད་པ་ཡིན་ན། ཨ་ནི་དེ་ནི་མ་འོངས་པ་ན་དེ་མངོན་དུ་གྱུར་པ་ཇི་ལྟར་འབྱུང་ཐུབ་ཀྱི་རེད་ཞེས་གསུངས་པས། ད་ལྟ་ཡང་སྤང་བྱ་གཅིག་བློས་ལིངས་ཀྱིས་སྤོང་བའི་ནུས་པ་མེད། སེམས་ཅན་གཅིག་ལ་ཕན་འདོགས་པའི་ནུས་པ་དང་མི་ལྡན་ཡང་། བསམ་པ་རྣམ་དག་རྒྱ་ཆེན་པོ་དེས་བྱིན་གྱིས་བརླབས་ནས། སྨོན་ལམ་རྒྱ་ཆེན་པོ་སྐྱོ་དུབ་མེད་པའི་དབང་བྱས་པས། ཡུན་རིང་པོ་མི་ཐོགས་པར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་མཚུངས་པར་འགྱུར་ཏེ། ད་ལྟ་ང་རང་ཚོ་སོ་སོ་རང་ཉིད་ངོས་ནས་བཤད་ན་སྤང་བྱ་གཅིག་པས་སྤང་ཐུབ་པའི་དེ་འདྲའི་གི་ནུས་པ་མེད་པ། ཨ་ནི་སེམས་ཅན་གཞན་ལ་ཕན་པའི་ནུས་པ་ཡང་མི་ལྡན་པ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། བསམ་པ་རྣམ་པར་དག་པ་རྒྱ་ཆེན་པོའི་སྒོ་ནས་བྱིན་གྱིས་བརླབས་ནས་ཟེར་དུས། ད་ནི་ད་ལྟ་སྒོ་ནས་བསམ་པ་དེ་རྒྱ་ཆེན་པོ་ཅིག་དགོས་ཀྱི་རེད། སྨོན་ལམ་རྒྱ་ཆེན་པོ་སྐྱོ་དུབ་མེད་པའི་དབང་བྱས་པས། ད་སྨོན་ལམ་རྒྱ་ཆེན་པོ་བཏབ་དགོས་ཡ་དེ་ལ་དེ་ནི་སྐྱོ་བ་དང་དུབ་པ་མེད་པའི་བསམ་པ་ཅིག་སྐྱོ་བ་ཟེར་དུས་ཙ་ནས་ད་ངས་ད་དེ་འདྲའི་སྒྲུབ་ཐུབ་ཀྱི་མ་རེད་ཅིག་བསམ་དགོས་པ་དེ་ལྟ་བུ་སྐྱོ་བ་མེད་པ། དེ་ནི་དེ་ནང་ལ་འཇུག་པའི་སྐབས་ལ་ཡིན་ན་ཡང་དེ་ནི་ཅིག་དཀའ་ཚེགས་ཅིག་འདུག་བསམ་ནས་དེ་ལ་ཕྱི་བཤོལ་མ་བྱས་པ། དེ་ནི་སྐྱོ་དུབ་མེད་པའི་དབང་བྱས་པས། དེ་འདྲའི་བྱས་ན་ཡུན་རིང་པོ་མི་ཐོགས་པར་ཟེར། དེ་ནི་ཡུན་རིང་པོ་མ་ཐོགས་པར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་མཚུངས་པར་འགྱུར་ཏེ་ཟེར། ད་དཔེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ནི་དཔེར་ན་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ལྟ་བུ། ད་དེ་འདྲའི་གི་དཔེར་ན་ཨ་ནི་ད་སྨོན་ལམ་མཐའ་མེད་པ་དེ་འདྲའི་དང་སྤྱོད་པ་མཐའ་མེད་པ་དེ་འདྲ་ཡོང་ཡོད་རེད་པ། དེ་འདྲའི་ཡོང་གི་རེད་གསུང་གི་ཡོད་ས་རེད། སྡོང་པོ་བརྒྱན་པ་ལས། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེས་ནི་ངན་སོང་ཐམས་ཅད་སྤངས་པར་འགྱུར། དེས་ནི་གྲོགས་པོ་ངན་པ་སྤང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེས་མྱུར་མཐོང་། དེ་དག་གཉིས་པ་རབ་རྙེད་བདེ་བར་འཚོ། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། ཞེས་གསུངས་པས། དེ་ལྟ་བུ་གང་ཟག་དེ་ད་ལྟ་རེ་ཞིག་གོས་ཧྲུལ་པོ་འཁོས་ཀ་ཞན་པ་གཉོམ་ཆུང་བ་ལྟར་འདུག་ཀྱང་། འཇིག་རྟེན་འདིར་སྐྱིད་པའི་དོན་ཡོད་པ། རྙེད་པའི་མཆོག་ལེགས་པར་རྙེད་པ། མ་ཡི་མངལ་ན་ཤེས་བཞིན་དུ་འཇུག་པའི་གང་ཟག་ཡིན་པར་གསུངས་པས། སྐྱིད་རུང་སྡུག་རུང་སྙིང་པོར་གྱུར་པའི་དམ་པའི་ཆོས་རིན་པོ་ཆེ་དང་མ་བྲལ་བར་བྱས་ན། འཆི་བ་ལ་ཉེ་བ་ཙམ་དུ་བྲོད་པ་སྐྱེས་ཏེ། འདུལ་བ་ལུང་ལས། ཚངས་སྤྱོད་ལེགས་པར་སྤྱད་པ་དང་། ལམ་གཉིས་ལེགས་པར་བསྒོམས་པ་ནི། ཚེ་ཟད་དགའ་བར་གྱུར་པ་སྟེ། ནད་དང་བྲལ་བ་ཇི་བཞིན་ནོ། ཞེས་གསུངས་པས། ད་འདི་ད་ལྟ་དཔེར་ན་གནས་སྐབས་ནས་བཤད་པ་ཡིན་ན། རང་སོ་སོ་ཅིག་དེ་ནི་གོས་ཧྲུལ་པོ་དང་འཁོས་ཀ་ཞན་པོ་གཉོམ་ཆུང་ནུས་མེད་ད་དེ་འདྲས་ཅིག་ཡིན་པ་ཡིན་ན་ཡང་། དེ་ནི་ད་སྐྱིད་ནའི་འདྲ་སྡུག་ནའི་འདྲ་དམ་པའི་ཆོས་དང་མ་བྲལ་བ་ཅིག་བྱེད་བསམ་པའི་དེ་འདྲའི་གི་ཅིག་བསམ་པ་རྣམ་པར་དག་པ་ཅིག་རྒྱུན་དུ་ང་རང་ཚོ་བློ་སྦྱངས་བྱས་དེ་འདྲས་ཅིག་བྱུང་ཐུབ་པ་ཡིན་ན། དེ་ནི་ད་འདུལ་བ་ལུང་ལས་དེ་གསུངས་འདུག་ཚངས་སྤྱོད་ལེགས་པར་སྤྱད་པ་དང་། ལམ་གཉིས་ལེགས་པར་བསྒོམས་པ་ནི། ཚེ་ཟད་དགའ་བར་འགྱུར་བ་སྟེ། ནད་དང་བྲལ་བ་ཇི་བཞིན་ནོ། གསུངས་འདུག་ད་འདིའི་སྐབས་ལ་ཅིག་འཆི་བའི་ཚེ་ན་རང་ཉིད་ཨ་ནི་ཚངས་པར་སྤྱོད་པ་ལེགས་པར་སྤྱད། ཨ་ནི་ལམ་དེ་དག་ལ་ལེགས་པར་བསྒོམས་ནས་ཉམས་སུ་ལེན་བྱས་པ་ཡིན་ན། ཨ་ནི་ཚེ་ཡི་འདུ་བྱེད་གཏོང་བའི་ཚེ་ན་ཡང་དེ་ནི་འཆི་བ་ལ་དགའ་བ་དང་བཅས། སྤྲོ་བ་དང་བཅས། སེམས་ཉིད་ཤིན་ཏུ་དྭངས་པ་དང་བཅས། ཆོས་ཉིད་ཤིན་ཏུ་གསལ་བ་དང་བཅས་ཟེར། ད་དེ་འདྲ་ང་རང་ཚོ་ནམ་རྒྱུན་སྨོན་ལམ་དེ་འདྲའི་ནང་ལ་གསུང་གི་འདུག་བ། དེ་ནང་བཞིན་གྱི་ད་དེ་ཡོང་ཐུབ་ཀྱི་རེད། ཞེས་གསུངས་པས། དེས་ན་འཇིག་རྟེན་འདིར་སྐྱིད་ན་ཡང་ཆོས་ཀྱིས་སྐྱིད་པ། སྡུག་ན་ཡང་ཆོས་ཀྱིས་སྡུག་པ་ཞིག་དགོས་པ་ཡིན། ད་འདིའི་གོ་བ་དེ་དཔེ་གཏིང་ཟབ་པོ་ཅིག་རེད་བསམ་གྱི་འདུག་ད་ང་རང་ཚོ་འཇིག་རྟེན་འདིའི་སྐྱིད་པ་འདི་སྤྱིར་བཏང་ང་རང་ཚོ་ཟས་གོས་གནས་མལ་འཛོམས་པ་ལ་སོགས་པ་དང་། དེ་ནས་ཅིག་འཇིག་རྟེན་འདི་ན་ཅིག་དགའ་དགའ་སྤྲོ་སྤྲོ་གླུ་གར་བྲོ་འཆམ་ལ་སོགས་པ་བྱེད་ཡག་ལ་ད་ཅིག་དགའ་པོ་སྐྱིད་པོ་རེ་ཅིག་འཇིག་རྟེན་པས་དེ་འདྲ་ཞིག་བརྩི་གི་ཡོད་རེད་བ། ཡིན་ན་ཡང་ད་དེ་དངོས་གནས་ཀྱི་སྐྱིད་པོ་དེ་མ་རེད། དེ་ནི་ང་རང་ཚོ་སྐྱིད་པ་ཡིན་ན་ཡང་དམ་པའི་ཆོས་ཀྱི་དེ་ནི་ཉམས་ལེན་བྱས་ནས་དེའི་ནི་བདེ་སྐྱིད་དེ་ལ་སྤྱོད་ཐུབ་པ་གཅིག་དང་། སྡུག་ན་ཡང་ཆོས་ཀྱིས་སྡུག་པ་ཞིག་དགོས་པ་ཡིན། ད་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་འདི་ན་དེང་སང་ཟས་གོས་གནས་མལ་རང་གི་ཚེ་འདིའི་བདེ་སྐྱིད་ཙམ་གྱི་ཆེད་དུ་དངོས་གནས་ཁ་ཤས་སྲོག་བློས་བཏང་ཡ་རང་ན་དངོས་འབྲེལ་རང་གི་ད་དཀའ་སྡུག་ཁྱད་བསད་མང་པོ་ཅིག་བྱེད་ཀྱི་ཡོད་རེད་དེ། དེ་གས་ཀྱི་སྡུག་པོ་ག་ཚོད་ཅིག་མྱངས་པ་ཡིན་ནའི་སྡུག་པོ་མྱངས་པའི་མཐར་འབྲས་བུ་དེ་ཁོ་རང་ཅིག་སྐྱེ་བ་ཕྱི་མ་ངན་སོང་སྐྱེ་ཡ་ལ་སོགས་པ་དེ་འདྲས་ཀྱི་ལས་བསགས་ཡ་མ་གཏོགས་ཅིག་གང་ཡང་མེད་པ་ཡིན་པ་རེད་བ། དེ་ཡིན་དུས་ད་ང་རང་ཚོ་ད་ལྟ་ཅིག་ཆོས་སྒྲུབ་པའི་སྐབས་ལ་ཏོག་ཙམ་དཀའ་སྡུག་མྱངས་པ་ཡིན་ནའི་དེ་ཆོས་ཕྱིར་དཀའ་བ་སྤྱད་པ་རེད། དེ་ཡིན་དུས་དེ་ནི་རྗེ་བཙུན་མི་ལས་གསུངས་འདུག་བ། ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་བ་ལ་བཀའ་དྲིན་དཔག་ཏུ་མེད་པ་ཡོད། བྱས་ཙང་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ་དེ་ཨེ་ནི་དངོས་གནས་ཀྱི་ད་སྤྱད་གོ་ཆོད་པའི་སྤྱད་གོ་ཆོད་པ་དོན་དང་ལྡན་པ་ཅིག་རེད་གསུངས། ད་དེ་འདྲས་ཅིག་གསུང་གི་ཡོད་ས་རེད། དེ་ལྟར་གསུང་རབ་རྣམས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་དང་རྣམ་ཐར་གྱི་སྒོ་ཐ་དད་པ་རེ་རེ་ལ་གནས་པར་གསུངས་པ་དེ་རྣམས་ཀྱང་གནས་སྐབས་སུ་སོ་སོའི་གང་མོས་ཀྱིས་འཇུག་དགོས། དེ་ལྟར་འབྱུང་བ་མ་གཏོགས་པ་མཐར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྱོད་པ་དང་སྨོན་ལམ་བསམ་གྱིས་མི་ཁྱབ་པའི་ཡུལ་ལ་འཇུག་མི་དགོས་པའི་བྱང་ཆུབ་སེམས་དཔའ་གཅིག་ཀྱང་མེད་དེ། ཐམས་ཅད་ཀྱང་གནས་སྐབས་སུ་ཅི་འདྲ་ན་ཡང་འདྲ། མཐར་ཀུན་ཏུ་བཟང་པོའི་སྤྱོད་པ་དང་སྨོན་ལམ་ལ་འཇུག་དགོས། དེ་ལ་ཞུགས་ནས་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་པ་ཡིན་ཟེར། ད་ཡིན་དུས་ད་ལྟ་གནས་སྐབས་རང་ལ་སོ་སོ་ཅིག་ལམ་གང་ལ་མོས་པ་ཅིག་ལ་ཞུགས་པ་ཡིན་ན་ཡང་ཨ་ནི་དེ་ནས་རིམ་པ་བཞིན་དུ་རང་གི་ལམ་ད་ཅིག་ཆ་ཚང་ང་ཅིག་ལ་ཡང་འཇུག་དགོས་པ་དེ་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་ཨ་ནི་སྤྱིར་བཏང་ང་རང་ཚོ་ཅིག་ཉམས་ལེན་གནང་མཁན་འདྲ་བོ་ཅིག་ཡིན་ནའི་ཅིག་མཚམས་པ་འདྲ་བོ་ཅིག་ཡིན་ནའི་མཚམས་བསྡམ་མཁན་ཡིན་ནའི་ཨ་ནི་དང་པོ་ཅིག་ཐུན་མོང་ཕྱི་ཡི་སྔོན་འགྲོ་བཞི་བློ་སྦྱང་ཡ། དེ་ནས་ཐུན་མིན་ནང་གི་སྔོན་འགྲོ་བཞི། དེ་ནས་ད་ག་ནང་བཞིན་གྱི་དཔེར་ན་ད་སྐྱོབ་པ་རིན་པོ་ཆེའི་དགོངས་པ་ལྟར་དུ་བྱས་ན་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡ། ཡི་དམ་གྱི་ལྷ་སྒོམ་ཡ། ཨ་ནི་ད་ག་ནང་བཞིན་བླ་མ་སྐུ་བཞི་སྒྲུབ་ཡ། དེ་དང་ཕྱོགས་མཚུངས་པའི་ཕྱག་རྒྱ་ཆེན་པོ་སྒོམ་ཡ། ཨ་ནི་མཐར་བསྔོ་བ་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་སྐོར་ལམ་གྱི་འགྲོ་ལུགས་ཆ་ཚང་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཨ་ནི་ཆ་ཚང་ང་ཅིག་གི་སྒོ་ལ་འཇུག་ཐུབ་ན་ཨ་ནི་མཐར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྱོད་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་རེད་གསུང་གི་ཡོད་ས་རེད། ཕུགས་རྣམ་པར་གྲོལ་བའི་ཁང་པར་ཕྱིན་པར་གསུངས་པས་ཆོས་ཀྱི་སྒོ་ལ་ཁྱད་པར་མེད་པའི་ཚུལ་དེ་ཡང་རྟེན་གྱི་གང་ཟག་གི་ཐོག་མར་འཇུག་སྒོ་མ་ངེས་པའི་ངོས་དང་གཉིས་པ་མཐོང་ལམ་གྱི་ངོ་བོ་ལ་ཚུལ་དེ་ལྟར་ཡིན་པ་དང་བརྒྱུད་པ་གསུམ་པ་བརྒྱུད་ནས་རིམ་གྱིས་སངས་རྒྱས་པའི་ངོས་ནས་དེ་ལྟར་གསུངས་པ་ཡིན་ལ། ཕྱི་མ་འདི་མཐར་མ་ལུས་པ་ཉམས་སུ་བླངས་པས་དངོས་སུ་སངས་རྒྱས་པ་ལ་དགོངས་ནས་དེ་ལྟར་གསུངས་པ་དང་ཞལ་སྔ་ནས། སངས་རྒྱས་གཅིག་ཀྱང་མི་ཆོད་པར་བློས་གཏོང་མི་ཕོད། སེམས་ཅན་གཅིག་ཀྱང་མི་འཛིན་པར་བློས་གཏོང་མི་དགོས། སྤང་བྱ་གཅིག་ཀྱང་མི་སྤོང་བར་བློས་གཏོང་མི་དགོས། དགེ་བ་སྣ་གཅིག་ཀྱང་མི་སྒྲུབ་པར་བློས་གཏོང་མི་དགོས། དངོས་པོ་གཅིག་ཀྱང་མ་རྟོགས་པར། དངོས་པོ་གཅིག་ཀྱང་མ་རྟོགས་པར་བློས་གཏོང་མི་ཕོད་ཅེས་གསུངས་པས། ད་འདི་དེ་གསུང་གི་ཡོད་རེད། དཔེར་ན་སངས་རྒྱས་གཅིག་ཀྱང་མི་མཆོད་པར་བློས་གཏོང་མི་དགོས་ཟེར་ཟེར་ནས་སངས་རྒྱས་ཐམས་ཅད་ལ་ཡང་མཆོད་པ་ཕུལ་དགོས་ཀྱི་ཡོད་རེད། དཔེར་ན་མཆོད་པ་འདྲ་བོ་ཅིག་ཕུལ་ར་ཡིན་ནའི། འོ་དེ་ཡིན་དུས་ད་ག་ནང་བཞིན་ང་རང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ་ན་དེ་ནི་སེམས་ཅན་གཅིག་ཀྱང་བློས་མ་གཏོང་བར་ཨེ་ནི་སེམས་ཅན་གཅིག་ཀྱང་བློས་མི་གཏོང་བར་འཛིན་དགོས་ཀྱི་ཡོད་རེད། དེ་ནས་སྤང་བྱ་གཅིག་ནས་བཤད་པ་ཡིན་ནའི་སྤང་བྱ་ཉོན་མོངས་པ་ག་འདྲའི་ཅིག་ཡིན་ནའི་ཨེ་ནི་སྤང་བྱ་ཉོན་མོངས་པ་འདི་ད་བཞག་ན་འགྲིག་གི་རེད་ཟེར་ཡ་ཡོད་མ་རེད། སྤང་བྱ་ཡིན་པའི་གཞུག་གུ་དེ་སྤང་དགོས་པ་དེ་གཏན་འཁེལ་བ་ཡིན་དུས་སྤང་བྱ་གཅིག་ཀྱང་བློས་མི་གཏོང་བ་སྤང་དགོས་རེད། དགེ་བ་སྣ་གཅིག་ཀྱང་མི་སྒྲུབ་པར་བློས་གཏོང་མི་དགོས་ཟེར་དུས་དེ་ནི་དགེ་བ་ཅིག་ང་རང་ཚོ་ད་དགེ་བ་ལས་ད་ཅིག་སྤྱིར་བཏང་གི་ཡང་ཁ་ཤས་ཀྱིས་ད་ང་ཅིག་དགེ་བ་ཅིག་མཐོ་པོ་འདྲ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་དེ་ནས་ཅིག་སྤྱིར་བཏང་གི་འཇིག་རྟེན་པའི་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡག་ལ་སོགས་པ་དང་ཅིག་མ་ཎི་བགྲང་ཡག་ལ་སོགས་པ་དང་དེ་ནས་ཅིག་སྐོར་ར་འགྲོ་ཡག་ལ་སོགས་པ་དེ་ཚོ་ཅིག་དགེ་བ་དམའ་པོ་རེད་མདོག་མདོག་འདྲ་པོ་དེ་འདྲའི་གི་རྣམ་པ་བསྟན་མཁན་དེ་འདྲའི་ཡོང་སྲིད་ཀྱི་འདུག་བ། འོ་དེ་འདྲས་མ་རེད་གསུང་གི་ཡོད་རེད། ད་དགེ་བ་སྣ་གཅིག་ལས་མེད་ན་ཡང་སྒྲུབ་དགོས་ཀྱི་རེད། བློས་གཏོང་མི་དགོས། དངོས་པོ་གཅིག་ཀྱང་མ་རྟོགས་པར་བློས་གཏོང་མི་ཕོད་ཅེས་གསུངས་པས། དངོས་པོ་གཅིག་ཀྱང་མ་རྟོགས་པར། ད་དངོས་པོ་གཅིག་ཀྱང་མ་རྟོགས་པར་བློས་གཏོང་མི་དགོས་གསུང་ཡ་དེ་ད་ཅིག་དངོས་པོ་ག་འདྲ་ཅིག་ཡིན་ནའི་དེ་ཐམས་ཅད་ཀྱང་ད་བློས་གཏོང་དགོས་ཀྱི་རེད་གསུང་ཡ་འདྲ་ཅིག་མེད་འགྲོ། དེ་དེ་གོ་ཁག་པོ་རེད་ཅིག་འདུག་དངོས་པོ་གཅིག་ཀྱང་མ་རྟོགས་པར་བློས་གཏོང་མི་ཕོད་ཅེས་གསུངས་པས། སྦྱོར་བ་བསམ་པ་རྒྱ་ཆེན་པོ་བྱིན་གྱིས་བརླབས་ནས་དངོས་གཞི་སྟན་གཅིག་གི་སྟེང་དུ་ཉམས་ལེན་ཐུན་རེའི་དགེ་སྦྱོར་བྱེད་པ་དེས་ཀྱང་སྤང་བྱ་དྲག་པོ་མི་ཟད་པ། དུས་རེ་རེ་ལ་ཡང་སང་སང་དག་པར་འདུས་ཤིང་། གཉེན་པོ་སངས་རྒྱས་ཀྱི་ཆོས་རླབས་པོ་ཆེ་རྣམས་ཉམས་སུ་ལེན་པའི་རྩལ་དང་ལྡན་པས་ཉམས་ལེན་ལའང་ཚང་ལ་མ་ནོར་བ་ལམ་ཐམས་ཅད་རྫོགས་པ། ཕྱིས་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བའི་བྱེ་བྲག་སྨོན་ལམ་རྒྱ་ཆེན་པོ་འདེབས་ཏེ། སྦྱོར་དངོས་རྗེས་གསུམ་དང་ལྡན་པའི་ཉམས་ལེན་འདི་ལ་ཨ་ནན་ཏའི་བརྟུལ་ཞུགས་ཆེན་པོས། ད་ཨ་ནན་ཏ་ཟེར་བདེ་བ་བདེ་བའི་དོན་རེད་ཅེས་མིན་འགྲོ། བདེ་བའི་བརྟུལ་ཞུགས་ཆེན་པོ་ས་སྡེ་བཙུགས་ནས་ཉམས་སུ་ལེན་པ་ཤིན་ཏུ་གལ་ཆེ། ཉམས་སུ་བླངས་པས་ཕ་རོལ་ཏུ་ཕྱིན་པ་84000་དུ་འོང་། ཕར་ཕྱིན་དེ་དག་གིས་དགེ་བའི་ཆོས་མ་ལུས་པ་བསྡུས་པས་ཆོས་ཀྱི་ཕུང་པོ་84000་དུ་འོང་། ཕུང་པོ་དེ་དག་གི་དོན་བསྒོམས་པས་ཏིང་ངེ་འཛིན་གྱི་སྒོ་84000་དུ་འོང་། ཏིང་ངེ་འཛིན་དེ་དག་རེ་རེ་བཞིན་ཡང་ཉོན་མོངས་ཀྱི་གཉེན་པོར་སོང་བས་ཆོས་ཀྱི་སྒོ་84000་དུ་འོང་། ཆོས་དེ་དག་ ཆོས་དེ་དག་གཟུངས་སུ་འཛིན་ནུས་པས་གཟུངས་ཀྱི་སྒོ་84000་དུ་འོང་། གཟུངས་དེ་དག་གིས་གཞན་ལ་ཆོས་འཆད་པར་བྱེད་པའི་སྤོབས་པ་དང་ལྡན་པས་སྤོབས་པའི་སྒོ་84000་དུ་འོང་། དེས་ན་དེས་སེམས་ཅན་སྨིན་གྲོལ་བྱེད་པའི་ཐབས་ལ་མཁས་པ་དང་ལྡན་པས་ཡེ་ཤེས་རྣམ་པར་དག་པའི་སྒོ་84000་མངོན་དུ་འགྱུར། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སྤྱོད་པ་དང་སྨོན་ལམ་རླབས་པོ་ཆེ་ལ་འཇུག་དེ་ལ་བརྟེན་ནས་སྤངས་རྟོགས་ཕུན་སུམ་ཚོགས་པའི་སངས་རྒྱས་ཆོས་ཀྱི་དབྱིངས་ཐམས་ཅད་དུ་སངས་རྒྱས་པ་ཞིག་ཐོབ་སྟེ། དོན་འདི་ལྟ་བུ་མདོ་སྡེ་བསྐལ་པ་བཟང་པོ་དང་བློ་སྟོབས་ཀྱིས་ཞུས་པའི་མདོ་ལས་གསུངས། ད་འདི་རྩ་ཚིག་ནང་ནས་ད་ཆོས་ཕུང་བརྒྱད་ཁྲི་སངས་རྒྱས་འགྲུབ་པར་བྱེད་གསུང་ཡ་དེ་ཡིན་པ་འདྲ། དེ་རེད། དེ་ཡིན་དུས་ད་ཆོས་ཀྱི་ཕུང་པོ་84000་གསུང་ཡ་དེ། སྤྱིར་བཏང་གི་ཆོས་ཕུང་གི་བཞེད་ཚུལ་དེ་ལས་དེ་ནི་སྐབས་དེ་དུས་བཞེད་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་ས་རེད། ད་ཡིན་ན་ཡང་སྤྱིར་བཏང་གི་འཇིག་རྟེན་མགོན་པོའི་དགོངས་པ་འདྲ་པོ་དེ་ད་སྤྱོད་པ་རྣམས་ཀྱི་གཉེན་པོར་ཆོས་ཀྱི་ཕུང་པོ་མཐུན་པར་གསུངས་གསུངས་དུས་ཙ་ནས་དེ་ནི་ང་རང་ཚོ་གདུལ་བྱ་སེམས་ཅན་གྱི་རྒྱུད་ལ་ཨེ་ནི་སྤང་བྱ་དེ་ནི་ཉོན་མོངས་པ། ཨེ་ནི་དུག་གསུམ་གྱིས་གཙོས་པའི་དེ་ནི་ཉོན་མོངས་པ་84000་ལ་སོགས་པ་དེ་འདྲ་ཡོད་དུས། དེ་ནི་ད་ཇི་ལྟར་ང་རང་ཚོ་ནམ་རྒྱུན་ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་རུ་འདུལ་བའི་སྡེ་སྣོད་27000་གསུངས། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་རུ་མདོ་སྡེའི་སྡེ་སྣོད་27000་གསུངས། ཉོན་མོངས་གཏི་མུག་འདུལ་བའི་གཉེན་པོ་རུ་མངོན་པའི་སྡེ་སྣོད་27000་གསུངས། དུག་གསུམ་ཆ་སྙོམས་འདུལ་བའི་གཉེན་པོ་རུ་སྡེ་སྣོད་བཞི་པ་27000་གསུངས་གསུངས། ད་དེ་འདྲའི་ཅིག་གསུངས་སྲོལ་འདུག་ག་དེ་འདྲ་ཡིན་དུས་ད་སྤྱིར་བཏང་གི་གྲངས་ཀ་དེ་ཚོ་ད་གཅིག་དང་གཉིས་ཀྱི་ག་འདྲ་ག་འདྲ་ཡིན་མིན་གསལ་པོ་ཞུ་ཡ་མེད། ད་ངེས་ཀྱི་མེད་དེ། ད་མདོར་ན་མདོ་ཧྲིགས་སུ་བྲིས་པ་ཡིན་ན་ད་ང་རང་ཚོ་ནམ་རྒྱུན་ཡང་ཚུར་བསྡུས་ཡོང་དུས་དེ་འདྲ་ཅིག་བསྡུ་གནང་གི་འདུག་ག་ཆོས་ཀྱི་ཕུང་པོ་84000་དེ་ཚུར་བསྡུས་ཡོད་པ་ཡིན་ན་དེ་ནི་འདུལ་བ་མདོ་སྡེ་མངོན་པ་གསུམ་ལ་ཚུར་བསྡུས་ཐུབ་ཀྱི་ཡོད་པ། ཨ་ནི་དེ་ཡིན་དུས་ང་རང་ཚོ་སྤང་བྱ་ཉོན་མོངས་པ་དེ་ལ་ཡང་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་དེ། ཚུར་བསྡུས་པ་ཡིན་ན་དེ་ནི་ཉོན་མོངས་དུག་གསུམ་ལ་ཚུར་འདུས་ཡོང་གི་ཡོད་པ། དེ་འདྲ་ཡིན་དུས་ཙ་ནས་ད་འདིའི་ནང་གི་གོ་བ་ལེན་སྟངས་དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཐོབ་དགོས་ཀྱི་ཡོད་པ་ཡིན་ན། ད་དཔེར་ན་སངས་རྒྱས་ཟེར་མཁན་དེ་སྤང་བྱ་ལས་དང་ཉོན་མོངས་པ་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་དེ་ནི་སངས་དགོས་ཀྱི་ཡོད་པ་གཅིག་དང་། ཨ་ནི་རྟོགས་པའི་ཡེ་ཤེས་ཡོན་ཏན་རྒྱ་མཚོ་ལྟ་བུ་ཁོང་དུ་ཆུད་པ། དེ་ནི་དཔེ་ཤེས་བྱའི་ཆོས་ལ་བློ་གྲོས་ཀྱི་པདྨོ་རྒྱས་དགོས་ཀྱི་ཡོད་པ་དེ་འདྲ་ཅིག་ཡིན་དུས་ཙ་ནས། དེ་ནི་དཔེར་ན་ང་རང་ཚོ་སྤང་བྱའི་ངོས་ནས་བཤད་པ་ཡིན་ནའི། སྤང་བྱ་ཉོན་མོངས་པ་84000་དེ་ཐམས་ཅད་སངས་རྒྱས་གཅིག་གི་ངོས་ནས་བཤད་པ་ཡིན་ན་དེ་གའི་ཐམས་ཅད་སྤང་དགོས་ཀྱི་ཡོད་རེད། ཨ་ནི་ད་ཅིག་ཐོབ་བྱའི་ངོས་ནས་བཤད་པ་ཡིན་ནའི་དེ་གཉེན་པོའི་ཡེ་ཤེས་དེ་གའི་ཐམས་ཅད་ཐུགས་རྒྱུད་ལ་འཁྲུངས་ནས་མཐར་ཨ་ནི་ད་གཉེན་པོའི་ཡེ་ཤེས་མཐར་ཕྱིན་པ་དེ་ནི་ཇི་ལྟ་ཇི་སྙེད་ཀྱི་ཡེ་ཤེས་ཀྱི་ཐུགས་མངའ་བ་དེ་འདྲའི་ཅིག་ཆགས་དགོས་པ་ཡིན་དུས། དེ་ནི་སངས་རྒྱས་ཐོབ་པར་བྱེད་པ་ལ་དེ་ནི་ཆོས་ཀྱི་ཕུང་པོ་84000་དེ་གའི་དེ་ཚང་དགོས་ཀྱི་རེད་མ་གཏོགས་ཅིག་གི་དེའི་ནང་ནས་ཤོར་གི་འདྲ་པོ་བྱས་ནས། གཅིག་བྱུང་ན་འགྲིག་གི་རེད། གཞན་དག་དགོས་པ་མ་རེད་ཟེར་བྱས་ནས་དེའི་བྱས་པ་ཡིན་ན་ད་ཅིག་ངོས་འཛིན་འདྲ་པོ་དེ་ཆ་ཚང་པོ་ཅིག་བྱུང་མེད་པ་རེད། གསུང་གི་མེད་འགྲོ། ཤོག་གྲངས་10པ་དེའི་ནང་དེ། ཤོག་གྲངས་10པའི་ནང་གི་ཡིག་ཕྲེང་གསུམ་པ་དེ་ལ་ཡ། དངོས་པོ་གཅིག་ཀྱང་མ་རྟོགས་པར་བློས་གཏོང་མི་ཕོད། གསུང་ཡ་ཅིག་འདུག་བ། དེ། ད་ཅི་འདི་གཅིག་འདི། ད་ལྟ་ངས་ཅིག་ལྟ་སྐྱོར་རྒྱག་དུས་འདི་གཅིག་འདི་ག་བ་བཅའ་དགོས་ཀྱི་ཅིག་ག་ཅིག་མིན་འགྲོ་བསམ་གྱི་འདུག་དེ་ཞུ་ཡ་ག་རེ་ཟེར་ན། དངོས་པོ་གཅིག་ཀྱང་མ་རྟོགས་པར་བློས་གཏོང་མི་ཕོད་གསུང་ཡ་དེ། དེ་ནས་སྐྱོབ་པ་རིན་པོ་ཆེ་གིས་སྒྲོལ་མ་སྐྱབས་བདུན་གྱི་ནང་ལ་འདི་འདྲས་ཅིག་གསུངས་འདུག་བ། ཡང་དག་གི་དོན་ལ་གནས་བྱས་ཀྱང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པས། ཤེས་བྱའི་ཐོག་ལ་རྨོངས་པ་ལ། ཡུམ་ཀུན་མཁྱེན་གྱི་ལྷ་མོ་བསྐྱབ་ཏུ་གསོལ། དེ་ཡིན་དུས་དངོས་པོ་གཅིག་གི་གནད་འགག་དེ་མ་ཤེས་པ་ཡིན་ནའི་དེ་བློས་མ་བཏང་པ་བྱས་ནས་ཤེས་པར་བྱེད་དགོས་རེད་གསུང་ཡ་གཅིག་གི་དེ་ཅིག་མིན་འགྲོ་བསམ་གྱི་འདུག་གཅིག་ཨ་ནི་གཉིས་ནས་ཡང་ད་ལྟ་འཇིག་རྟེན་གསུམ་མགོན་གྱི་རྣམ་ཐར་ནང་ལ་འདི་འདྲས་ཅིག་ཡོང་གི་འདུག་ཨ་ནི་འཇིག་རྟེན་གསུམ་མགོན་ཨེ་ཆུང་ཕུག་ལ་ཡ་བཞུགས་པའི་སྐབས་ལ། དེ་ནས་མཐར་མཛེ་ནད་ཀྱི་སྙུང་གཞི་བྱུང་། ཨ་ནི་སྙུང་གཞི་དེའི་མཐར་དེ་ནས་ཐུགས་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ཏེ་མཛེ་ནད་ལས་གྲོལ། ཨ་ནི་མཛེ་ནད་ལས་གྲོལ་བའི་སྐབས་ལ་དེ་ནས་ཁོང་ཐུགས་རྒྱུད་ལ་ཡ་སྒོམ། དེ་ནས་སྒོམ་མེད་ཀྱི་རྟོགས་པ་ཐུགས་རྒྱུད་ལ་འཁྲུངས། དེ་འདྲས་ཅིག་ད་སྟོང་ཉིད་ཀྱི་ཐོག་ནས་བཤད་ན་སྒོམ་མེད་ཀྱི་རྟོགས་པ་ཐུགས་རྒྱུད་ལ་འཁྲུངས་ནས། ཨ་ནི་རྟེན་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན། དཔེར་ན་ཨེ་ཆུང་ཕུག་གི་ད་དེ་ན་ཡོད་པའི་ས་རྡོ་རི་བྲག་དཔེ་རུ་ཆ་བཞག་ན་རྡོ་གཅིག་ལ་ཆ་བཙུགས་ནས་བཤད་ན། རྡོ་དེ་རིལ་རིལ་ཡོང་དགོས་པའི་རྒྱུ་མཚན་ག་རེ་ཡིན། གྲུ་གསུམ་གྱི་ཡིན་ན་གྲུ་གསུམ་ཡོང་དགོས་པའི་རྒྱུ་མཚན་ག་རེ་ཡིན། དེ་གའི་ཐམས་ཅད་རྟེན་འབྲེལ་གྱི་གནད་འགག་དེ་གས་ཤེས་སོང་། དེ་ཡིན་ན་ཡང་དེ་ནི་ནང་པའི་འབྲུག་དང་ཚུར་སྣང་གི་དུང་གི་ད་དེ་འདྲས་ཡོང་དགོས་པའི་རྒྱུ་མཚན་གྱི་གནད་འགག་དེ་ཏོག་ཙམ་ ཤེས་ཡག་ཁག་པོ་བྱུང་གསུངས་འདུག་ག། ཨ་ནི་གཞུག་གུ་ཁོང་གིས་ཨ་ནི་བས་དེའི་གནད་འགག་དེ་གའི་མཁྱེན་སོང་གསུངས་པ་དེ་འདྲས་ཞིག་འདུག། དེ་ཡིན་དུས་ཙང་ནས་ད་ང་རང་ཚོ་དངོས་པོ་ག་འདྲས་ཅིག་ཡིན་ནའི་དེའི་གནས་ལུགས་དེ་ག་རེ། རྒྱུ་རྐྱེན་རྟེན་འབྲེལ་ག་རེ་ལ་བརྟེན་ནས་བྱུང་ཡོད་མེད་དེ་ཨ་ནི་ཐམས་ཅད་ཤེས་པ་དགོས་ཀྱི་རེད་ཟེར་བྱས་ནས་ད་དེ་འདྲས་ཅིག་མེད་འགྲོ་བསམ་གྱི་འདུག། དེ་ང་རའི་བསམ་འཆར་འདྲ་བོ་ཡིན། ཨ་ནི་ཡིན་ནའི་དེ་ནི་ང་རང་ཚོ་བགྲོ་གླེང་གནང་བའི་སྐབས་སུ་ནས་ད་ང་རང་ཚོ་སྐྱོར་སྦྱང་གནང་དུས་ཨ་ནི་ཕར་ཚུར་ཡང་རྣམ་པ་ཚོ་ཕར་ཚུར་གྲོས་བསྡུར་འདྲ་བོ་གནང་བ་ཡིན་ན་ཨ་ནི་དེའི་ནང་ནས་དེ་ཕན་ཐོགས་ཡོད་པ་དེ་འདྲས་མཁྱེན་གྱི་རེད་བསམ་པ་རེ་ཞིག་འདུག། ད་ཡིན་དུས་ད་གཤམ་ལ་ཡང་ང་རང་ཚོ་རྡོ་རྗེ་གསུམ་ད་གསུམ་པ་དེ་ཡིན་པ་འདྲ། རྡོ་རྗེ་གསུམ། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། ལམ་སྐྱེ་བའི་རིམ་པར་བྱ་བ་འདི་ཞུ། ད་སྡེ་སྣོད་གསུམ་ད་ང་རང་ཚོ་མཁྱེན་མཁྱེན་པ་འདྲ་བོ་རེད། འདུལ་བ་མདོ་སྡེ་མངོན་པ། སྡེ་སྣོད་གསུམ་དང་དེ་ནི་བྱ་རྒྱུད་རྒྱུད་ཀྱི་རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་ཀྱི་རྒྱུད། བྱས་ནས་དེ་འདྲའི་རྒྱུད་སྡེ་བཞི་འདི་གས་དེ། ལམ་སྐྱེ་བའི་རིམ་པར་བྱ་བ་རེད། ཨ་ནི་སྡེ་སྣོད་རྒྱུད་དེ་ལམ་གྱི་རིམ་པ་ཡིན་ཟེར་ད་ཚིགས་བཅད་ནང་ལ་འདུག་གསུངས་ཡོད་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་སྔགས་མཚན་ཉིད་གཉིས་སུ་འདུས། མཚན་ཉིད་མཐའ་དག་སྡེ་སྣོད་གསུམ་དུ་འདུས། སྔགས་མཐའ་དག་ད་རེས་གསར་མའི་ལུགས་སུ་རྒྱུད་སྡེ་བཞིར་འདུས། དེ་ལ་གདུལ་བྱ་སྤྱོད་པ་གཙོ་བོར་བྱེད་པ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་མོས་པ་ཞིག། དང་པོ་ནས་དམ་པའི་ཆོས་འདུལ་བའི་སྒོར་ཞུགས་ནས། འདུལ་བ་ཁོ་ན་ཉམས་སུ་བླངས་པས་མཐོང་བའི་ཆོས་ལ་མྱ་ངན་ལས་འདས་པས་དེ་ཉིད་ཀྱིས་ཆོག་པས་གོང་མ་གཉིས་པོ་མི་དགོས། ད་འདི་གས་འདི་ད་ལྟ་ཞལ་ཤེས་འདྲ་པོ་རེད། ཞལ་ཤེས་དེ་འདྲ་གསུང་གི་ཡོད་ས་རེད་བ། གདུལ་བྱ་སྒོམ་པ་གཙོ་བོར་བྱེད་པ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ལ་མོས་པ་ཞིག། དང་པོ་ནས་མདོ་སྡེའི་སྒོར་ཞུགས་ནས་མདོ་སྡེའི་དོན་ཉམས་སུ་བླངས་པས་མཐོང་བའི་ཆོས་ལ་མྱ་ངན་ལས་འདས་པས། དེ་ཉིད་ཀྱིས་ཆོག་པས་གོང་འོག་གཉིས་པོ། ད་གོང་འོག་གཉིས་གསུང་དུས་དེ་ནས་འོག་མ་ཚུལ་ཁྲིམས་དང་གོང་མ་ཤེས་རབ་རེད་བ། དེ་གཉིས་གཉིས་དགོས་ཀྱི་མ་རེད། གདུལ་བྱ་ལྟ་བ་གཙོ་བོར་བྱེད་པ་ལྷག་པ་ཤེས་རབ་ཀྱི་བསླབ་པ་ལ་མོས་པ་ཞིག། དང་པོ་ནས་མངོན་པའི་སྒོར་ཞུགས་ཉམས་སུ་བླངས་པས་མཐོང་བའི་ཆོས་ལ་མྱ་ངན་ལས་འདས་པས། དེ་ཉིད་ཀྱིས་ཆོག་པས་འོག་མ་གཉིས་མི་དགོས། རྒྱུད་སྡེ་བཞི་ཡང་གདུལ་བྱ་ཁྲུས་དང་གཙང་སྦྲ་ལ་སོགས་པ་ལུས་ཀྱི་སྤྱོད་པ་གཙོ་བོར་བྱེད་པ་ལ་དགའ་བ་ཞིག། དང་པོ་ནས་བྱ་བའི་རྒྱུད་ཀྱི་སྒོར་ཞུགས་ནས་དེའི་དོན་ཉམས་སུ་བླངས་པས། དངོས་གྲུབ་རྣམ་པ་གཉིས་ད་མཆོག་ཐུན་མོང་གི་དངོས་གྲུབ་རྣམ་པ་གཉིས་ཐོབ་སྟེ། དེས་ཆོག་པས་གོང་མ་གསུམ་པོ་མི་དགོས། གདུལ་བྱ་བཟླས་བརྗོད་དང་ཁ་ཏོན་ལ་སོགས་ངག་གི་སྤྱོད་པ་གཙོ་བོར་བྱེད་པ་ལ་དགའ་བ་ཞིག། དང་པོ་ནས་སྤྱོད་པའི་རྒྱུད་ཀྱི་སྒོར་ཞུགས་ནས་དེའི་དོན་ཉམས་སུ་བླངས་པས་དངོས་གྲུབ་རྣམ་པ་གཉིས་ཐོབ་སྟེ། དེས་ཆོག་པས་གོང་འོག་གསུམ་པོ་མི་དགོས། གདུལ་བྱ་བསྐྱེད་རྫོགས་བསྒོམ་པ་ལ་སོགས་པ་སེམས་ཀྱི་སྤྱོད་པ་གཙོ་བོར་བྱེད་པ་ལ་དགའ་བ་ཞིག། དང་པོ་ནས་རྣལ་འབྱོར་རྒྱུད་ཀྱི་སྒོར་ཞུགས་ནས་དེའི་དོན་ཉམས་སུ་བླངས་པས་དངོས་གྲུབ་རྣམ་པ་གཉིས་ཐོབ་སྟེ། དེས་ཆོག་པས་གོང་འོག་གསུམ་པོ་མི་དགོས། གདུལ་བྱ་སྤྲོས་མེད་ལྷན་ཅིག་སྐྱེས་པའི་དོན་གཙོ་བོར་བྱེད་པ་ལ་དགའ་བ་ཞིག། དང་པོ་ནས་རྣལ་འབྱོར་བླ་མེད་རྒྱུད་ཀྱི་སྒོར་ཞུགས་ནས་དེ་དོན་ཉམས་སུ་བླངས་པས། དངོས་གྲུབ་རྣམ་པ་གཉིས་ཐོབ་སྟེ་དེས་ཆོག་པས་འོག་མ་གསུམ་པོ་མི་དགོས། དེ་ལྟར་ན་གདུལ་བྱ་གང་ལ་མོས་པའི་གང་ཟག་ལ། དེའི་བློ་ངོ་དང་བསྟུན་པའི་ཆོས་བསྟན་ནས་གང་རུང་རེ་ཉམས་སུ་བླངས་ན། འབྲས་བུ་བླ་ན་མེད་པའི་བྱང་ཆུབ་ཐོབ་པས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། གདུལ་བྱ་གང་ལ་གང་མོས་ཀྱི་ལམ་ཡིན་ཟེར། ད་འདི་ཞལ་ཤེས་དེ་གསུངས། ད་དེ་ཡིན་དུས་ཞལ་ཤེས་དེ་ལ་གཙོ་བོ་འདྲ་པོ་འདི་རེད་གསུང་གི་ཡོད་ས་རེད། དེ་ནས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པ་དེ་ཚོ་གང་ཟག་སོ་སོ་སོའི་ད་ཅིག་མོས་པ་གཙོ་ཆེ་བ་ག་རེ་ཡོད་ནས། དེ་ནི་དཔེར་ན་མདོ་མཚན་ཉིད་ཐེག་པ་ལྟར་དུ་བྱས་པ་ཡིན་ན། དེ་ནི་ཅིག་འདུལ་བ་ལ་མོས་པ། ཨ་ནི་དེ་འདྲའི་ཚུལ་ཁྲིམས་ཀྱི་བསླབ་པ་ལ་མོས་པ་དེ་ཚོ་ནི་གཙོ་བོ་འདུལ་ཁྲིམས་ཀྱི་ད་འདུལ་བའི་ཉམས་ལེན་འདྲ་པོ་གཙོ་བོ་བྱས་ན། ཨ་ནི་མཐོང་བའི་ཆོས་ཚེ་འདི་ལ་ཡང་ཁོ་རང་གི་ད་ཅིག་ཨ་ནི་རྒྱུན་ཞུགས་ཕྱིར་འོང་ཕྱིར་མི་ལ་སོགས་པ་དེ་འདྲའི་གི་དགྲ་བཅོམ་པའི་འབྲས་བུ་ཐོབ་ཡག་ལ་སོགས་པ་དེ་འདྲའི་ཡོང་གི་རེད། ཨ་ནི་ཅིག་གདུལ་བྱ་ཨ་ནི་ཅིག་མདོ་སྡེ་སྡེ་སྣོད་ལ་ཡང་མོས་པ་དེ་ཚོ་དེ་ལ་ཡང་ཉམས་ལེན་བྱས་ན་ཨ་ནི་དེའི་འབྲས་བུ་དེ་ཐོབ་ཀྱི་རེད། མངོན་པ་ལ་ཡང་དེ་བཞིན་རེད། ཨ་ནི་ད་ག་ནང་བཞིན་སྔགས་ལ་ཡིན་ན་ཡང་དེ་ནི་ཁྲུས་དང་གཙང་སྦྲ་ལ་སོགས་པ་ལ་གཙོ་བོར་མོས་པ་དེ་ཚོ་དེ་ནི་ཅིག་བྱ་རྒྱུད་ཀྱི་ཉམས་ལེན་བྱས་ནས་དེའི་ཐོག་ནས་དེ་ནི་མཆོག་ཐུན་གྱི་དངོས་གྲུབ་ཐོབ་ཀྱི་རེད། ཨ་ནི་སྤྱོད་རྒྱུད་ཀྱི་ད་དེ་འདྲའི་གི་ཅིག་ ཆ་སྙོམས་སྤྱོད་པ་དེ་འདྲའི་གི་ད་སྤྱོད་རྒྱུད་ཀྱི་ཉམས་ལེན་བྱས་ནས་སྤྱོད་རྒྱུད་ཀྱི་ཐོག་ནས་འབྲས་བུ་ཐོབ་ཀྱི་རེད། དེ་ཡིན་དུས་ད་སྡེ་སྣོད་རྒྱུད་སྡེ་དེ་གའི་དེ་སོ་སོ་སོ་ག་རེ་མོས་ནས་ལམ་འབྲས་བུ་གཅིག་ལ་ཟིན་བཞག་ན་ད་ག་རང་གི་དེ་ནི་གོ་ཆོད་འགྲོ་གི་རེད། དེ་འབྲས་བུ་ཐོབ་ཀྱི་རེད་ཟེར་བྱས་ནས་ད་དེ་འདྲས་གསུང་མཁན་ཡོད་རེད་གསུང་གི་ཡོད་ས་རེད། ད་འདིར་ཞལ་སྔ་ནས་ཟེར་དུས་ད་འཇིག་རྟེན་མགོན་པོའི་དགོངས་པ་དེ་གསུང་གི་ཡོད་རེད། འདིར་ཞལ་སྔ་ནས་དེ་རྣམས་གང་ཟག་གཅིག་གི་རྒྱུད་ལ་རིམ་པ་བཞིན་དུ་འབྱུང་སྟེ། ད་དང་པོ་འཁོར་བ་ལ་སྐྱོ་བ་སྐྱེས་པའི་གང་ཟག་ཅིག་ཆོས་སྒོར་འཇུག་པ་ལ། ཐོག་མར་ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ནས་གཞི་བཟུང་སྟེ། སྔོན་འགྲོ་དེའི་རྗེས་སུ་གྲུབ་ནས་འདུས་བྱས་མི་རྟག་པར་གོ་ཞིང་། ཁམས་གསུམ་གྱི་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་དུ་ཤེས་པས་ཐར་པ་མྱ་ངན་ལས་འདས་པ་དོན་དུ་གཉེར་བའི་ཕྱིར། དམ་པའི་ཆོས་འདུལ་བའི་སྒོར་ཞུགས་ཏེ། བརྗོད་བྱ་དགག་སྒྲུབ་ཀྱི་བསླབ་པ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་བླངས་པས། སེམས་ལས་སུ་རུང་ཞིང་རྒྱུད་རྣམ་པར་དག་པ་སྟེ། དཔེར་ན་སྣམ་བུ་དཀར་པོ་ལེགས་པར་བཀྲུས་ནས་དྲི་མ་མེད་པའི་ཚོས་ཁ་དོག་གང་ཡང་རུང་བར་བཙོས་ན་ཚོས་འཛིན་པ་དང་འདྲ་བར་རྒྱུད་གཙང་སིང་ངེ་བ་དེ་ལ་མདོ་སྡེ་སྡེ་སྣོད་ཀྱི་བརྗོད་བྱ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་སྐྱེ་བས། གང་ཟག་དེའི་རྒྱུད་ལ་ཐོག་མར་དམ་པའི་ཆོས་འདུལ་བའི་སྡེ་སྣོད་འབྱུང་བ་ཡིན། དགག་སྒྲུབ་ཀྱི་བསླབ་པ་ཚུལ་ཁྲིམས་ལ་བརྟེན་ཏེ་ཏིང་ངེ་འཛིན་རྒྱུད་ལ་སྐྱེས་པ་དེ་རྒྱུན་པར་སྐྱོང་བས་གང་ཟག་དེའི་རྒྱུད་ལ་མདོ་སྡེའི་སྡེ་སྣོད་འབྱུང་ངོ་། ཏིང་ངེ་འཛིན་ཕུན་སུམ་ཚོགས་པ་དེ་དང་ལྡན་པ་དེའི་རྒྱུད་ལ་མངོན་པའི་སྡེ་སྣོད་ཀྱི་བརྗོད་བྱ། ལྷག་པ་ཤེས་རབ་ཀྱི་བསླབ་པ་ལྷག་མཐོང་མངོན་པར་རྟོགས་པའི་ཤེས་རབ་འབྱུང་སྟེ། ཀུན་རྫོབ་ཤེས་པའི་ཤེས་རབ་དང་དོན་དམ་ཤེས་པའི་ཤེས་རབ། ཟུང་འཇུག་ཤེས་པའི་ཤེས་རབ་དང་གསུམ་དུ་འབྱུང་བས། གང་ཟག་དེའི་རྒྱུད་ལ་མངོན་པའི་སྡེ་སྣོད་འབྱུང་ངོ་། བསླབ་པ་གསུམ་གྱི་མདོ་ལས་དགེ་སློང་དག་ཚུལ་ཁྲིམས་ལ་གནས་ན་ཏིང་ངེ་འཛིན་སྐྱེ་བར་འགྱུར་རོ། ཏིང་ངེ་འཛིན་ལ་ཡུན་རིང་དུ་གནས་ན་ཤེས་རབ་ཐོབ་པར་འགྱུར་རོ། ཤེས་རབ་ལ་གོམས་པར་བྱས་ན་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལས་སེམས་རྣམ་པར་གྲོལ་བར་འགྱུར་རོ་ཞེས་གསུངས། དེ་ལྟར་ན་མཚན་ཉིད་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་གསུམ་གྱི་དོན་རྒྱུད་ལ་སྐྱེས་པའི་གང་ཟག་དེས། རྡོ་རྗེ་ཐེག་པ་སྔགས་ཀྱི་སྒོར་འཇུག་པ་ཡིན་པས། རྒྱུད་སྡེ་བཞི་ལ་རིམ་གྱིས་འཇུག་སྟེ། དང་པོ་ལུས་ཀྱི་སྤྱོད་པ་གཙོ་བོར་སྟོན་པ་ལ་བྱ་བའི་རྒྱུད་ཀྱི་སྒོར་ཞུགས་ནས་དེ་ཡི་དོན་ཉམས་སུ་ལེན། དེ་ནས་ངག་གི་སྤྱོད་པ་གཙོ་བོར་སྟོན་པ་ལ་སྤྱོད་པའི་རྒྱུད་ཀྱི་སྒོར་ཞུགས་ནས་དེ་དོན་ཉམས་སུ་ལེན། དེ་ནས་སེམས་ཀྱི་སྤྱོད་པ་གཙོ་བོར་སྟོན་པ་ལ་རྣལ་འབྱོར་རྒྱུད་ཀྱི་སྒོར་ཞུགས་ནས། དེ་ཡི་དོན་ཉམས་སུ་ལེན་པ། དེ་གསུམ་གྱི་དོན་ཉམས་སུ་ལེན་པའི་རིམ་པ་བཞིན་དུ། ལུས་ངག་ཡིད་གསུམ་གྱི་སྤྱོད་པ་རྣམ་པར་དག་པར་འགྱུར་བ་དང་། དེ་ནས་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་སྒོར་ཞུགས་ནས་དེ་ཡི་བརྗོད་བྱ། སྤྲོས་མེད་ལྷན་ཅིག་སྐྱེས་པའི་ཡེ་ཤེས་མངོན་དུ་བྱས་ཏེ། ལུས་ངག་ཡིད་གསུམ་སྐུ་གསུང་ཐུགས་རྡོ་རྗེའི་རང་བཞིན་དུ་གྱུར་པ་སྟེ། བཅོམ་ལྡན་འདས་དྲུག་པ་རྡོ་རྗེ་འཆང་ཆེན་པོས་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་གཅིག་ཏུ་གྱུར་པའི་སྐུ་མཐར་ཕྱིན་པ་ཡིན་པས། དེ་ལྟར་ན་གང་ཟག་དེའི་རྒྱུད་ལ་སྡེ་སྣོད་གསུམ་གྱི་རྗེས་ལ་རྒྱུད་སྡེ་བཞི་རིམ་གྱིས་འབྱུང་ངོ་། དེ་ལྟར་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཉམས་སུ་རིམ་པ་བཞིན་ལེན་དགོས་པ་ལས་ཞག་ཏུ་བཏུབ་པ་གང་ཡང་མེད་དེ། འདི་བསྟན་པ་ལ་རིམ་གྱིས་འཇུག་པའི་དོན་ཡིན་གསུངས་ཟེར། ད་འདི། ད་འཇིག་རྟེན་མགོན་པོའི་དགོངས་པ་དེ་ལ་ད་ཅི་ང་རང་ཚོ་གོང་དུ་ཞུས་པའི་ཆོས་ཕུང་བརྒྱད་ཁྲི་སངས་རྒྱས་འགྲུབ་པ་ཅིག་གསུང་ཡ་དེའི་སྐབས་ལས། དེ་ནི་ཆོས་ཀྱི་ཕུང་པོ་ཐམས་ཅད་གང་ཟག་གཅིག་སངས་རྒྱས་པ་ལ་ཚང་དགོས་ཀྱི་རེད་གསུངས་པ་དེ་ནང་བཞིན་གྱི། དེ་ནི་དཔེར་ན་ད་ལྟ་ཨེ་ནི་སྡེ་སྣོད་རྒྱུད་སྡེ་ལམ་གྱི་རིམ་པ་ཡིན་གསུང་ཡ་དེ། སྡེ་སྣོད་རྒྱུད་སྡེ་ཟེར་མཁན་དེ་གང་ཟག་སོ་སོ་ལ་ཅིག་སོ་སོ་ག་རེ་དགའ་ནས་དེ་ལ་བརྟེན་ནས་གསུངས་པ་དེ་འདྲ་མ་རེད། གང་ཟག་གཅིག་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ། དེ་ཐོབ་པར་བྱེད་པའི་ལམ་གྱི་རིམ་པ་ཅིག་གསུངས་པ་རེད་ཟེར། དེ་ཡིན་དུས་ཙ་ནས་དེ་ནི་ཐོག་མར་ང་རང་ཚོ་དཔེ་ཅིག་ཆ་མཚོན་ནས་བཤད་པ་ཡིན་ན། གང་ཟག་ཅིག་ཐོག་མར་ཅིག་ད་འཁོར་བ་ལ་ཡང་ངེས་འབྱུང་དང་སྐྱོ་ཤས་འདྲ་པོ་སྐྱེས། དེ་ནས་ཅིག་འཁོར་བ་ལས་ཐར་བར་བྱེད་པའི་ཆེད་དུ་གཞི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དེ་སྐྱབས་འགྲོ་སྡོམ་པ་ནས་བཟུང་། ཨ་ནི་དེའི་རྗེས་ལ་ཡང་དེ་ནས་ཅིག་དགེ་བསྙེན་གྱི་སྡོམ་པ་ཡིན་ནའི་རེད། དགེ་ཚུལ་སློང་གི་སྡོམ་པ་ཡིན་ནའི་རེད། ད་དེ་འདྲས་ཀྱི་ཅིག་སྡོམ་པ་ཅིག་ལེན་ནས་ངེས་པར་འབྱུང་བའི་ད་ཚུལ་ཁྲིམས་ཅིག་བསྲུངས་ནས་དེ་ནས་ཆོས་སྒོ་ལ་ཞུགས་ཡག་དེ་འདྲས་ཅིག་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན། དེ་ནི་དཔེར་ན་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་གསུངས་དུས། དེ་ནི་ཚུལ་ཁྲིམས་དེ་ཡོན་ཏན་ཐམས་ཅད་སྐྱེ་ཡག་གི་གཞི་རྟེན་ལྟ་བུ་ཅིག་ཡིན་པ་ཡིན་དུས། ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་དེ་དགོས་ཀྱི་རེད། ད་དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་ཅིག་བསྲུངས་སོང་ན། དེ་ནི་དཔེར་ན་དེའི་སྟེང་དུ་དེ་ནི་ཞི་གནས་ཀྱི་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་དེ་ཡོང་གི་རེད་གསུངས་རེད་བ། དེ་ཡིན་དུས་དཔེར་ན་ད་ལྟ་སྤྱོད་འཇུག་ནང་ལས་ དེ་ནས་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་ངོམས་གེས་འགྲུབ་གསུངས་དུས་ཙ་ནས། ཐོག་མར་ཞི་གནས་སྒྲུབ་མཁན་འདི་ཡིན་ནའི་འཇིག་རྟེན་གྱི་འདོད་ཡོན་ལ་ཡང་མ་ཆགས་པ་ཅིག་ཆགས་ཞེན་སྤང་ཐུབ་པ་ཅིག་དེ་ཡིན་དུས་གཞི་ཚུལ་ཁྲིམས་ཀྱི་བསླབ་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནི་གཞི་ཚུལ་ཁྲིམས་ཀྱི་བསླབ་པ་དེ་མེད་ན་ཨེ་ནི་དེའི་སྟེང་དུ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། དེ་ནི་དེ་འདྲའི་ཞི་གནས་སྐྱེ་ཡ་ལ་སོགས་པ་དེ་ཚོ་ཏོག་ཙམ་ཁག་པོ་ཡིན་པ་འདྲ་འདུག་བ། དེ་ཡིན་དུས་ཏིང་ངེ་འཛིན་གྱི་བསླབ་པ་དགོས་ཀྱི་རེད། ད་དེ་ནས་ཚུལ་ཁྲིམས་དང་ཏིང་ངེ་འཛིན་གྱི་བསླབ་པ་དེ་ཡོད་པའི་སྟེང་དུ་ཨེ་ནི་ཏིང་ངེ་འཛིན་དེ་ཡང་ད་ཅིག་ད་ཞི་གནས་ལྡིང་པོ་ལ་སོགས་པ་ད་དེ་འདྲའི་གི་དབང་དུ་མ་གྱུར་པ། དེ་ནི་ཞི་ལྷག་ཟུང་དུ་འཇུག་པའི་ཏིང་ངེ་འཛིན་གྱི་ཉམས་ལེན་ལ་བརྟེན་ནས་དེ་ནི་ལྷག་མཐོང་གི་ཤེས་རབ་སྐྱེ་ཡ་དང་། དེ་ནི་ཤེས་རབ་དེ་ལ་ཡང་དེ་ནི་ཅིག་ཀུན་རྫོབ་ཀྱི་ཤེས་རབ་དང་ང་རང་ཚོ་འཇིག་རྟེན་འདིའི་སྒང་གི་རིག་པའི་གནས་ལྔ་ལ་སོགས་པ་དེ་འདྲའི་སྦྱང་ཡག་གི་དེ་ནི་ཤེས་རབ་ཡིན་ནའི་འདྲ། ད་ཅིག་བདག་མེད་གཉིས་རྟོགས་པའི་ད་བདག་མེད་རྟོགས་པའི་ཤེས་རབ་ཡིན་ནའི་འདྲ། ཨེ་ནི་ད་ག་ནང་བཞིན་གྱི་ཀུན་རྫོབ་དོན་དམ་གཉིས་སུ་མེད་པ་རྟོགས་པའི་བདེན་གཉིས་དབྱེར་མེད་དུ་རྟོགས་པའི་ཟུང་འཇུག་གི་ཤེས་རབ་ཡིན་ནའི་འདྲ། ད་དེ་འདྲའི་གི་ཤེས་རབ་དེ་ཚོ་དེ་ནི་རིམ་པ་བཞིན་དུ་ཨེ་ནི་ཏིང་ངེ་འཛིན་གྱི་བསླབ་པ་དེའི་སྒང་ལ་སྐྱེ་གི་རེད་ཟེར་ནས་དེ་ནི་དཔེར་ན་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་དེའི་གང་ཟག་གི་ད་ཅིག་རང་གི་ལམ་ཉམས་ལེན་གྱི་བརྒྱུད་པའི་ཐོག་ནས་བཤད་ན་དེ་འདྲ་བྱས། ད་དེ་ཡིན་དུས་ད་ལྷག་པར་དུ་ཅིག་མདོ་མཚན་ཉིད་ཐེག་པ་ནས་གསུངས་པ་དེ་ཚོ་ད་ཅིག་ལམ་རྒྱུན་རིང་པོ་རེད་བསམ་ནས་དེ་ནས་ཅིག་སྔགས་ལ་འཇུག་འདོད་ཡོད་པའི་གང་ཟག་དེ་ཚོ་སྔགས་ཀྱི་ཐོག་ལ་ཡིན་ནའི་ཐོག་མར་ཨེ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་དུས་ཙ་ནས་དེ་ནི་བྱ་རྒྱུད་འདིའི་ཐོག་ནས་ང་རང་ཚོ་ལུས་དག་པར་བྱེད། ཨེ་ནི་སྤྱོད་རྒྱུད་ཀྱི་ཉམས་ལེན་འདི་གས་བྱས་ནས་ངག་དག་པར་བྱེད། ཨེ་ནི་རྣལ་འབྱོར་རྒྱུད་ཀྱི་ཉམས་ལེན་བྱས་ནས་ཡིད་དག་པར་བྱེད། ཨེ་ནི་ལུས་ངག་ཡིད་གསུམ་རྣམ་པར་དག་པ་དེའི་སྟེང་དུ་དེ་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཉམས་ལེན་བྱས་ནས་དེ་ནི་མཐར་ཐུག་འབྲས་བུ་རྡོ་རྗེ་འཆང་། ཨེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་འགྲུབ་ཡ་དེ་འདྲ་རེད་ཟེར། དེ་འདྲ་ཡིན་དུས་ད་སྡེ་སྣོད་རྒྱུད་སྡེ་ཟེར་མཁན་འདི་གང་ཟག་གཅིག་གི་ད་ཉམས་ལེན་གྱི་གོ་རིམ་གཅིག་གི་ཐོག་ནས་གསུང་གི་ཡོད་རེད་མ་གཏོགས་གཅིག་གིས་ཨེ་ནི་གང་ཟག་གཅིག་ལ་སྣ་ཁ་གཅིག་ལས་མ་དགོས་པ་དེ་འདྲའི་གི་ཆེད་དུ་གས་གསུང་གི་མ་རེད་ཟེར་བྱས་ནས་ད་འཇིག་རྟེན་མགོན་པོའི་དགོངས་པ་དེ་འདྲ་ཡིན་པ་འདྲ། དེ་ཡིན་རེད། ད་དེ་ནས་རྡོ་རྗེ་གསུམ་བཞི་པ་དེ་ཡིན་པ་འདྲ། ཆོས་ཀྱི་འཁོར་ལོ་གསུམ་འཁོར་གྱི་རྟོགས་པའི་ཁྱད་པར་བསྟན་བྱ་བ་འདི་བཞུགས། ད་འདི་ཚིགས་བཅད་ནང་ལ་ཆོས་འཁོར་རྣམ་གསུམ་འཁོར་གྱི་རྟོགས་པའི་ཁྱད་གསུང་ཡ་དེ་ཡིན་པ་རེད། དེ་ལ་རང་རེའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདིས། དང་པོ་རྒྱུ་ཕུན་སུམ་ཚོགས་པས་བསྐྱེད། བར་དུ་ལམ་ཕུན་སུམ་ཚོགས་པར་བསྒྲུབས། མཐར་འབྲས་བུ་ཕུན་སུམ་ཚོགས་པ་བརྙེས་ནས་བདག་གཞན་རྣམས་ལ་ཐུགས་བརྩེ་བར་དགོངས་ཏེ། འཇིག་རྟེན་དུ་བྱོན་ནས་ལེགས་པར་གསུངས་པའི་ཆོས་ཀྱི་འཁོར་ལོ་ཇི་ལྟར་བསྐོར་བའི་ཚུལ་ཅུང་ཟད་ཅིག་སྨོས་ན་ཞེས། མཛད་པ་12་རྒྱས་བསྡུས་གང་ཡང་རུང་བ་གནས་སྐབས་དང་བསྟུན་པ་ཞིག་བཤད་པའི་རྗེས་ལ། དེ་ལྟར་བསྐོར་བའི་ཆོས་ཀྱི་འཁོར་ལོ་གསུམ་པོ་དེ་བསྐོར་བའི་གང་ཟག་གསུམ་སྟེ། ཉོན་མོངས་པས་འཇིགས་ཤིང་འཁོར་བའི་སྡུག་བསྔལ་གྱིས་སྐྲག་པའི་ཐེག་པ་ཆུང་ངུའི་རིགས་ཅན་རྣམས་ལ་དགོངས་ནས་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར། སྟོང་པ་ཉིད་ལ་དགའ་བ་ཐེག་པ་ཆེན་པོའི་རིགས་ཅན་རྣམས་ལ་དགོངས་ནས་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར། རྐྱེན་ཁ་བ་བློ་ཕྱོགས་གཅིག་ཏུ་མ་ཆོད་པ། རྐྱེན་ཁ་བ་དང་རྐྱེན་ལ་བརྟེན་པ་ཟེར་མ་རེད། རྐྱེན་ཁ་བ་བློ་ཕྱོགས་གཅིག་ཏུ་མ་ཆོད་པ་ཐེག་པ་སྣ་ཚོགས་ཀྱི་རིགས་ཅན་ལ་དགོངས་ནས། ངེས་དོན་ཆོས་ཀྱི་འཁོར་ལོ་བསྐོར་བས། དེ་ལྟར་འཁོར་ལོ་གསུམ་པོ་དེ་རིགས་ཅན་ཐ་དད་པ་གསུམ་ལ་དགོངས་ནས་བསྐོར་བར་འདོད་པ་ཡིན་ཞེས་ཟེར། འདིར་ཞལ་སྔ་ནས་འཁོར་ལོ་དེ་དག་གདུལ་བྱ་རྣམས་ཀྱི་རྟོགས་པ་གོང་ནས་གོང་དུ་ཁྲིད་ཅིང་བོགས་དབྱུང་བར་བྱ་བའི་ཕྱིར། དེ་དང་མཐུན་པའི་ཁྲིད་ཀྱི་རིམ་པ་བསྟན་པ་སྟེ། ད་འདི་ཞལ་ཤེས་འདིའི་གསུང་ཡག་དེ་ལ་ཡང་དེ་ནི་ཁ་ཅིག་གི་གསུང་ཡག་འདི་ད་དཔེར་ན་ཆོས་འཁོར་རྣམ་གསུམ་འདི་ག་རེ་ཟེར་ན། དེ་ནི་གང་ཟག་སོ་སོའི་རིགས་མི་འདྲ་བ་ལ་བརྟེན་ནས། དེ་ནི་ཐེག་པ་དམན་པའི་རིགས་ཅན། ད་འཁོར་བའི་སྡུག་བསྔལ་ལ་སྐྲག་བསྡད་མཁན་དེ་གས་ལ་བརྟེན་ནས་དེ་ནི་ཐོག་མར་བདེན་བཞིའི་ཆོས་འཁོར་བསྐོར་བ་རེད། ཨ་ནི་གང་ཟག་ཁ་ཅིག་ཡང་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཅིག་དགའ་ཞེན་ཡོད་མཁན། དེ་ལ་ཡང་ཅིག་ད་སྟོང་པ་ཉིད་ཀྱི་དོན་ལ་མོས་པ་ཡོད་མཁན་དེ་ཚོའི་ངོར་བརྟེན་ནས་ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་འཁོར་ལོ་བསྐོར་བ་རེད། ཨ་ནི་གང་ཟག་ཁ་ཅིག་ད་རིགས་མ་ངེས་པ་ལྟ་བུ་ད་དེ་འདྲའི་གི་ཐོག་ལ་ཨ་ནི་ཐེག་པ་སྣ་ཚོགས། ཨ་ནི་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་དེ་འདྲས་སུ་བསྐོར་བ་རེད། དེ་ཡིན་དུས་ཅན་ནི་གང་ཟག་སོ་སོའི་རིགས་མི་འདྲ་བ་ལ་བརྟེན་ནས་དེ་ནི་འཁོར་ལོ་གསུམ་དེ་བསྐོར་བ་རེད་ཟེར་ནས་དེ་འདྲས་བྱས་ནས་གསུང་མཁན་དེ་འདྲ་ཡོད་རེད་གསུང་གི་ཡོད་ས་རེད། ཨ་ནི་དེ་ཡིན་དུས་ད་ཡིན་ན་ཡང་འཇིག་རྟེན་མགོན་པོའི་དགོངས་པ་ནས་བྱས་ན། འཁོར་ལོ་དེ་དག་ཐམས་ཅད་ཀྱང་གདུལ་བྱ་རྣམས་ཀྱི་རྟོགས་པ་གོང་ནས་གོང་དུ་ཁྲིད་ཅིང་བོགས་དབྱུང་བར་བྱ་བའི་ཕྱིར། དེ་དང་མཐུན་པའི་ཁྲིད་ཀྱི་རིམ་པ་བསྟན་པ་སྟེ། ད་འདི་གཙོ་བོ་གང་ཟག་སོ་སོའི་བློའི་རིམ་པ་དེ་ཡར་རྒྱས་འགྲོ་སྟངས་ཀྱི། བློའི་རིམ་པ་གོང་འཕེལ་འགྲོ་སྟངས་ཀྱི་གནས་ཚུལ་དང་བསྟུན་ནས། དེ་ནི་སངས་རྒྱས་ཀྱི་བཀའ་འཁོར་ལོ་རིམ་པ་གསུམ་བསྐོར་ཡ་དེ། དེ་ནི་གང་ཟག་གི་བློ་ཚོད་ཀྱི་ད་འཕེལ་རྒྱས་ལ་བརྟེན་ནས་གསུངས་པ་རེད་གསུངས་པ་ཅིག་ཡིན་པ་རེད། དང་པོ། ལྔ་སྡེའི་དགེ་སློང་རྣམས་ལ་མཚོན་པར་མཛད་ནས། དེར་འདུས་པའི་འཁོར་རྒྱ་མཚོ་ལྟ་བུ་ལ། དགེ་སློང་དག་འདི་ནི་ཐོག་མཐའ་བར་གསུམ་དུ་མི་དགེ་བས་སྤང་བར་བྱ་བ་ཡིན་ནོ། འདི་ནི་ཐོག་མཐའ་བར་གསུམ་དུ་དགེ་བས་བསྒྲུབ་པར་བྱ་བ་ཡིན་ནོ་ཞེས་དགག་སྒྲུབ་ཀྱི་བསླབ་པ་སྟོན་པ་བདེན་བཞིའི་ཆོས་ཀྱི་འཁོར་ལོ་ལན་གསུམ་དུ་བཟླས་ཏེ། རྣམ་པ་12་སུ་བསྐོར་བས་ཉན་ཐོས་དེ་དག་གི་དགྲ་བཅོམ་པ་ཐོབ་སྟེ། རྒྱུད་ལ་ཉོན་མོངས་པས་མ་གོས་པ་ཞིག་བྱུང་། ཐོབ་པའི་དོན་དེ་སྐད་ཅིག་ཀྱང་མ་ཡེངས་པར་དྲན་པས་བསྐྱངས་པས། ཏིང་ངེ་འཛིན་ཁྱད་དུ་འཕགས་པ་སྐྱེས་པ་འཕགས་པ་ཀ་ཏྱ་ཡ་ན་ལྟ་བུ་ཡིན་ཏེ། དེ་ལྟར་ན་འཁོར་ལོ་དང་པོས་སྨིན་པར་མཛད། ད་བཀའ་འཁོར་ལོ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས། དེ་ནས་འཁོར་ལྔ་སྡེ་བཟང་པོ་ལ་སོགས་པ་ད་དེ་འདྲའི་གི་སྐབས་ཀྱི་དེ་ནས་འཁོར་འདི་གས་དེ་ཡོངས་སུ་སྨིན་པར་མཛད་པ་རེད། བར་དུ་བདེན་བཞི་དེ་ཉིད་ལ་སོགས་པ་གཟུགས་ནས་རྣམ་མཁྱེན་གྱི་བར་དུ་སྟེ། འཁོར་འདས་ཀྱི་ཆོས་ཐམས་ཅད་སྤྲོས་བྲལ་དུ་བསྟན་པ། མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་བས་ཉན་ཐོས་དེ་དག་དྲི་བ་དང་ལན་ལྡོན་པའི་སྤོབས་པ་སྐྱེས་སོ། གོང་གི་ཏིང་ངེ་འཛིན་ལ་གོམས་ཤིང་འདྲིས་པར་བྱས་ཏེ་ལྷག་མཐོང་མངོན་པར་རྟོགས་པའི་ཤེས་རབ་སྐྱེས་པས། བཅོམ་ལྡན་འདས་ཀྱི་ཞལ་ནས། ང་ཡང་དགྲ་བཅོམ་པ་ཡིན་ལ་ཁྱེད་རྣམས་ཀྱང་དགྲ་བཅོམ་པ་ཡིན་གསུངས་པས། དགྲ་བཅོམ་པ་མཉམ་པ་ལ་ཡོན་ཏན་མི་མཉམ་པ་ཅི་ཡིན་སྙམ་ནས་ཐེ་ཚོམ་སྐྱེས་ཏེ། འཁྲིག་ཚུད་པས། ད་དེ་ལྟ་བུ་ཐེ་ཚོམ་སྐྱེས་ནས་དོགས་པ་སྐྱེས་པ་རེད། དེ་ལྟར་ན་འཁོར་ལོ་གཉིས་པས་ཤིན་ཏུ་སྨིན་པར་མཛད་དོ། དེ་ལྟར་མཉམ་པ་ཉིད་རྟོགས་ནས་ཆོས་ཐམས་ཅད་མཉམ་པ་ཉིད་རྣམ་པར་སྤྲོས་པ་ཞི་བའི་དོན་རྟོགས་པ་དེ་དང་དབྱེར་མེད་པའི་རྒྱུ་འབྲས་ཀྱི་རྟེན་འབྲེལ་མངོན་དུ་གྱུར་པས། སྟོང་པ་ཉིད་ཀྱི་སྒོ་གཅིག་པུ་རྟོགས་པ་དེ་མི་ཆོག་པར་གོ་བ་དང་། བཅོམ་ལྡན་འདས་ཀྱི་ཞལ་ནས། ཁྱེད་རྣམས་ནི་དགྲ་བཅོམ་པ་མ་ཡིན་ཞེས་པ་ལ་སོགས་ཐེག་པ་འོག་མ་སུན་ཕྱུང་ནས། མཐར་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པའི་རྒྱུ་ལ་འཇུག་པའི་ཕྱིར། ངེས་པ་དོན་གྱི་ཆོས་ཀྱི་འཁོར་ལོ་བསྐོར་ཏེ། སངས་རྒྱས་བཅོམ་ལྡན་འདས་རྣམས་ནི་ཡོན་ཏན་གཙང་བ་དང་བདེ་བ་དང་རྟག་པ་དང་བདག་དམ་པའི་ཕ་རོལ་ཏུ་ཕྱིན་པ་སྟེ། ཆོས་ཀྱི་སྐུ་ཕ་རོལ་ཏུ་ཕྱིན་པ་བཞི་ཡི་མཐར་ཐུག་པ་འདི་ལྟ་བུ་ཡོད་པ་ཡིན་ཞེས་བསྟན་ནས། ཉན་ཐོས་དེ་དག་བླ་ན་མེད་པའི་བྱང་ཆུབ་ཏུ་ལུང་བསྟན་པས། དེ་ལྟར་ན་འཁོར་ལོ་གསུམ་པས་ཤིན་ཏུ་རབ་ཏུ་སྨིན་པར་མཛད་དེ། ཐེག་པ་ཆེན་པོའི་ཚུལ་ལས། ཀཽཎྜི་ཡ་ན་ལ་སོགས་ཉན་ཐོས་དགྲ་བཅོམ་པ་རྣམས་འཁོར་ལོ་དང་པོས་སྨིན་པར་མཛད་ནས་ཀྱང་། འཁོར་ལོ་གཉིས་པས་ཤིན་ཏུ་སྨིན་པར་མཛད། གསུམ་པས་ཤིན་ཏུ་རབ་ཏུ་སྨིན་པར་མཛད་པས། ཐུབ་པས་ཆོས་ཀྱི་འཁོར་ལོ་གསུམ་དུ་སྣང་ཞེས་པ་དང་། དེ་ཉིད་ལས། ཆོས་ཀྱི་འཁོར་ལོ་བསྐོར་བ་རྣམ་གསུམ་འདི། གང་ཟག་དབང་པོའི་བྱེ་བྲག་གསུངས་པ་ཡིན་ཞེས་གསུངས་པས། ཆོས་ཀྱི་འཁོར་ལོ་དང་པོས་མི་ཆོག་ཕྱི་མ་གཉིས་དགོས་ཏེ། ཇི་སྐད་དུ། བྱང་ཆུབ་ཕུང་པོར་ཞེན་ནས་ཕྱོགས་འཛིན་མ་བྱེད་ཅིག། དང་པོ་ལས་ཅན་དེ་ལ་དེ་སྐད་བསྟན་པར་བྱ། ཞེས་པས་གང་ལྟར་ན་ཡང་ཐུབ་པའི་གསུང་ལ་ཆོས་ཀྱི་འཁོར་ལོ་གསུམ་དུ་ངེས་པར་ཐག་ཆོད། གསུམ་དུ་མི་འོང་ཁ་མེད་པའི་གནད། འཁོར་གྱི་རྟོགས་པའམ་ཁྱད་པར་བསྟན་པ་ལ་དེ་ལྟར་འབྱུང་བ་ཡིན་གསུངས། ད་འདི་རང་བཞིན་ལ། འཇིག་རྟེན་མགོན་པོའི་དགོངས་པ་དེ་ལ། དེ་ནི་སངས་རྒྱས་ཀྱི་ཆོས་འཁོར་རྣམ་གསུམ་འདི་བསྐོར་དགོས་ཡ་དེ། དེ་ནི་གདུལ་བྱའི་འཁོར་འདི་གས་འདི་ལ། རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ། དེའི་རྒྱུད་ཀྱི་ད་རྟོགས་རིགས་དེ་ཡ་གོང་ནས་གོང་དུ་འགྲོ་དགོས་ཀྱི་ཡོད་པ་ཡིན་པ་རེད་བ། དེ་ཡིན་དུས་རྟོགས་རིགས་གོང་འཕེལ་དུ་འགྲོ་བར་བྱེད་པའི་ཐབས་ལ་དེ་ནི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བར་གསུངས་པ་རེད། དེ་འདྲ་ཅིག་གསུངས་པ་ཡིན་པ་འདྲ། དེ་ཡིན་དུས་ད་འདི་གོང་ས་མཆོག་གི་བཀའ་སློབ་ཅིག་གི་ནང་ལས་དེ་འདྲ་གསུང་གི་འདུག་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། གསུངས་པ་དེ། དེ་ནི་ཟབ་ཞི་བྱས་ནས་གསུངས་པའི་སྐབས་ལ་དེ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་དེ་གསུང་གི་ཡོད་རེད། སྤྲོས་བྲལ་གསུངས་པའི་སྐབས་ལ་དེ་ནི་བཀའ་བར་པ་མཚན་ཉིད་མེད་པའི་འཁོར་ལོ་དེ་གསུངས་པ་རེད། དེའི་དོན་རེད་གསུང་གི་འདུག་བ། ཨ་ནི་འདུས་མ་བྱས་གསུངས་དུས་ཙ་ནས། འོད་གསལ་འདུས་མ་བྱས་གསུངས་དུས་ཙ་ནས་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ། ད་བདེ་བར་གཤེགས་པའི་སྙིང་པོའི་དོན་དེ་གསུང་གི་ཡོད་རེད། དེ་འདྲ་གསུང་གི་འདུག་ག་འོ་དེ་ནང་བཞིན་ཡིན་པ་འདྲ། དེ་ཡིན་དུས་ཙ་ནས་ད་འདི་ཡང་དེ་ནི་གང་ཟག་རྣམས་ཀྱི་ད་ཅིག་ ཐོག་མར་ཨེ་ནི་འཁོར་བའི་སྣང་ཚུལ་འདི་ལ་ཡང་དེ་ནི་སྡུག་བསྔལ་ཡིན་པར་མ་ཤེས་པ་དེ་ལ་དེ་ནི་སྡུག་བསྔལ་ཤེས་པར་བྱ་བ། དེ་ནི་དེའི་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་ན་ད་ཀུན་འབྱུང་ཡིན་པའི་ཙང་ནས་ཀུན་འབྱུང་སྤང་བྱར་བསྟན། ཨེ་ནི་ཀུན་འབྱུང་དེ་ལ་སྤང་བར་བྱེད་པ་དེ་ཀུན་འབྱུང་དེ་ནི་སྡུག་བསྔལ་སྤངས་པ་ཡིན་ན་འགོག་པ་མངོན་དུ་བྱེད་ཐུབ་པ་ཡིན་དུས་དེ་ལྟ་བུའི་འགོག་པ་མངོན་དུ་བྱེད་པའི་ཐབས་ལ་དེ་ནི་ལམ། བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ་དེ་ནི་ལམ་གྱི་བདེན་པ་བསྟན་ནས་དེ་འདྲ་ལ་བརྟེན་ནས་ད་དཔེར་ན་བདེན་བཞིའི་ཐོག་ནས་བདེན་བཞིའི་གནས་ལུགས་དེ་མཁྱེན་ཐུབ་པ་བྱེད། ཨ་ནི་དེའི་སྒང་ནས་ད་དེ་ནི་བདེན་བཞི་རྟོགས་ནས་དེ་ནི་དཔེར་ན་དེ་ནི་གང་ཟག་གི་བདག་མེད་པ་དང་ད་གང་ཟག་གི་བདག་མེད་པ་རྟོགས་ནས་དེ་ནི་ཆོས་ཀྱི་བདག་མེད་པ་མཐར་ཕྱིན་པ་མ་རྟོགས་པར་འགྲོ་ཡིན་དུས་ཙང་ནས་དེ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོའི་སྐབས་ལ་དེ་ནི་བདེན་པ་གཉིས་ཀྱི་རྣམ་གཞག་གི་ཐོག་ནས་དེ་ནི། ཆོས་ཐམས་ཅད་ཀྱི་རང་བཞིན་ནི་པའི་སྟོང་པ་ཉིད་ཡིན་པ་རེད་བ། རྣམ་ཐར་སྒོ་གསུམ་གྱི་བདག་ཉིད། འོ་ད་དེ་འདྲའི་ཅིག་གིས་ད་བཀའ་བར་པ་མཚན་ཉིད་མེད་པའི་འཁོར་ལོ་དེ་འདྲའི་ཅིག་བསྐོར་གནང་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་བཀའ་བར་པ་མཚན་ཉིད་མེད་པའི་འཁོར་ལོ་ལ་སྟོང་པ་བྱས་ནས་སྟོང་པ་བསྟན་ཡོང་པ་རེད་དེ། ཡིན་ན་ཡང་སྟོང་པ་འདི་སྟོང་པ་ཅང་མེད་རྐྱང་པ་ཅིག་ད་སྟོང་རྐྱང་ཅིག་མ་ཡིན་པ་འོད་གསལ་འདུས་མ་བྱས་ཀྱི་རང་བཞིན། དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ། དེ་ནི་སྙིང་པོ་དེ་ཨ་ནི་མཐར་ཨ་ནི། ད་དེའི་སྒྲིབ་བྱེད་ཀྱི་བག་ཆགས་གློ་བུར་འཁྲུལ་པའི་དྲི་མ་ཐམས་ཅད་དག་ན་དེ་ནི་དངོས་གནས་སེམས་ཀྱི་ཆོས་ཉིད་སངས་རྒྱས་ཀྱི་རང་བཞིན་ཡིན་པ་རྟོགས་ཐུབ་ཡ། ད་དེ་འདྲའི་གི་གནད་འགག་ལྡན་པ་ཡིན་དུས་ཙང་ནས་གང་ཟག་གཅིག་གི་ལམ་གྱི་རྟོགས་རིགས་ཀྱི་ངོས་ནས་བཤད་ནས་དེ་ནི་ཆོས་འཁོར་རིམ་པ་གསུམ་དུ་བསྐོར་བ་རེད་ཟེར་ནས་གསུང་ཡ་འདི་ཡིན་པ་འདྲ། ད་དེ་ནས་རྡོ་རྗེའི་གསུང་། ཆོས་ཀྱི་འཁོར་ལོ་རེ་རེ་ལ་ཡང་གསུམ་པ་ཚང་བྱ་བ་འདི་བཞུགས། ད་ཆོས་འཁོར་རེ་རེ་ལ་ཡང་གསུམ་པ་ཚང་གསུངས་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས་ཆོས་ཀྱི་འཁོར་ལོ་རིན་པོ་ཆེ་གསུམ་བསྐོར། དེ་གསུམ་བརྗོད་བྱ་ཐ་དད་པས་སོ་སོར་མ་འདྲེས་པར་ཡོད་དེ། དང་པོར་ཆོས་ཀྱི་འཁོར་ལོ་བསྐོར་བ་བདེན་པ་བཞི་ཡིན་པས། དེ་ཕྱི་མ་གཉིས་དང་མ་འདྲེས། འོ་ད་དང་པོ་དེ་ཆོས་ཀྱི་འཁོར་ལོ་བདེན་བཞི་རེད། དེ་ཕྱི་མ་དེ་ནི་བཀའ་བར་པ་དང་ཐ་མ་གཉིས་དང་མ་འདྲེས་པ་རེད། ཆོས་ཀྱི་འཁོར་ལོ་བསྐོར་བ་ཡང་མཚན་ཉིད་མེད་པ། བར་དུ་ཆོས་ཀྱི་འཁོར་ལོ་བསྐོར་བ་ཡང་མཚན་ཉིད་མེད་པ་ཡིན་པས་དེ་འཁོར་ལོ་སྔ་ཕྱི་གཉིས་དང་ཡང་མ་འདྲེས། མཐར་ཆོས་ཀྱི་འཁོར་ལོ་བསྐོར་བ་ངེས་དོན་ཡིན་པས་དེ་སྔ་མ་གཉིས་དང་ཡང་མ་འདྲེས་པས་དེ་ལྟར་ན། འཁོར་ལོ་དེ་དག་བརྗོད་བྱ་དང་རྗོད་བྱེད་གཉིས་ཀ་མ་འདྲེས་ཤིང་སྡེ་ཚན་སོ་སོ་ཡིན་པས་གཅིག་དང་གཅིག་འབྲེལ་མེད་དུ་ཡོད་པ་ཡིན་ཟེར། ད་ཁ་ཅིག་གིས་འཁོར་ལོ་གསུམ་པོ་དེ་སོ་སོ་སོ་རེད། འཁོར་ལོ་གསུམ་པོ་དེ་གཅིག་དང་གཅིག་གི་བར་ལ་འབྲེལ་བ་གང་ཡང་ཡོད་མ་རེད་ཟེར་ནས་དེ་འདྲའི་གི་དེ་ནི་བཞེད་པ་གནང་མཁན་ཁག་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ལ་འདིར་ཞལ་སྔ་ནས་དེ་ནི་འཇིག་རྟེན་མགོན་པོའི་དགོངས་པ་དེ། བཀའ་བདེན་པ་བཞི་གཙོ་བོར་སྟོན་པ། དམ་པའི་ཆོས་འདུལ་བའི་སྡེ་སྣོད་ཡིན་པས། དེའི་དགག་སྒྲུབ་ཀྱི་ཚུལ་ཁྲིམས་སྟོན་ཏེ། ཆོས་ཀྱི་འཁོར་ལོ་དང་པོ་དེ་ལྷ་དང་བཅས་པའི་འཇིག་རྟེན་ན། གང་གིས་ཀྱང་བསྐོར་བར་མི་ནུས་པའི་རྒྱུ་མཚན། དེ་བཞིན་གཤེགས་པས་ནི་སྲིད་པར་སོང་བ་ཐམས་ཅད་ནི་སྡུག་བསྔལ་འབའ་ཞིག་ཡིན་པར་གསུངས་པས། འཇིག་རྟེན་ཐམས་ཅད་ནི་ཁམས་གསུམ་གྱི་བདེ་བ་རྣམས་ལ་སྡུག་བསྔལ་དུ་མི་ཤེས་པའི་ཕྱིར། སུས་ཀྱང་དེ་སྐད་སྟོན་པ་མེད། དེས་ན་སྡུག་བསྔལ་ཤེས་པར་བྱ་ཞེས་པས། ཁམས་གསུམ་ཐམས་ཅད་མེ་འོབས་བཞིན་དུ་སྡུག་བསྔལ་དུ་ཤེས་དགོས་པ་དང་། དེ་མ་ཤེས་ན་ལྟ་བ་མཐོ་ཡང་། ཆོས་ཀྱི་འཁོར་ལོ་དང་པོ་སྣོད་དུ་མི་རུང་། ཤེས་པ་ཙམ་གྱིས་མི་འོང་སྟེ་དེའི་རྒྱུ་ཀུན་འབྱུང་སྤང་དགོས། ཀུན་འབྱུང་ལ་སེམས་ཀུན་འབྱུང་དང་ལས་ཀུན་འབྱུང་གཉིས་ལས། གཞི་མ་སེམས་ཀུན་འབྱུང་ཉོན་མོངས་པ་སྤངས་ན། དེ་ལས་བྱུང་བའི་ལས་ཀུན་འབྱུང་མི་དགེ་བ་བཅུ་འགག་སྟེ་འགག་ན་འབྲས་བུ་སྡུག་བསྔལ་འགག་སྟེ། ཐབ་ཏུ་མེ་བསད་ན་སྐར་ཁུང་དུ་དུ་བ་མི་འབྱུང་བ་དང་འདྲ་བས། དེའི་རྟེན་འབྲེལ་ལུགས་ལྡོག་ཀུན་འབྱུང་དེ་གང་གིས་སྤོང་ན། འཕགས་པའི་ལམ། འཕགས་པའི་ལམ་ཡན་ལག་བརྒྱད་ཀྱིས་སྤོང་སྟེ་དེ་ལམ་བདེན་ཡིན། ལམ་དེ་ལ་བརྟེན་ནས་འབྲས་བུ་འགོག་པ་མངོན་དུ་བྱེད། དེ་ལྟར་ན་རྒྱུ་ཀུན་འབྱུང་ལས་འབྲས་བུ་སྡུག་བསྔལ་འབྱུང་བས་འཁོར་བའི་རྒྱུ་འབྲས་དེ། དགག་པའི་བསླབ་པ། རྒྱུ་ལམ་ལས་འབྲས་བུ་འགོག་པ་འབྱུང་བ་མྱ་ངན་ལས་འདས་པ་རྒྱུ་འབྲས་དེ་སྒྲུབ་པའི་བསླབ་པར་གསུངས་པས། བདེན་པ་བཞི་ལ་རྒྱུ་འབྲས་ཕྲུགས་གཉིས་སུ་འབྱུང་ཟེར། ད་བདེན་པ་བཞི་ལ་བརྟེན་ནས་དེ་ནི་ཀུན་འབྱུང་འཁོར་བའི་ཆོས་ལ་དེ་ནི་སྡུག་ཀུན་རྒྱུ་འབྲས་གཉིས་དང་། རྣམ་བྱང་མྱང་འདས་ཀྱི་ཆོས་ལ་འགོག་ལམ་རྒྱུ་འབྲས་གཉིས་ཟེར་ནས་དེ་ནི་རྒྱུ་འབྲས་ཕྲུགས་གཉིས་སུ་འབྱུང་བ་རེད། བདེན་བཞིའི་ཆོས་ཀྱི་འཁོར་ལོ་རྒྱུ་འབྲས་ཀྱི་གཤིས་ལ་དགག་སྒྲུབ་ཀྱི་ཚུལ་ཁྲིམས་བཅས་པ་འདི་གཙོ་བོར་སྟོན་པ་བདེན་བཞིའི་བརྗོད་བྱ་ཡིན། ཡིན་ཟེར་བྱས། ད་དཔེར་ན་འདུལ་བའི་སྡེ་སྣོད་བདེན་བཞིའི་ཆོས་འཁོར་དེ་ཟེར་མཁན་ཅིག་ད་ད་ལྟ་གཤམ་ནས་ཐོན་གྱི་ཡོང་གི་ཡོད། དེ་ཡིན་དུས་ཙ་ནས་ད་དཔེར་ན་དམ་ཆོས་འདུལ་བའི་སྐབས་སུ་གསུངས་པའི་དགག་སྒྲུབ་ཀྱི་བསླབ་པ་གནས་གཏོང་ཡག་དེ་གས་དེ་གཙོ་བོ་དགོངས་གཞི་ག་བ་ལ་བརྟེན་ནས་དགོངས་པ་རེད་ཟེར་ན། དེ་ནི་དཔེར་ན་སྡུག་བསྔལ་ཤེས་དགོས་པ། ཀུན་འབྱུང་སྤང་དགོས་པ། དེ་ནི་འགོག་པ་མངོན་དུ་བྱེད་དགོས་པ། ལམ་རྒྱུད་ལ་བརྟེན་དགོས་པ། དེ་འདྲས་ལ་བརྟེན་ནས་དེ་ནི་དགག་སྒྲུབ་ཀྱི་གནད་དེ་གས་དེ་གསུངས་པ་རེད། དེ་ཡིན་དུས་ད་དེ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུང་ཡག་གི་རྒྱུ་མཚན་དེ་གཙོ་བོ་དེ་རེད་གསུང་གི་ཡོད་ས་རེད། གཉིས་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་ལ་ཡང་རྒྱུ་ཀུན་འབྱུང་སྤོང་དགོས་ཏེ། དེ་ཡང་འདུ་ཤེས་གཉིས་འཛིན་གྱི་ཀུན་འབྱུང་དང་ཆོས་ལ་བརྟེན་པའི་ཀུན་འབྱུང་གཉིས་ལས། ད་འདུ་ཤེས་གཉིས་འཛིན་གྱི་ཀུན་འབྱུང་ཟེར་དུས་ཙ་ནས་ད་བདག་གཞན་གཉིས་སུ་འཛིན་པ་གསུང་གི་མེད་འགྲོ། བདག་གཞན་གཉིས་སུ་འཛིན་པའི་ནི་འདུ་ཤེས་གཉིས་འཛིན་གྱི་ཀུན་འབྱུང་དང་ཆོས་ལ་བརྟེན་པའི་ཀུན་འབྱུང་། དེ་ནི་བདག་དང་བདག་གིར་འཛིན་པ་ལྟ་བུ་དང་ཆོས་ལ་བརྟེན་པའི་ཀུན་འབྱུང་གཉིས་ལས། དང་པོ་ནི། རང་རྒྱུད་ལ་རྟོགས་པ་དང་། རང་རྒྱུད་ལ་རྟོགས་པ་དང་ཡོན་ཏན་སྐྱེས་པ་དེ་གྲགས་ཤིང་། རང་བཟང་པོར་འདུ་ཤེས། གཞན་ཚུལ་བཞིན་ཉམས་སུ་མི་ལོན་པ་རྣམས་ལ་དམན་པར་འདུ་ཤེས་ནས་བརྙས་པ་བྱེད་པ་འབྱུང་སྟེ། འདི་འདུ་ཤེས་གཉིས་འཛིན་ཟེར་མཁན་འདི་ད་འགྲེལ་བཤད་འདི་ཡིན་པ་འདྲ། རང་རྒྱུད་ལ་རྟོགས་པ་ལ་སོགས་པ་སྐྱེས་པ་ལ་བརྟེན་ནས་དེ་ནི་རང་དཔེ་བཟང་པོ་ཅིག་ཡིན་བསམ་པས་རང་བཟང་པོར་འདུ་ཤེས་པ་བྱེད། ད་གཞན་དག་ཚུལ་བཞིན་དུ་ཉམས་སུ་ལེན་མི་ཤེས་པ་དེ་ཚོ་ལ་ད་སྐྱོ་པོ་རེད་བསམ། དེ་ལ་ཕར་ངན་པར་འདུ་ཤེས་ནས་བརྙས་པ་བྱེད་པ་འབྱུང་སྟེ། འདི་ནི་རྒྱུད་ཚོད་མཐོན་པོ་དག་ལ་ཡང་འབྱུང་བས་དེ་ཡང་སྤང་དགོས། ད་འདི་ཅིག་ཆོས་ཉམས་ལེན་བྱེད་མཁན་གང་ཟག་རྒྱུད་ཚོད་མཐོ་པོ་དེ་འདྲ་ཡིན་ནའི་འདི་ཡོང་ཡག་གི་ཉེན་ཁ་དེ་འདྲ་ཡོད་པ་ཡིན་པ་རེད། དེ་ཡིན་དུས་དེ་སྤང་དགོས་ཀྱི་རེད་གསུངས་པ་འདྲ། གཉིས་པ་ནི་ས་ད་གཉིས་པ་འདི། འདུ་ཤེས་གཉིས་འཛིན་ཀུན་འབྱུང་དང་ཆོས་ལ་བརྟེན་པའི་ཀུན་འབྱུང་ཟེར་མཁན་དེ་གསུང་གི་ཡོད་ས་རེད། ཆོས་ལ་བརྟེན་པའི་ཀུན་འབྱུང་འདི་གཉིས་པ་ནི། ཚུལ་ཁྲིམས་སྲུང་སྒྲུབ་པ་བྱས་པ། ད་རང་གི་ཚུལ་ཁྲིམས་སྲུང་སྒྲུབ་པ་བྱས་པ། ཚེ་འདིར་གཞན་གྱིས་བཀུར་ཞིང་སྐྱིད་པ་དང་། ཚེ་རབས་གཞན་དུ་མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་བྱ་སྙམ་དུ། སེམས་དམིགས་པ་རྣམས་ཆོས་ལ་བརྟེན་པའི་ཀུན་འབྱུང་ཡིན་ལ་དེ་ཡང་སྤང་དགོས་ཏེ། འོ་ད་འདི་དམིགས་བསལ་ཞིག་གསུངས་འདུག་ད་འདི་རང་དཔེར་ན་ཚུལ་ཁྲིམས་རེ་ཅིག་བསྲུངས་པ་ཡིན་ནའི་དེ་ནི་ཚུལ་ཁྲིམས་སྲུང་ཡག་དེ་ལེགས་སྨོན་གྱི་ཚུལ་ཁྲིམས། ད་མི་གཞན་གྱིས་ད་འདི་ཚུལ་ཁྲིམས་དང་ལྡན་པ་ཡག་པོ་ཅིག་རེད་བྱས་ནས་ཨ་ནི་ཅིག་བསྔགས་པ་བརྗོད་ཡག་དང་བཀུར་སྟི་བྱེད་ཡག་ལ་སོགས་པ་དེ་འདྲ་ཡོང་གི་རེད་བསམ་པ་དང་། དེ་ནས་ཡང་ཅིག་སྒྲུབ་པ་ཉམས་ལེན་འདྲ་པོ་བྱས་པ་ཡིན་ནའི་འདི་དཔེ་སྒྲུབ་པ་ཉམས་ལེན་བྱེད་མཁན་ཡག་པོ་ཅིག་རེད། དེ་དཔེ་འདི་ལ་ཡང་དེ་ནི་བསྙེན་བཀུར་ཞུ་དགོས་རེད་བྱས་ནས་དེ་འདྲས་ཀྱི་བསྙེན་བཀུར་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ཨ་ནི་བསམ་པ་རྣམ་པར་མ་དག་པ་དེ་འདྲས་ཡོང་བསྡད་པ་དེ་འདྲས་ཡོང་གི་རེད། ད་ཡིན་ན་ཡང་ཅིག་ཚེ་རྗེས་མ་ལ་ཡིན་ན་ཡང་དེ་ནི་ཅིག་མཐོ་རིས་ཀྱི་ཡོན་ཏན་བདུན། དེ་ནི་རིགས་དང་གཟུགས་དང་དེ་འདྲས་ལ་སོགས་པ་ཕུན་སུམ་ཚོགས་པ། ནོར་དང་ལོངས་སྤྱོད་ལ་སོགས་པ་ཕུན་སུམ་ཚོགས་པ་ཐོབ་པར་བྱ་བའི་ཆེད་དུ། ཨ་ནི་དེ་འདྲས་ལ་བརྟེན་པའི་ཨ་ནི་ཀུན་སློང་དེ་འདྲས་འཁྱེར་བ་ཡིན་ན་དེ་ཡང་དེ་ནི་ཀུན་འབྱུང་གཅིག་རེད། ཀུན་འབྱུང་ཡིན་པས་དེ་ཡང་སྤང་དགོས་ཏེ། འདི་ཆོས་ཀྱི་བདག་དང་འདྲ་བས་སྤངས་ནས། འདི་ཆོས་ཀྱི་བདག་དང་འདྲ་བས་སྤངས་པས་འཁོར་འདས་གཉིས་སུ་མེད་པའི་དོན། ངོ་བོ་ཉིད་ཀྱིས་ཆོས་ཐམས་ཅད་སྐྱེ་བ་མེད་པའི་མཉམ་པ་ཉིད་ཀྱི་ངང་ནས། ཐམས་ཅད་རྒྱུ་འབྲས་ཀྱི་རྟེན་འབྲེལ་ལས་འབྱུང་ཞིང་། རྟེན་འབྲེལ་དེ་ཉིད་ཀྱང་སྟོང་པར་བསྟན་པའི་དོན་ལ་མཉམ་པར་འཇོག་པ་ཀ་མཚན་ཉིད་མེད་པའི་དོན་ཡིན་ཟེར། ད་འདི་རྟེན་ཅིང་འབྲེལ་འབྱུང་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ་དེའི་དོན་དག་འདྲ་པོ་གཅིག་པ་ཡིན་པ་འདྲ། དེ་ཡིན་དུས་དེ་ནི་ད་ཀ་མཚན་ཉིད་མེད་པའི་དོན་རེད། མ་དྲོས་པས་ཞུས་པའི་མདོ་ལས་ཀྱང་། རྐྱེན་ལས་སྐྱེས་པ་གང་ཡིན་དེ་མ་སྐྱེས། དེ་ལ་སྐྱེ་བའི་ངོ་བོ་ཉིད་ཀྱང་མེད། རྐྱེན་ལ་རག་ལས་གང་ཡིན་སྟོང་པར་གསུངས། སྟོང་ཉིད་གང་ཞིག་དེ་ནི་བག་ཡོད་པའོ། ད་སྤྱིར་ན་ཅིག་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་ཅིག་རྒྱུ་འབྲས་རྟེན་འབྲེལ་ལ་བརྟེན་ནས་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ག་རེ་དང་ག་རེ་ཡིན་ནའི་ཅིག་སྐྱེས་པ་དེ་འདྲས་ཅིག་སྣང་གི་ཡོད་རེད་དེ། དེ་གས་དེ་ཁོ་རང་རང་བཞིན་གྱི་ཐོག་ནས་སྐྱེས་པ་ཅིག་མ་རེད། དེ་ཡིན་དུས་རྒྱུ་འབྲས་རྟེན་འབྲེལ་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་བསྡད་པ་ཅིག་རེད། ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་གང་ཡིན་པ་དེ་ནི་ཨ་ནི་རང་བཞིན་གྱིས་མ་སྐྱེས་པ་རེད། དེ་ཡིན་དུས་དེ་ལྟ་བུའི་སྐྱེ་བ་དེ་ལ་ངོ་བོ་ཉིད་མེད་པ་རེད། ངོ་བོ་ཉིད་ཀྱང་མེད་ཟེར་ན་ངོ་བོ་མེད་པ་དེ་ནི་སྟོང་པ་ཉིད་རེད། རྒྱུ་རྐྱེན་ལ་རག་ལས་པ་གང་ཡིན་པ་དེ་ནི་སྟོང་པ་ཡིན་གསུངས་ནས། ད་རྟེན་འབྲེལ་གང་ཡིན་པ་དེ་ནི་རྟེན་འབྲེལ་གྱི་རང་བཞིན་སྟོང་པ་ཡིན་པར་གསུངས་ཡོད་རེད། དེ་ལྟ་བུའི་སྟོང་པ་ཉིད་ཀྱི་དོན་གང་ཤེས་པ་དེ་ནི་བག་ཡོད་པ། དེ་ནི་བག་ཡོད་པ་ཟེར་དུས་ཙ་ནས་དེ་ནི་ལམ་ལོག་པ་ལ་མི་འགྲོ་བ་ལྟར་བ་ཚུལ་དང་མཐུན་པར་འགྲོ་བ་ཅིག་རེད་གསུང་གི་ཡོད་རེད། བག་ཡོད་པའོ་ཞེས་པ་དང་། སློབ་དཔོན་འཕགས་པས་རྟེན་ཅིང་འབྲེལ་འབྱུང་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་པས། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ། ད་གང་ལྟར་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཅིག་མ་གཏོགས་པས། དེ་ནི་རྒྱུ་རྐྱེན་རྟེན་འབྲེལ་ལ་མ་ལྟོས་པའི་དེ་ནི་ཆོས་འགའ་ཡང་ཡོད་མ་རེད། འདི་ཡིན་དུས་ཐམས་ཅད་རྟེན་འབྲེལ་ལ་ལྟོས་པ་ཤ་སྟག་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། དེ་ནི་སྟོང་པ་ཉིད་མ་ཡིན་པའི་ཆོས་འགའ་ཡང་ཡོད་མ་རེད་ཅེས་ནས་ཞེས་གསུངས་པ་སྟེ། དེ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བརྗོད་བྱ་ཡིན་གསུངས་རེད། ད་གསུམ་པ་ངེས་དོན་ཆོས་ཀྱི་འཁོར་ལོ་ལ་ཡང་རྒྱུ་ཀུན་འབྱུང་སྤང་དགོས་ཏེ། རྒྱུ་ཀུན་འབྱུང་སྤང་དགོས་ཏེ། དག་པ་ས་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུད་ལ། སྐྱེ་བའི་ཀུན་འབྱུང་སྤངས་ནས་ལམ་ཉམས་སུ་བླངས་པའི་མཐར་ཐུག་གི་འགོག་པ་མངོན་དུ་བྱེད་དེ། དེ་ལྟར་ན། དང་པོ་ལམ་ལ་འཇུག་པ་ནས་སྙིང་པོ་བྱང་ཆུབ་ཀྱི་ཤིང་དྲུང་དུ་ཞུགས་ཀྱི་བར་དུ་ཀུན་འབྱུང་ཡོད་པས། ད་ཀུན་འབྱུང་མཐའ་དག་སྤང་ཡག་འདི་ནི་མཐར་ཐུག་སངས་རྒྱས་སྤངས་ནས་མ་གཏོགས་སྤང་ཐུབ་མེད་པ་རེད་གསུངས་ཡོད་ས་རེད། ཀུན་འབྱུང་ཡོད་པས་མཐོ་དམན་ཐམས་ཅད་དུ་ངོས་བཟུང་ནས་སོ་སོའི་གཉེན་པོས་སྤོང་དགོས་པའི་ཚུལ། སྟོང་ཉིད་རྒྱུ་འབྲས་སུ་བསྟན་པ་དང། དཀོན་མཆོག་གསུམ་རྟག་པར་གཏན་ལ་ཕབ་པའི་ཞོར་ལ་ཐེག་པ་གཅིག་ཏུ་བསྟན་པ་དང། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དང་ཡེ་ཤེས་ཡོན་ཏན་ཇི་སྙེད་པ་བསྟན་པ་ངེས་དོན་ཆོས་ཀྱི་འཁོར་ལོ་བརྗོད་བྱ་ཡིན་པས། བརྗོད་བྱ་འདི་ལྟ་བུ་དང་མཐོ་དམན་ཐམས་ཅད་དུ། རྒྱུ་ཀུན་འབྱུང་སྤོང་དགོས་པའི་ཚུལ་འདི་གོ་ན་ཆོས་ཀྱི་འཁོར་ལོ་རེ་རེ་ལ་ཡང་གསུངས་པ་མི་ཚང་ཁ་མེད་པའི་རྒྱུ་མཚན་གོ་བ་ཡིན། དགོངས་པ་གཅིག་པའི་ཡང་དབུ་ནས་ཞབས་ཀྱི་བར་དུ་དོན་འདི་ཉིད་སྟོན་པ་ཡིན། གཉིས་པ་མཚོན་བྱེད་ཀྱི་ཚིག་གིས་ཀྱང་ཆོས་ཀྱི་འཁོར་ལོ་རེ་རེ་ལ་ཡང་གསུངས་པ་ཚང་སྟེ། ད་ལྟ་གོང་དུ་ཞུ་ཡག་དེ་ནི་བརྗོད་བྱ་དོན་གྱི་སྒོ་ནས་དཔེར་ན། བཀའ་དང་པོ། ད་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་སྐབས་ནས་དེ་ནི་ཀུན་འབྱུང་སྤང་དགོས་པ་དེ་གསུངས་ཡོད་པ་ནང་བཞིན་གྱི་དེ་ལྟ་བུའི་ཀུན་འབྱུང་འདི་དཔེར་ན། བཀའ་དང་པོའི་སྐབས་སུ་ཀུན་འབྱུང་སྤང་དགོས་པའི་ཚུལ་དེ་གསུངས་ཡོད་རེད། ཨ་ནི་བཀའ་བར་པའི་སྐབས་སུ་ཀུན་འབྱུང་སྤང་དགོས་པའི་ཚུལ་གསུངས་ཡོད་རེད། ཨ་ནི་བཀའ་ཐ་མ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་བསྐོར་བའི་སྐབས་ལ་ཀུན་འབྱུང་སྤོང་དགོས་པའི་ཚུལ་དེ་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དོན་གྱི་ཆ་ནས་གསུངས་པ་ཡིན་ནའི། ཨ་ནི་ཆོས་འཁོར་རྣམ་གསུམ་དེ་དོན་གཅིག་ཏུ་འབྲེལ་ཡོད་གསུངས་པ་གི་དོན་དག་ཡིན་པ་རེད། ད་དེ་ཡིན་དུས་གཉིས་པ་མཚོན་བྱེད་ཚིག་གིས་ཀྱང་ཆོས་ཀྱི་འཁོར་ལོ་རེ་རེ་ལ་གསུངས་པ་ཚང་སྟེ། ད་འདི་ཚིག་གི་ཐོག་ནས་བཤད་པ་ཡིན་ནའི། ཆོས་འཁོར་ལོ། ཆོས་འཁོར་རེ་རེ་ལ་ཡང་དེ་ནི་གསུངས་པ་ཚང་གི་ཡོད་རེད། གསུངས་པ་རེད། ད་དེ་ཡིན་དུས་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་ལ་མཚོན་ན། རྒྱུ་འབྲས་ཀྱི་གཤིས་དགག་སྒྲུབ་ཀྱི་མཚན་ཉིད་རང་ཆས་སུ་ཡོད་པ་དེ་ཉིད་བདེན་པ་བཞི་རེད། རྒྱུ་འབྲས་ཀྱི་ཆོས། རྒྱུ་འབྲས་ཀྱི་གཤིས་དགག་སྒྲུབ་ཀྱི་མཚན་ཉིད། དགག་པ་དང་སྒྲུབ་པའི་མཚན་ཉིད་རང་ཆས་སུ་ཡོད་པ་དེ་ད་ཁོ་རང་དངོས་པོའི་རང་གཤིས་ལ་ཡོད་པ་དེ་བདེན་པ་བཞིའི་གནས་ལུགས་རེད། བདག་གིས་བྱ་བ་བྱས་ཤིང་བྱེད་པ་བྱས་ཏེ། སྲིད་པ་འདི་ལས་གཞན་མི་ཤེས་སོ་ཞེས་པ་དང། རྗེ་བཙུན་བྱམས་པས་བདེན་བཞི་སྟོང་པར་རྟོགས་པའི་ཚུལ་བཅོམ་ལྡན་འདས་ལ་ཞུས་པ་དང། ད་བདེན་པ་བཞི་སྟོང་པར་རྟོགས་པའི་ཚུལ་དེ་རྗེ་བཙུན་བྱམས་པས་བཅོམ་ལྡན་འདས་ལ་ཞུས་པ་རེད། དེ་ཡིན་དུས་དེ་ནི་བཅོམ་ལྡན་འདས་ཀྱིས་ཤེས་པར་བྱ། ཤེས་བྱ་གཞན་མེད། ཨ་ནི། སྡུག་བསྔལ་སྤང་དུ་མེད། ཀུན་འབྱུང་ཡང་སྤང་བར་བྱ་ཞེས་པ་བཞི་པོ་དང་། ཨ་ནི་དཔེར་ན་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ལམ་རྒྱུད་ལ་བརྟེན་པར་བྱ། འགོག་པ་མངོན་དུ་བྱེད་གསུངས་པ་དེ་ལ་ཡང་དེ་ནི། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ཨ་ནི་འགོག་པ་མངོན་དུ་བྱེད་དེ་མངོན་དུ་བྱར་མེད། ལམ་རྒྱུད་ལ་བརྟེན་ཏེ་བརྟེན་པར་བྱར་མེད་གསུངས་པ་ནང་བཞིན་གྱི་ད་དེའི་ནང་ལས་འོ་ད་ཚིག་གི་ཐོག་ནས་འདི་ཡོད་རེད་གསུངས་ཡོད་པ་འདྲ། བཞི་པ་བཞི་པོ་དང་། རྣམ་པར་ཐར་པའི་སྒོ་གསུམ་བསྟན་པ་རྣམས། རྣམ་པར་ཐར་པའི་སྒོ་གསུམ་བསྟན་པ་དེ་མཚན་མ་མེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན། ཉན་རང་གིས་དཔག་པར་མི་ནུས་པའི་ཡིད་མགྱོགས་ཞེས་བྱ་བའི་རྫུ་འཕྲུལ་ལམ། རྒྱལ་པོ་གཏུམ་པོ་རབ་སྣང་ལ་བློན་པོ་གསོད་པས་དེ་བཞིན་གཤེགས་པའི་སྟོབས་བཅུ་བསྟན་པ་རྣམས་ངེས་དོན་ཡིན། གཉིས་པ་མཚན་མ་མེད་པའི་ཆོས་ཀྱི་འཁོར་ལོ་ལ་མཚོན་ན། རྒྱས་པ་ལས་འདོད་པ་རྣམས་ནི་དུག་གི་ལོ་མ་ལྟ་བུའོ་ཞེས་པ་ལ་སོགས་པ་དང་། ད། བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་ནང་ནས་འདོད་པ་རྣམས་ནི་ཨ་ནི་དུག་གི་ལོ་མ་ལྟ་བུ་རེད་ཟེར་བྱས་ནས་དེ་ནི་དཔེར་ན་ཀུན་འབྱུང་སྤང་དགོས་ཡག་གི་ཀུན་འབྱུང་གི་ཉེས་པ་དེ་འདྲ་གསུངས་ཡོད་རེད་གསུང་གི་ཡོད་པ་འདྲ། ཞེས་པ་ལ་སོགས་པ་དང་། གཟུགས་ནི་མི་རྟག་པ་ཡིད་ལ་བྱའོ་ཟེར་བྱས་ནས་དེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་དུས་ཙང་ནས་དེ་ནི་གཟུགས་མི་རྟག་པ་རེད་ཟེར་ཡ་དེ་ཚོ་དེ་ནི་བཀའ་མཚམས་མེད་པའི་ཆོས་ཀྱི་འཁོར་ལོའི་ནང་ནས་དེ་ནི་བདེན་བཞིའི་ཚིག་དེ་ཚོ་ཁ་ཤས་ཡོང་གི་ཡོད་རེད། ཞེས་པ་ལ་སོགས་པ་དང་། སེམས་ཅན་དམྱལ་བའི་རྒྱུ་ཤེས་པར་བྱའོ། ད་སེམས་ཅན་དམྱལ་བ་ལ་སྐྱེ་བའི་རྒྱུ་དེ་ཡང་ཤེས་པར་བྱའོ། ཞེས་པ་ལ་སོགས་པ་རྣམས། འཁོར་བ་རྒྱུ་འབྲས་ཏེ། འཁོར་བ་རྒྱུ་འབྲས་ཏེ་ཀུན་འབྱུང་གི་བདེན་པ། འདི་ལྟར་སྦྱིན་པ་དགེ་བའོ་ཞེས་སོགས་དང་། སྦྱིན་པ་འདི་ལྟར་བྱིན་ན་ནི། རྒྱལ་རིགས་ཆེ་ཞིང་མཐོ་བ་ལ། ལེགས་པར་འགྱུར་རོ་ཞེས་སོགས་དང་། རིགས་དྲུག་གི་རྒྱུ་འབྲས་ཐམས་ཅད་ལས་ལྡོག་པར་བྱའོ་ཞེས་སོགས་ཐམས་ཅད་དང་། བྱང་ཆུབ་ཀྱི་ཆོས་37་ལམ་གྱི་བདེན་པ། གཞུང་འགྲེལ་བརྒྱད་བསྟན་པ་རྣམས་འགོག་བདེན་ཏེ། དེ་རྣམས་བདེན་བཞིའི་མཚན་མ་མེད་པའི་འཁོར་ལོ་དེ་ཉིད། ད་བཀའ་བར་པ་མཚན་ཉིད་མེད་པའི་འཁོར་ལོའི་སྐབས་ལས་དེ་ནི་བྱང་ཆུབ་ཕྱོགས་ཀྱི་ཆོས་37་དང་། དེ་ནི་ཅིག་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་འབྲས་གནས་ལ་སོགས་པ་དང་དགྲ་བཅོམ་པ་དེ་འདྲའི་གི་གཞུང་འགྲེལ་བརྒྱད་བསྟན་པ་དེ་འདྲའི་ཡོད་རེད། དེ་གས་བསྟན་པ་དེ་ཚོ་དེ་ནི་འགོག་པའི་བདེན་པའི་ཁོངས་སུ་འདུ་གི་རེད། ལམ་གྱི་བདེན་པའི་ཁོངས་སུ་འདུ་གི་རེད། དེ་རྣམས་བདེན་པ་བཞིའི་མཚན་མ་མེད་པའི་འཁོར་ལོ་དེ་ཉིད། བྲལ་བའི་ཡོན་ཏན་142་དང་རྣམ་པར་སྨིན་པའི་ཡོན་ཏན་112། བྲལ་དང་རྣམ་པར་སྨིན་པའི་ཡོན་ཏན་བསྟན་པ་དེ་ཡང་དེ་ནི་ངེས་དོན་རེད་གསུངས་རེད། གསུམ་པ་ངེས་དོན་ཆོས་ཀྱི་འཁོར་ལོ་ལ་མཚོན་ན། ད་གསུམ་པ་ངེས་དོན་ཆོས་ཀྱི་འཁོར་ལོ་ཟེར་མཁན་དེ་སྐབས་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་དེ་ལ་ཡིན་པ་འདྲ། དེ་ནི་བྱང་ཆུབ་སེམས་དཔའ་འོད་སྲུང་ལ། སེང་གེ་སྒྲས་བདེན་བཞི་ཞུས་ནས་བདེན་བཞིའི་དབྱེ་བ་ཞིབ་ཏུ་གཏན་ལ་ཕབ་པས། འཁོར་རྣམས་བདེན་པ་བཞི་ལ་སྒྲོ་འདོགས་ཆོད་དེ་ཐེ་ཚོམ་དང་བྲལ་བ་བདེན་བཞི། ཆོས་རྣམ་པར་ཐར་པའི་སྒོ་གསུམ་མམ། ཆོས་རྣམ་པར་ཐར་པའི་སྒོ་གསུམ་མམ་བཞིས་སྟོང་པར་བསྟན་པ། མཚན་ཉིད་མེད་པའི་ངེས་དོན་ཆོས་ཀྱི་འཁོར་ལོ་དེ་ཉིད་ཡིན་ཏེ། མགོན་པོ་འཇིག་རྟེན་མགོན་པོ་ཐེག་པ་ཆེན་པོའི་ཚུལ་ལས་ཆོས་ཀྱི་འཁོར་ལོ་བསྐོར་བ་རེ་རེ་ཡང་། གང་ཟག་དབང་པོ་ཐ་དད་རིམ་པ་ཡིས། ཆོས་ཀྱི་འཁོར་ལོ་གསུམ་གསུམ་དག་ཏུ་འགྱུར། དེ་ལྟར་གྱུར་པའི་གཏན་ཚིགས་ཟབ་མོ་རྣམས། འཁོར་ལོ་དེ་དག་ཉིད་ལ་སོ་སོར་སྣང་། ཞེས་གསུངས་པས་ཤེས་པར་བྱས་ནས། གསུང་རབ་ཐམས་ཅད་ད་དེ་བཞིན་གཤེགས་པའི་གསུང་རབ་ཐམས་ཅད་ལ་ལེགས་པར་བལྟས་པའི་ཚེ། འདིར་ནི་ཆོས་ཀྱི་འཁོར་ལོ་དང་པོའི་དོན་གཅིག་འབྱུང་ངོ་། འདི་ནི་བཀའ་བར་པའི་ད་མཚན་ཉིད་མེད་པའི་དོན་གཅིག་འབྱུང་ངོ་། འདི་ནི་བཀའ་ཕྱི་མའི་དོན་གཅིག་འབྱུང་ངོ་སྙམ་དུ་ཤེས་ནས། གསུང་རབ་ཐམས་ཅད་ཀྱི་བདག་པོ་རང་གིས་བྱས་པས་ཆོག་པ་འོང་སྟེ། འོན་ཀྱང་གསུང་རབ་ལྟ་བ་ལ། ཆོས་འདི་ལྟ་བུ་སྟོན་པའི་བླ་མ་དམ་པའི་གསུང་གི་ལྡེ་མིག་དགོས་ཏེ། འབྲི་གུང་གླིང་པས། ལར་གྱི་མཚན་ཉིད་ལྡན་པ་ཡི། བླ་མ་དམ་པ་མ་མཇལ་ན། ཟབ་མོ་མདོ་རྒྱུད་ལྟ་མི་ཤེས། མཚན་ལྡན་གྱི་བླ་མ་དམ་པ་དེས། ཐུབ་པའི་གསུང་རབ་མ་ལུས་པ། བཀའ་འཁོར་ལོ་གསུམ་དུ་སྡུད་པར་བྱེད། ཞེས་གསུངས་པས། ཐུབ་པའི་གསུང་རབ་ཐམས་ཅད་ལ་རང་གིས་བྱན་བྱེད་པ། ད་རང་གི་རང་དབང་འདྲ་པོ་ཅིག་བྱེད་པ་ལ། རང་གི་བླ་མ་དམ་པའི་གདམས་ངག་ཤིན་ཏུ་གལ་ཆེ་གསུངས། ད་ནི་གཙོ་བོ་གནད་འགག་འདྲ་པོ་འདི། ང་རང་ཚོ་སྤྱི་བཏང་བཀའ་འཁོར་ལོ་གསུམ་བྱས་ནས་གསུང་དུས་ཙ་ནས། ད་སྤྱི་བཏང་གི་ང་རང་ཚོ་ད་གཞི་དོན་གྱི་ཐོག་ནས་བཤད་པ་ཡིན་ནའི་བཀའ་འཁོར་ལོ་གསུམ་འདི་གཅིག་གིས་གཅིག་གི་འབྲེལ་བ་ཡོད་པ་ཤ་སྟག་རེད། དེ་འདྲས་ཅིག་གསུང་གི་ཡོད་ས་རེད། ཨ་ནི་ད་ཚིག་གི་ཐོག་ནས་བཤད་པ་ཡིན་ནའི་ད་ང་རང་ཚོ་བཀའ་འགྱུར་འདྲ་པོ་ཅིག་མར་གཟིགས་ཅིག་ཡག་པོ་ཅིག་གཟིགས་པ་ཡིན་ན། དེའི་ནང་ལས་དཔེར་ན་ད་ང་རང་ཚོ་སྤྱི་བཏང་གི་བཤད་པ་ཡིན་ན། ཨེ་འདྲ་ཅིག་འདུལ་བ་ལ་སོགས་པ་དེ་ཚོའི་སྐོར་དེ་ཚོ་བཀའ་དང་པོ་ད་ཆོས་འཁོར་གྱི་བཟོ་འདྲ་ཅིག་རེད་བ། དེ་འདྲ་ཡིན་དུས་དེ་ཚོའི་ནང་ལས་དེ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོའི་དོན་དག་དེ་འདྲའི་འདི་རེད་ཨ་བསམ་པ་དེ་འདྲས་གཟིགས་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་བཀའ་བར་པ་མཚན་ཉིད་མེད་པའི་འཁོར་ལོ་དེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ད་དེ་འདྲས་ཅིག་གཟིགས་པའི་སྐབས་ལས་དེའི་ནང་ལས་འོ་ད་འདིའི་ནང་ལ་ད་བདེན་བཞིའི་དོན་དག་གསུང་གི་འདུག་བ། འདིའི་ནང་ལ་དེ་ནི་བཀའ་ཐ་མའི་དོན་དེ་འདྲས་གསུང་གི་འདུག་བསམ་པ་དེ་འདྲས་ཀྱིས་དེ་ནི་དཔེར་ན། བཀའ་ཐ་མའི་ད་ཅིག་སངས་རྒྱས་ཀྱི་ཨ་ནི་ཡོན་ཏན་112་ལ་སོགས་པ་དེ་ཚོ་གསུང་གི་འདུག་བསམ་པ་འདྲ་བོ། དེ་འདྲས་ཀྱི་ཅིག་ཡོད་དུས་ཙ་ནས་ཨ་ནི་བཀའ་བར་པའི་ནང་ལ་ཡང་དེ་ནི་བཀའ་ཐ་མའི་དོན་བསྟན་གྱི་ཡོད་པ། ཨ་ནི་བཀའ་ཐ་མ་དེ་ཚོ་ཅིག་ད་ནི་རྒྱན་སྟུག་པོ་བཀོད་པའི་མདོ་ལ་སོགས་པ་ད་དེ་འདྲས་ཀྱི་དཔེར་ན་ཨ་ནི་ད་གསུང་གཟིགས་པའི་སྐབས་ལ་ཡིན་ན་ཡང་ཨ་ནི་དེའི་ནང་ལ་ཡང་ད་འདི་ལ་ཡང་ད་ཅིག་བདེན་བཞིའི་གནད་འགག་དེ་འདྲ་གསུངས་འདུག་ཨ་བསམ་པ་འདྲ་བོ་དང་། འདི་ལ་ཡང་དེ་ནི་བཀའ་བར་པའི་དོན་དག་གསུངས་འདུག་དགོངས་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་དེ་ནི་ཚིག་དོན་གཉིས་ཆར་གྱི་ཐོག་ནས་ཨ་ནི་འཁོར་ལོ་རེ་རེ་ལ་ཡང་གསུམ་པ་ཚང་ཟེར་དུས་ཙ་ནས། ད་དེའི་ནང་ལ་གཙོ་བོ་གི་བསྟན་བྱ་ད་མིའི་ཤུགས་ཆེ་ཆུང་འདྲ་བོ། ད་དཔེར་ན་ང་རང་ཚོ་བརྒྱ་ཆ་འདྲ་བོ་དེ་འདྲ་ཕེབས་པ་ཡིན་ན། དེ་ནི་ཅིག་བརྒྱ་ཆ་ མདོར་བསྟན་འདྲ་པོ་ཅིག་བཤད་པ་ཡིན་ན་ད་མང་ཉུང་ཡོང་སྲིད་ཀྱི་རེད་མ་གཏོགས་གཅིག་གིས་རྩ་བའི་ཨ་ནི་བཀའ་འཁོར་ལོ་གསུམ་ཆར་ནང་ལ་ཡ་དེ་ནི་བཀའ་གསུམ་ཆར་གྱི་དེ་ནི་དོན་འདི་གི་དེ་བསྟན་ཡོད་རེད་ཟེར་དེ་བསྟན་པ་ཅིག་མཁྱེན་དགོས་ཀྱི་རེད་གསུང་ཡ་ཅིག་ད་དེ་ཡིན་པ་འདྲ། ད་རྡོ་རྗེ་གསུང་དྲུག་པ་ཆོས་ཀྱི་འཁོར་ལོ་ཕྱི་མ་ཕྱི་མའི་ས་བོན་སྔ་མ་སྔ་མ་ལ་གནས་བྱ་བ་འདི་ཞུ། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནམ་མཁའ་ལྟར་རྒྱ་ཆེ་བ། རྒྱ་མཚོ་ལྟར་གཏིང་ཟབ་པ། ཆོས་ཀྱི་འཁོར་ལོ་གསུམ་པོ་དེ་ཚང་བར་བརྩིས་པར་སོང་ན་དོན་གྱི་འགྲེལ་བའམ། དོན་ཤུགས་ཀྱིས་དེ་ལྟར་གནས་ཀྱང་། རྗོད་བྱེད་ཀྱི་ཚིག་ཐ་དད་ཅིང་མ་འདྲེས་པ་འཁོར་ལོ་སོ་སོའི་བརྗོད་བྱ་མི་གསལ་བ་ཡོད་པ་ཡིན་ཟེར། འདིར་ཞལ་སྔ་ནས་ཚིག་གིས་ཀྱང་གསལ་བ་ཡིན་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་འགྱུར་བ་མེད་པས། དང་པོ་བསྟན་པ་དེ་ཉིད་མཐར་ཐུག་པའི་དུས་སུ་ཡང་སྟོན་པར་མཛད་དེ། དཔེར་ན་བྱིས་པ་སྐྱེས་མ་ཐག་པ་ལ་ཉམས་རྩལ་ཆེན་པོ་མེད་དུ་ཟིན་ཀྱང་། རིམ་གྱིས་ནར་སོན་ཅིང་སྟོབས་རྒྱས་པས་དང་པོའི་ལུས་དེ་ཉིད་མཐུ་དང་ལྡན་པར་གྱུར་པ་དེ། གཞི་དང་པོའི་ལུས་དེ་ཉིད་ཡིན་པ་བཞིན་དུ། ཆོས་ཀྱི་འཁོར་ལོ་དེ་ཡང་ཐོག་མར་གང་གསུངས་པ་དེ། སྔར་བས་གསལ་བར་བསྟན་པ་མ་གཏོགས་པ་སྔ་མ་དེ་བསྒྱུར་ནས་དེ་དང་འགལ་བར་སྟོན་པ་མ་ཡིན་ཏེ། སངས་རྒྱས་བཅོམ་ལྡན་འདས་ཐབས་མཁས་པས་གདུལ་བྱའི་རྒྱུད་ཚོད་དང་སྦྱར་བའི་ཆོས་བསྟན་པས། ཕྱི་རབས་ཀྱི་གང་ཟག་རྣམས་ཀྱིས་དེ་བཞིན་གཤེགས་པའི་བཀའ་ལ། སྒྲོ་སྐུར་གྱི་མཐར་འཛིན་པ་སྤང་བར་བྱ་བའི་ཕྱིར། ཚིག་གི་དོན་འཇོག་པ་ཡིན་པས་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་རེ་རེ་ལ་ལན་གསུམ་གསུམ་སྟེ། བཞི་གསུམ་12སུ་བསྐོར་བ། ཕྱི་མའི་བཞི་པོ་འདི་མཚན་ཉིད་མེད་པའི་ས་བོན་བདེན་བཞི་ལ་བཞག་པ་ཡིན་པས་ངེས་དོན་ཆོས་ཀྱི་འཁོར་ལོའི་ས་བོན་ཡང་མཚན་ཉིད་མེད་པ་ལ་བཞག་སྟེ་སྡུད་པ་ལས། མདོ་སྡུད་པ་ལས་གསུངས་པ་འདྲ། གང་ལ་རྣམ་པར་ཤེས་དང་། གང་ལ་རྣམ་པར་ཤེས་དང་སེམས་ཉིད་མཐོང་མེད་པ། དེ་ནི་ཆོས་དོན་ཡིན་ཞེས་དེ་བཞིན་གཤེགས་པས་བསྟན་ཞེས་གསུངས་པ་དང་། སེམས་ནི་ཀུན་གཞིའི་རྣམ་ཤེས་ཡིན་ལ། ངའམ་བདག་ཏུ་འཛིན་པ་ནི་ཉོན་མོངས་པ་ཅན་གྱི་ཡིད་ཡིན་ཏེ། ད་སེམས་ཟེར་མཁན་དེ་ཀུན་གཞིའི་རྣམ་པར་ཤེས་པ་རེད། དེ་ནི་ངའམ་བདག་ཏུ་འཛིན་པ་ནི་ཉོན་མོངས་པ་ཅན་གྱི་ཡིད་ཡིན་ཏེ། ལང་ཀར་གཤེགས་པ་ལས། སེམས་ནི་ཀུན་གཞིའི་རྣམ་ཤེས་ཏེ། ངར་འཛིན་ཉོན་མོངས་ཡིད་ཡིན་ཞིང་། གང་ཞིག་ཡུལ་ལ་འཛིན་བྱེད་པ། དེ་ལ་རྣམ་པར་ཤེས་ཞེས་བརྗོད་ཅེས་དང་། མདོ་སྡེ་དགོངས་པ་ངེས་འགྲེལ་ལས། ལེན་པའི་རྣམ་པར་ཤེས་པ་བག་ཆགས་ཐམས་ཅད་ལས་ངན་གསུངས་ཡོད་ས་རེད། ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་བོ་རྒྱུན་བཞིན་འབབ། བདག་ཏུ་རྟོག་པར་གྱུར་ན་མི་རུང་ཞིང་། འདི་ནི་བྱིས་པ་རྣམས་ལ་ངས་མ་བསྟན་ཞེས་གསུངས་པས། དེ་ཉིད་ངེས་དོན་གྱི་སྦྱང་གཞི་ཡིན་པའི་ཕྱིར། ད་ལེན་པའི་རྣམ་པར་ཤེས་པ་ཀུན་གཞི་དེ་སྦྱང་གཞི་ཡིན་པའི་ཕྱིར་གསུངས་པ་འདྲ། ངེས་དོན་ཆོས་ཀྱི་འཁོར་ལོ་གསུངས་ལ། མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོར། རྣམ་ཤེས་ཚོགས་དྲུག་ཏུ་གསུངས་ནས་ཀུན་གཞི་དང་ཉོན་མོངས་པ་ཅན་གྱི་ཡིད་གཉིས་མ་གསུངས་པས། དེ་ལྟར་ན་འདི་ཉིད་ཆོས་ཀྱི་འཁོར་ལོ་ཕྱི་མའི་ས་བོན་དུ་འོང་། ངེས་དོན་ཆོས་ཀྱི་འཁོར་ལོ་ལ་ཡང་། རྡོ་རྗེ་ཐེག་པ་སྔགས་ཀྱི། ངེས་དོན་ཆོས་ཀྱི་རྡོ་རྗེ་ཐེག་པ་སྔགས་ཀྱི་ས་བོན་བཞག་པ་ཡོད་དེ། ལང་ཀར་གཤེགས་པ་དང་རྒྱན་སྟུག་པོ་དང་གཉིས་སུ་གསུངས་ཏེ། འདོད་པའི་ཁམས་དང་གཟུགས་མེད་དང་། སངས་རྒྱས་རྣམས་ནི་སངས་མི་རྒྱ། གཟུགས་ཀྱི་ཁམས་ཀྱི་འོག་མིན་དུ། ཡང་དག་སངས་རྒྱས་དེར་སངས་རྒྱ། སྤྲུལ་པ་སྤོ་ཞིང་འདིར་སངས་རྒྱས་ཞེས་གསུངས་པ། འདི་ནི་རིག་པ་འཛིན་པ་སྔགས་ཀྱི་སྡེ་སྣོད་བཞི་པ་དང་སྔགས་ཆོས་ཀྱི་འཁོར་ལོ་བཞི་པར་འདོད་པའི་ལུགས་དེ་ཡིན་གསུངས། ད་ཕྱི་མའི་ས་བོན་སྔ་མར་སྔ་མར་གནས་གསུང་ཡ་དེ། དེ་ནས་དཔེར་ན་བཀའ་དང་པོའི་ནང་ལ་ཡ་དེ་ནས་བཀའ་བར་པའི་ས་བོན་ལྟ་བུ་ཅིག་ད་དེའི་ནང་ལ་ཡོད་རེད། ཡིན་ན་བཀའ་བར་པའི་ནང་ལ་ཡིན་ན་ཡང་དེ་ནས་བཀའ་ཐ་མའི་ས་བོན་ལྟ་བུ་ཅིག་བཞག་ཡོད་རེད། དེ་ནས་བཀའ་ཐ་མའི་ནང་ལ་ཡིན་ན་ཡང་དེ་ནས་མཐར་དེ་ནས་སྔགས་ཀྱི་ད་ཅིག་རྒྱུད་སྡེ་གསུང་ཡག་ལ་སོགས་པ་དེ་འདྲའི་གི་ས་བོན་གྱི་ཚུལ་དུ་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་བཀའ་འཁོར་ལོ་ཐམས་ཅད་དེ་ནི་གཅིག་དང་གཅིག་གི་འབྲེལ་ཡོད་པ། གཅིག་གིས་གཅིག་གི་དེ་ནི་ཕན་ཚུན་འབྲེལ་བ་ཡོད་པ་དང་དེ་འདྲའི་རེད་མ་གཏོགས་གཅིག་གིས་དེ་ནི་ཁོ་སོ་སོ་སོ་གཅིག་ཁ་ཐུག་ཁ་ཐུག་གཅིག་མ་གཏོགས་མེད་པ་ལྟ་བུ་དེ་འདྲ་མ་རེད། དེ་གའི་ཐམས་ཅད་ཀྱི་ནང་ལ་དེ་ནི་འདུས་ཡོད་པ་དེ་འདྲ་ཡིན་གསུང་གི་ཡོད་པ་འདྲ་དེ་གསུངས་རེད། ད་རྡོ་རྗེ་གསུང་མདོ་དང་དོན་གྱི་གནད་ཀྱིས། འཁོར་ལོ་གསུམ་དུ་ངེས་བྱ་བ་འདི་ཞུ། དེ་ལ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས་ཆོས་ཀྱི་འཁོར་ལོ་རིན་པོ་ཆེ་གསུམ་བསྐོར་བ་དེ། གནས་ཐ་དད་པ་གསུམ་དུ་བསྐོར་བས། ཆོས་ཀྱི་འཁོར་ལོ་གསུམ་དུ་བྱུང་བ་ཡིན་ཏེ། ཝཱ་ར་ཎ་སིར་གསུངས་པ་ནི་བདེན་བཞིའི་ཆོས་ཀྱི་འཁོར་ལོ། རྒྱལ་པོའི་ཁབ་ཏུ་གསུངས་པ་ནི་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ། རྩྭ་མཆོག་དང་རྩྭ་མཆོག་གྲོང་དུ་གསུངས་པ་ནི་ངེས་དོན་ཆོས་ཀྱི་འཁོར་ལོ་ཡིན་ཞེས་ཟེར། ད་འདི་མདོ་དོན་གནད་ཀྱི་འཁོར་ལོ་གསུམ་དུ་ངེས་གསུང་ཡ་འདི་ལ་ད་རྩ་བའི་འཁོར་ལོ་གསུམ་དུ་ངེས་ཡ་འདི་དེ་དོན་དེ་ལ་བསམ་བློ་བཏང་ནས་འཁོར་ལོ་གསུམ་བྱས་ནས་བཞག་པ་རེད་མ་གཏོགས་ཅིག་གིས་དེ་གསུང་སའི་ས་ཆ་ལ་དབྱེ་བ་ཕྱེ་ནས་དེ་ནི་འཁོར་ལོ་གསུམ་བཞག་པ་དེ་འདྲ་གང་ཡང་མ་རེད། གསུང་གི་ཡོད་པ་འདྲ། དེ་ཡིན་ན་ཡང་དེ་ནི་ལ་ལ་དག་གི་གསུང་ཚུལ་ལ་དེ་ནི་དཔེར་ན་སངས་རྒྱས་ཀྱིས་དང་པོ་ཡུལ་ཝཱ་ར་ཎ་སི་ལ་གསུངས་པ་དེ་དེ་ནི་བདེན་བཞིའི་ཆོས་ཀྱི་འཁོར་ལོ་རེད། བཀའ་དང་པོ་རེད། དེ་ནི་རྒྱལ་པོའི་ཁབ་ལ་སོགས་པ་དང་ཨ་ནི་དེ་འདྲས་ལ་གསུངས་པ་དེ་དེ་ནི་བཀའ་བར་པ་མཚན་ཉིད་མེད་པའི་འཁོར་ལོ་རེད། དེ་ནི་རྩྭ་མཆོག་ད་སངས་རྒྱས་དགོངས་པ་མྱ་ངན་ལས་འདས་ས་དེ་རེད་པ། རྩྭ་མཆོག་ལ་སོགས་པ་ཡུལ་རྩྭ་མཆོག་ལ་སོགས་པ་དེ་འདྲས་ལ་གསུངས་པ་དེ་ངེས་དོན་ཆོས་ཀྱི་འཁོར་ལོ་ད་བཀའ་ཐ་མ་རེད་ཟེར་ནས་དེ་འདྲས་གསུང་གི་ཡོད་རེད། ཡིན་ནའི་ད་དུས་དང་པོ་དང་བར་པ་ཐ་མ་གསུམ་དུ་བསྐོར་བའི་འཁོར་ལོ་གསུམ་དུ་བྱུང་བ་ཡིན་ཏེ། དུས་དང་པོར་ལོ་བདུན་དང་ཟླ་བ་གཅིག་གིས་མ་ལོངས་པར་གསུངས་པ་དེ་བདེན་བཞི། ད་བྱས་ཙང་ཡང་ཁ་ཤས་ཀྱིས་འཁོར་ལོ་གསུམ་གྱི་དབྱེ་བ་འབྱེད་ཚུལ་དེ་གནས་ཀྱི་ཙམ་མ་ཡིན་པ་ད་དཔེར་ན་དུས་ཀྱི་དབང་དུ་བྱས་ནས་ཡང་འཁོར་ལོ་གསུམ་འདི་དབྱེ་བ་འབྱེད་མཁན་དེ་འདྲའི་ཡོད་པ་ཡིན་པ་རེད་བ། དེ་འདྲ་ཡིན་པ་རེད་གསུངས་རེད། དེ་ནི་དཔེར་ན་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནི་ལོ་བདུན་དང་ཟླ་བ་གཅིག་གིས་མ་ལོངས་པ། ལོ་བདུན་དང་ཟླ་གཅིག་དེ་འདྲ་ཅིག་ནང་གསུངས་པ་དེ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་གསུངས་པ་རེད། ཨ་ནི་བར་དུ་སངས་རྒྱས་ཀྱིས་ལོ་17དུ་ཨ་ནི་གསུངས་པའི་ཆོས་དེ་གས་དེ་བཀའ་བར་པ་མཚན་ཉིད་མེད་པའི་འཁོར་ལོ་རེད། ཨ་ནི་སངས་རྒྱས་མཐར་ལོ་20ལ་དེ་ནི་ཆོས་གསུངས་པ་དེ་ངེས་དོན་གྱི་འཁོར་ལོ་ད་བཀའ་ཐ་མ་རེད་ཟེར་ནས་ཟེར་གྱི་ཡོད་རེད། ད་དེ་ཡང་གཞན་གྱི་བཞེད་ཚུལ་ཡིན་པ་རེད། ད་ཡང་ཁ་ཅིག་གི་གསུང་ཚུལ་ལ། རིགས་ཅན་གསུམ་གྱི་འཁོར་ཐ་དད་པ་ལ་བསྐོར་བ་ལ་འཁོར་ལོ་གསུམ་དུ་འབྱུང་བ་ཡིན་ཏེ་ཟེར། ད་འདི་ད་ཅི་གོང་དུ་ཅིག་བྱུང་སོང་བ། དེ་ནི་གང་ཟག་སོ་སོའི་རིགས་མི་འདྲ་བ་ལ་བརྟེན་ནས་རིགས་ཅན་གསུམ་ལ་བརྟེན་ནས་འཁོར་ལོ་གསུམ་ཡོང་ཡ་དེ་འདྲའི་ཡོད་རེད་གསུངས། དེ་འདྲའི་ཅིག་ཡིན་པ་འདྲ། ད་འདི་རིགས་ཅན་གསུམ་གསུང་ཡ་དེ་ལ་ལྔ་སྡེ་ལ་སོགས་པ་ཉན་ཐོས་ཀྱི་རིགས་ཅན་རྣམས་ལ་བསྐོར་བ་ནི་བདེན་པ་བཞིའི་ཆོས་འཁོར་རེད། དེ་ནི་བྱང་ཆུབ་སེམས་དཔའི་རིགས་ཅན་ཐེག་པ་ཆེན་པོ་བའི་རྣམས་ལ་བསྐོར་བ་ནི་བཀའ་བར་པ་མཚན་ཉིད་མེད་པ་རེད། དེ་ནས་རིགས་མ་ངེས་པ་ཐེག་པ་སྣ་ཚོགས་ཀྱི་རིགས་ཅན་རྣམས་ལ་བསྐོར་བ་ནི་ངེས་དོན་ཆོས་ཀྱི་འཁོར་ལོ་ཡིན་ཞེས་ཟེར། འདིར་ཞལ་སྔ་ནས་ད་འདི་ཞལ་བཞེས་དེ་བྱས་ནས་ད་འདིར་འཇིག་རྟེན་མགོན་པོའི་དགོངས་པ་ལ། ཆོས་ཀྱི་འཁོར་ལོ་གསུམ་གྱི་ཁྱད་པར་དེས་མི་འབྱེད་པ་ཡིན་གསུངས། དེ་མི་འབྱེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་རྒྱུ་མཚན་ནི། ཡུལ་གྱི་སྒོ་ནས་འབྱེད་པ་ཟེར་འདི་ཨ་ནི་འགྲིག་གི་མ་དེ་ག་རེ་ཟེར་བ་རེད། བདེན་གི་མ་རེད། ག་རེ་ཟེར་ན་ཝཱ་ར་ཎ་སི་ལ་བདེན་བཞི་གཅིག་པུར་མ་ངེས་ཏེ། དེ་ནི་དཔེར་ན་རྡོ་རྗེ་མཆུ། འཕགས་པ་རྡོ་རྗེ་མཆུ་དང་དཔལ་ལྷ་མོ་ལུང་བསྟན་པའི་མདོ་དང་། ཨ་ནི་བྲམ་ཟེ་མོ། བྲམ་ཟེ་མོ་དཔལ་ལྡན་མ་ལུང་བསྟན་པའི་མདོ་ལ་སོགས་པ། ཨ་ནི་ངེས་དོན་གྱི་མདོ་མང་པོ་ཅིག་དེ་ནི་ཝཱ་ར་ཎ་སི་ལས་གསུངས་ཡོད་རེད། དེར་མཚན་ཉིད་མེད་པའི་མདོ་གསུངས་པ་ཡང་དེ་ནི་ཝཱ་ར་ཎ་སི་ལ་བཀའ་བར་པ་མཚན་ཉིད་མེད་པའི་མདོ་གསུངས་པ་ཡང་མང་པོ་ཡོད་རེད་གསུངས་རེད། ད་གཉིས་པ། རྒྱལ་པོའི་ཁབ་ཏུ་ཡང་མཚན་ཉིད་མེད་པ་གཅིག་པུར་གསུངས་པ་དང་མ་ངེས་པ་རེད། རྒྱལ་པོའི་ཁབ་ལ་ཡང་བདེན་པ་བཞི་རྒྱས་པར་བསྟན་པའི་མདོ་ཟེར་མཁན་དེ་ཡང་དེ་ནི་རྒྱལ་པོའི་ཁབ་ཏུ་གསུངས་པ་རེད། ཨ་ནི་ད་ག་ནང་བཞིན་དེར་ངེས་དོན་ཡང་ཤིན་ཏུ་མང་སྟེ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞིང་གི་བཀོད་པ་བསྟན་པའི་མདོ་དང་། དེ་ནི་འཕགས་པ་གསུང་གི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དང་། ཨ་ནི་དེ་བཞིན་དུ་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ། དམ་པའི་ཆོས་པདྨ་དཀར་པོ་ལ་སོགས་པ་ཤིན་ཏུ་མང་པོ་གསུངས་ཡོད་རེད་གསུངས། གསུམ་པ། རྩྭ་མཆོག་ཏུ་ཡང་ཟེར། ད་རྩྭ་མཆོག་གྲོང་དུ་ཡང་དེ་ནི་བཀའ་ཐ་མ་གསུངས་པ་གཅིག་པུ་མ་ངེས་པ་རེད། བྱང་ཆུབ་སེམས་དཔའ་སེང་གེ་དང་འོད་སྲུང་ལ་སོགས་པས་ཞུས་ནས། ཨ་ནི་རྩྭ་མཆོག་ལ་ཡང་དེ་ནི་བདེན་པ་བཞིའི་གནས་ལུགས་རྒྱས་པར་གསུངས་པ་དེ་འདྲ་འདུག་གསུངས་རེད། དེ་བཞིན་ཀུན་ཏུ་རྒྱུ་རབ་བཟང་ལ། ད་སངས་རྒྱས་མྱ་ངན་ལས་འདའ་ཁ་གི་དེ་ནི་ཀུན་ཏུ་རྒྱུ་རབ་བཟང་ལ་ཡང་དེ་ནི་ཆོས་གསུངས་པ་རེད་བ། དེ་ཡིན་དུས་ཀུན་ཏུ་རྒྱུ་རབ་བཟང་ལ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ནས། དེ་ནི་ཀུན་ཏུ་རྒྱུ་རབ་བཟང་དགྲ་བཅོམ་པའི་འབྲས་བུ་ལ་བཀོད་པ་དེ་འདྲ་བྱུང་འདུག་དེ་ཡིན་དུས་བདེན་པ་བཞིའི་མདོ། འདུ་ཤེས་བཅུ་བསྟན་པ་ལ་སོགས་པ་བདེན་བཞི་བསྟན་པ་ཡང་ད་འདིའི་རྩྭ་མཆོག་གྲོང་ལ་ཡང་བསྟན་པ་ཡང་ཤིན་ཏུ་མང་བ་རེད་གསུངས། དེར་མཚན་ཉིད་མེད་པ་བསྟན་པའི་མདོ་ཡང་སྙིང་རྗེ་པདྨ་དཀར་པོ་དང་། ཁྱེའུ་ཞེས་ཏིང་ངེ་འཛིན་གྱི་མདོ་ལ་སོགས་པ་མང་བས། དེ་ལྟར་ན་གནས་ཀྱི་འཁོར་ལོ་གསུམ་གྱི་ཁྱད་པར་མི་བྱེད། གཉིས་པ་དུས་ཀྱིས་ཀྱང་མི་བྱེད་དེ། ད་དུས་ཀྱི་སྒོ་ནས་ཁྱད་པར་འབྱེད་ཀྱི་མ་རེད། དུས་དང་པོར་གསུངས་པ་བདེན་བཞི་གཅིག་པུར་ཡང་མ་ངེས་ཏེ། ཡུམ་གྱི་ལྷུམས་སུ་ཐེག་པ་ཆེན་པོའི་ཆོས་དཔག་ཏུ་མེད་པ་གསུངས། དཔེར་ན་སངས་རྒྱས་ཡུམ་གྱི་ལྷུམས་སུ་ཞུགས་པའི་གནས་སྐབས་སུ་ལ་ཐེག་པ་ཆེན་པོའི་ཆོས་གསུངས་པ་དེ་འདྲ་ཡོད་རེད། དེ་ནས་འོག་མིན་གྱི་གནས་སུ་རྒྱུ་དེ་ཉིད་འདུས་པ་གསུངས་པ་དང་། དེ་ནས་བྱང་ཆུབ་ཏུ་སངས་རྒྱས་མ་ཐག་ཏུ་བྱང་ཆུབ་ཤིང་དྲུང་རྡོ་རྗེ་གདན་ཉིད་དུ། ཞག་བདུན་ཕྲག་དང་པོ་ལ་རྡོ་རྗེ་རྣམ་པར་འཇོམས་པ་དང་། ད་འདི་ཚོ་སྔགས་རེད་པ། རྡོ་རྗེ་རྣམ་འཇོམས་དང་སོ་སོར་འབྲང་མ་ཆེན་མོ་མདོ་དང་། སངས་རྒྱས་ཕལ་པོ་ཆེའི་དབུ་བསྟོད་གསུངས། དེ་ལྟར་30་རྩ་གསུམ་དུ་ཆོས་སྣང་བའི་ལེའུ་གསུངས། དེ་ནས་མཚན་མའི་གནས་སུ་མི་ཟད་པའི་གཏེར་ཆེན་པོ་10་གསུངས། དེ་ནས་དགའ་ལྡན་གྱི་གནས་སུ་བྱང་ཆུབ་སེམས་དཔའ་རྡོ་རྗེ་རྒྱལ་མཚན་གྱི་བསྔོ་བ་10་གསུངས། དེ་ནས་ཞག་བདུན་ཕྲག་གཉིས་པ་ལ་ལྷ་ཡི་རྒྱལ་པོ་དབང་བསྒྱུར་གྱི་གནས་གཞན་འཕྲུལ་དབང་བྱེད་དུ་ས་བཅུའི་མདོ་གསུངས། ཞག་བདུན་ཕྲག་ལྔ་པ་ལ་ཀླུ་ཡི་རྒྱལ་པོ་བཏང་བཟུང་གི་གནས་སུ་སྟོབས་པོ་ཆེའི་མདོ་གསུངས། དེ་རྣམས་དུས་དང་པོར་གསུངས་པ་ཐམས་ཅད་ཀྱང་བདེན་བཞིའི་ཆོས་ཀྱི་འཁོར་ལོ་བས་ལྔ། བར་དུ་ཡང་མཚན་ཉིད་མེད་པ་གཅིག་པུར་མ་ངེས་ཏེ། ནོར་བཟང་གི་རྣམ་པར་ཐར་པ་སྡོང་པོ་བརྒྱན་པ་དང་། དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་དང་། དྲན་པ་ཉེ་བར་བཞག་པ་ལ་སོགས་པ་བདེན་པ་བཞི་དང་། ངེས་དོན་གྱི་མདོ་གསུངས་པ་ཡང་ཤིན་ཏུ་མང་། དུས་ཐ་མར་ཡང་ངེས་དོན་གཅིག་ཏུ་མ་ངེས་ཏེ། སྔར་བསྟན་པ་རྩྭ་མཆོག་ཏུ་གསུངས་པའི་བདེན་བཞི་དེ་རྣམས་དང་། མྱ་ངན་ལས་འདའ་ཁར་ལུང་ཞུ་བ་ཕྲན་ཚེགས་ལ་སོགས་པ་བདེན་བཞི་བསྟན་པ་ཤིན་ཏུ་མང་། མཚན་ཉིད་མེད་པ་ཡང་སྔར་ལྟར་ཤིན་ཏུ་མང་བས། དེ་ལྟར་ན་དུས་སྔ་ཕྱིའི་འཁོར་ལོ་གསུམ་གྱི་ཁྱད་པར་མི་འབྱེད། གསུམ་པ་འཁོར་གྱིས་ཀྱང་མི་འབྱེད་དེ། འཁོར་ལོ་དང་པོ་ལ་ཉན་ཐོས་གཅིག་པུར་མ་ངེས་ཏེ། བྱང་ཆུབ་སེམས་དཔའ་བྱམས་པ་དང་། སེམས་བསྐྱེད་མ་ཐག་ཏུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་མ་འདེབས་པ་ལ་སོགས་པ་ཉན་ཐོས་ལས་དཔག་ཏུ་མེད་པར་འགྱུར་གྱི་མང་། ད་འཁོར་མང་ཉུང་གི་ཐོག་ནས་མ་རེད་གསུང་གི། ཉན་ཐོས་ལ་སོགས་པ་དཔག་ཏུ་མེད་པར་འགྱུར་གྱི་མང་། ཉན་ཐོས་དགྲ་བཅོམ་ནི་ལྔ་ལས་དུས་ལྟར་མེད། ཐེག་པ་ཡང་སྣ་ཚོགས་སུ་ཡོད་པ་དང་། འཁོར་ལོ་བར་པ་ཡང་ཐེག་ཆེན་པ་གཅིག་པུར་མ་ངེས་ཏེ། ཉན་ཐོས་ཀྱང་ཕྱོགས་རྒྱལ་ལ་སོགས་པ་5000། གྲགས་འཛིན་མ་ལ་སོགས་པ་དགེ་སློང་མ་2000་ཡོད་པ་དང་། འཁོར་ལོ་ཕྱི་མ་འདི་འཁོར་ལ་མཐུན་ཏེ། ལར་ལྔ་སྡེ་བཟང་པོ་འཁོར་ལོ་གསུམ་པ་ལ་ཡོད་པས། དེ་ལྟར་ན་འཁོར་གྱིས་ཀྱང་འཁོར་ལོ་གསུམ་དུ་མི་འབྱེད། དེ་ལྟར་དུས་དང་འཁོར་གང་གིས་ཀྱང་འཁོར་ལོ་གསུམ་དུ་མི་འབྱེད་ན་ཡང་། ལར་བཅོམ་ལྡན་འདས་ཀྱི་གསུང་ལ་ཆོས་ཀྱི་འཁོར་ལོ་གསུམ་དུ་འབྱུང་བ་ངེས་པ་ཐག་ཆོད་གསུངས། དེ་ལ་འདིར་འཇིག་རྟེན་མགོན་པོའི་ཐེག་པ་ཆེན་པོའི་ཚུལ་ལས། རིམ་པ་གསུམ་པོ་རིམ་གྱིས་ངེས་པར་ཡང་། དེ་དག་ཉིད་དུ་ངེས་པར་མི་སྣང་སྟེ། དེ་ཉིད་འདུས་པ་པེ་ཏ་སམ་ཁྲ་ཧར། འོག་མིན་གནས་མཆོག་དམ་པ་བླ་མེད་པར། རྫོགས་པའི་སངས་རྒྱས་དེར་སངས་རྒྱས་ནས་ནི། ཆོས་ཀྱི་འཁོར་ལོ་དེ་ཉིད་འདུས་པ་གསུངས། རྡོ་རྗེ་གདན་དུ་རྡོ་རྗེ་རྣམ་འཇོམས་དང་། དེ་ཉིད་དུ་ནི་སངས་རྒྱས་ཕལ་ཆེན་ཏེ། རི་རབ་རྩེ་མོར་ཆོས་སྣང་ལེའུ་གསུངས་ཤིང་། མཚན་མའི་གནས་སུ་མི་ཟད་གཏེར་བཅུ་དང་། དགའ་ལྡན་གནས་སུ་རྡོ་རྗེ་རྒྱལ་མཚན་གྱི། བསྔོ་བ་10་པ་གསུངས་པར་འགྱུར་བ་དང་། དབང་བསྒྱུར་གནས་སུ་ས་བཅུའི་མདོ་གསུངས་ཤིང་། ཡུམ་གྱི་ལྷུམས་སུ་དཔག་མེད་འགྲོ་བ་རྣམས། ཕྱིར་མི་ལྡོག་སོགས་རིགས་ཆེན་སར་བཞག་སྟེ། བྱ་རྒོད་ཕུང་པོར་འཇམ་དབྱངས་ལུང་བསྟན་དང་། གཟུངས་ཀྱི་དབང་ཕྱུག་རྒྱལ་པོའི་མདོ་རྣམས་གསུངས། སཱ་ལའི་ཚལ་དུ་རབ་བཟང་ལ་སོགས་པ། གསུང་གི་ཡན་ལག་རྒྱ་མཚོ་སྒྲ་སྐད་ལ། ཐེག་པ་གསུམ་པོ་སོ་སོར་འབྱུང་གྱུར་ནས། རིམ་པ་འདི་ཞེས་བདག་ཅག་ཇི་ལྟར་སྨྲ། དེ་ལྟར་མིན་ཡང་ཐུབ་པའི་གསུང་གིས་ངེས། ཞེས་གསུངས་པ་ཡིན་ནོ། འོ་ན་འཁོར་ལོ་གསུམ་དུ་ཇི་ལྟར་ངེས་སྙམ་ན། མདོ་ཡི་གནས་དང་། ཉམས་ལེན་གྱི་གནས་ཀྱིས་གསུམ་དུ་ངེས་པ་ཡིན་ཏེ། བདེན་བཞི་ཆོས་ཀྱི་འཁོར་ལོ་བསྐོར་བ་ལ། ས་བླ་ནས་ཚངས་རིས་ཀྱི་ལྷའི་བར་གྱི་ལྷ་རྣམས་མགྲིན་གཅིག་ཏུ། ཨེ་མ། སྔོན་ཆད་འཇིག་རྟེན་དུ་དགེ་སྦྱོང་ངམ་བྲམ་ཟེའམ་ལྷའམ་བདུད་དམ་ཚངས་པའམ་སུས་ཀྱང་མ་བསྐོར་བའི་ཆོས་ཀྱི་འཁོར་ལོ་དང་པོ་བཅོམ་ལྡན་འདས་ཀྱིས་བསྐོར་རོ་ཞེས་བསྒྲགས་པས་དང་པོར་བཞག་གོ། མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་ཡུམ་རྒྱས་པ་ལས། རབ་འབྱོར་གྱིས་དེ་བཞིན་ཉིད་ཀྱི་ལེའུ་བསྟན་པའི་ཚེ། གཙང་མ་རིས་ཀྱི་ལྷ་རྣམས་ནང་པ་ལ་འཁོད་ནས། ལྷའི་གོས་དང་མེ་ཏོག་འཐོར་ཞིང་ལྷུང་ལྷུང་འདེགས་ཀྱི་སྒྲ་བྱུང་ནས། ཨེ་མ། འཛམ་བུ་གླིང་དུ་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བ་མཐོང་ངོ་ཞེས་བསྒྲགས་པ་གཉིས་པར་བཞག་གོ། ངེས་དོན་ཆོས་ཀྱི་འཁོར་ལོ་བསྐོར་བ་ན། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་འདི་སྐད་དུ། མདོ་སྡེ་དགོངས་པ་ངེས་པར་འགྲེལ་བ་ལས། བཅོམ་ལྡན་འདས་ཀྱིས་དང་པོར་ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་བླ་ན་མཆིས་པ། སྐབས་མཆིས་པ། དྲང་བའི་དོན་རྩོད་པའི་གཞིར་གྱུར་པ་ལགས་ལ། གཉིས་པ་བྱ་རྒོད་ཕུང་པོའི་རི་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་བླ་ན་མཆིས་པ། སྐབས་མཆིས་པ། དྲང་བའི་དོན་རྩོད་པའི་གཞིར་གྱུར་པ་ལགས། བཅོམ་ལྡན་འདས་ཀྱིས་ད་ལྟར་བསྐོར་བའི་ཆོས་ཀྱི་འཁོར་ལོ་བསྐོར་བ་གསུམ་པ་འདི་ནི་བླ་ན་མ་མཆིས་པ། སྐབས་མ་མཆིས་པ། ངེས་པའི་དོན་རྩོད་པའི་གཞི་མ་གྱུར་པ་ལགས་སོ་ཞེས་ཞུས་པས་གསུམ་པར་བཞག་སྟེ། ལུང་འདི་གཅིག་པུས་ཀྱང་མདོའི་གནད་ཀྱིས་འཁོར་ལོ་གསུམ་དུ་ངེས་སོ། གཉིས་པ་དོན་གྱི་གནད་ཀྱིས་ཀྱང་གསུམ་དུ་ངེས་ཏེ། བཅོམ་ལྡན་འདས་ཀྱིས་འཁོར་བ་སྤོང་བའི་ཐབས་མངོན་རྟོགས་ཀྱི་རིམ་པ་གཅིག་རྒྱུད་ལ་འཆར་དགོས་པར་གསུངས་པ་དེ་གང་ཟག་གི་རྒྱུད་ལ་ལམ་བསྐྱེད་པའི་རིམ་པའི་ཚུལ་དུ་འབྱུང་ནས། དེའི་དོན་རྗེ་སྒམ་པོ་པས་རྣལ་འབྱོར་རྣམ་པ་བཞིར་མཛད་པས། བཞི་པོ་དེའི་དོན་དང་ཆོས་ཀྱི་འཁོར་ལོ་གསུམ་པོ་དེ་བརྗོད་བྱ་གཅིག་པས་དེ་ལྟར་ན་དོན་གྱི་གནད་ཀྱིས་ཀྱང་གསུམ་དུ་ངེས་སོ། དོན་གྱི་གནད་ཀྱིས་ཀྱང་འཁོར་ལོ་གསུམ་དུ་ངེས་སོ། འཁོར་ལོ་གསུམ་གྱི་བརྗོད་བྱའི་དོན་ལ་མཐོ་དམན་གྱི་རིམ་པ་ཡོད་པ་ལྟར་ཆེད་དུ་བརྗོད་མཁན་གྱི་གང་ཟག་ལ་ཡང་ཁྱད་པར་འབྱུང་སྟེ། དང་པོ་ཚངས་རིས་མན་ཆད་ཀྱིས་བརྗོད། གཉིས་པས་གཙང་མ་རིས་ཀྱི་ལྷ་རྣམས་ཀྱིས་བརྗོད། གསུམ་པས་དོན་དམ་ཡང་དག་འཕགས་ལ་སོགས་པ་ས་བཅུ་པས་བརྗོད་དེ། དེའི་འཁོར་ལོ་གསུམ་གྱི་བརྗོད་བྱའི་དོན་མཐོ་དམན་གྱི་ཁྱད་པར་གྱིས་དེ་ལྟར་བྱུང་བ་ཡིན་གསུངས། ད་ནི། སྤྱིར་བཏང་གི་བཀའ་འཁོར་ལོ་གསུམ་ཟེར་མཁན་དེ་ད་ལྟ་ད། དེ་ལ་ཅིག་བཞེད་ཚུལ་ད་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་ས་ཡོད་རེད་པ། ད་ཡོད་པ་འདྲ། དེ་འདྲ་ཡིན་ན་ཡང་ད་འཇིག་རྟེན་མགོན་པོས་གསུངས་པ་དེ་མདོ་དོན་གནད་ཀྱི་འཁོར་ལོ་གསུམ་དུ་ངེས་གསུངས་དུས་ཙ་ནས་ད་གཙོ་བོ་དེ་ཁོ་རང་གི་བརྗོད་བྱའི་དོན་ལ་བརྟེན་ནས་དེ་ནི་འཁོར་ལོ་གསུམ་དུ་ངེས་དགོས་ཀྱི་རེད། ཨ་ནི་དེ་ཡིན་དུས་དཔེར་ན་ད་གང་ཟག་གཅིག་གི་ཐུགས་རྒྱུད་ལ་ཡ་གཅིག་རྟོགས་པ་སྐྱེ་སྟངས་ཀྱི་ངོས་ནས་བཤད་པ་ཡིན་ནའི་དང་པོ་གཅིག་བཀའ་དང་པོ། བདེན་བཞི་ཆོས་ཀྱི་འཁོར་ལོའི་ད་དོན་གྱི་ཐོག་ནས་བདེན་པ་བཞིའི་གནས་ལུགས་ཀྱི་ཐོག་ནས་དེ་ནི་གཅིག་འཁོར་བ་ལས་ཐར་བའི་ཐབས་ཅིག་བསྟན་ཐུབ་པ་དང་། ཨ་ནི་དེ་ནས་གཅིག་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་ལ་བརྟེན་ནས་དེ་ནས་བདག་མེད་རྟོགས་པའི་ད་དེ་འདྲའི་གི་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་པ། དེ་ནས་ཅིག་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་ལ་བརྟེན་ནས་དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ། དེ་ནས་འོད་གསལ་སེམས་ཀྱི་གནས་ལུགས་དེ་འདྲའི་གི་ཅིག་དོན་ལ་ཡ། ཨ་ནི་དགོངས་པ་བཞེས་ཐུབ་ངེས། ཨ་ནི་དེ་འདྲའི་གི་ཐོག་ནས་མཐར་འོད་གསལ་སེམས་ཀྱི་གནས་ལུགས་ཀྱི་ད་དེ་འདྲའི་གི་ཅིག་གི་སྟེང་ནས་དེ་ནི་སྔགས་ཀྱི་སྒོར་ཞུགས་ནས་དེ་ནི་ལམ་བསྐྱེད་རྫོགས་ཀྱི་ཉམས་ལེན་ལ་བརྟེན་ནས་འབྲས་བུ་མངོན་དུ་ཐོབ་ཚུལ་གྱི་དེ་འདྲའི་ཅིག་ཡིན་དུས་དེ་ནི་གང་ཟག་སོ་སོའི་ལམ་གྱི་རིམ་པའི་དབང་དུ་བྱས་ནས་དེ་འདྲའི་ཅིག་རེད་མ་གཏོགས་ཅིག་གིས་ད་ཅིག་འདི་གསུང་སའི་ཡུལ་ནས་ཁྱད་ཡོད་པ་ལ་བརྟེན་ནས་འཁོར་ལོ་གསུམ་དུ་དབྱེ་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་དུས་ཚོད་སྔ་ཕྱི་ལ་བརྟེན་ནས་འཁོར་ལོ་གསུམ་དབྱེ་བ་ཕྱེ་ཡག་དེ་འདྲས་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་ཚར་ནས་ཅིག་དུས་ཚོད་དང་པོ་ད་ལོ་7་ཙམ་ཅིག་དེ་ནི་ཨ་ནི་བཀའ་དང་པོ་ཁོ་རང་གསུངས། དེ་ནས་ལོ་17་ཙམ་ཅིག་མཚན་ཉིད་མེད་པའི་འཁོར་ལོ་ཁོ་ན་གསུངས། དེ་ནས་ལོ་20་ཙམ་ཅིག་དེ་ནས་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་གསུངས་པ་དེ་འདྲའི་ཙམ་གྱིས་དབྱེ་བ་ཕྱེ་བ་མ་རེད་ཟེར། ད་འདི་དུས་དང་གནས་དང་ཡུལ་དུས་ཀྱི་ཐོག་ནས་འཁོར་ལོ་གསུམ་གྱི་གནས་ཚུལ་འདི་ད་ག་རེ་ཟེར་དགོས་རེད། རྣམ་པར་གཞག་པ་དེ་འདྲ་མ་རེད། གཙོ་ཆེ་ཤོས་དེ་ད་བརྗོད་བྱ་དོན་གྱི་སྒོ་ནས་ཁྱད་པར་བཞག་པ་གཅིག་དང་། ཨ་ནི་དེ་བཞིན་གང་ཟག་སོ་སོའི་ལམ་སྐྱེ་བའི་རིམ་པའི་གནས་ཚུལ་ལ་བརྟེན་ནས་དེ་ནི་འཁོར་ལོ་གསུམ་གྱི་དོན་དེ་རྣམ་པར་གཞག་པ་རེད་གསུངས། ད་དེ་འདྲའི་ཅིག་ཡིན་པ་འདྲ། ད་རྡོ་རྗེ་གསུང་འདུལ་བའི་སྡེ་སྣོད་ནི། བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བྱ་བ་འདི་ཞུ། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་གསུམ་དུ་བསྐོར་བ་དེ་དག་སྡེ་སྣོད་དུ་བྱས་ན་འཁོར་ལོ་གསུམ་པོ་དེར་རིམ་པ་བཞིན་དུ་སྡེ་སྣོད་གསུམ་ཡིན་པ་ལ་འགའ་ཞིག་ན་རེ། བདེན་བཞི་ཆོས་ཀྱི་འཁོར་ལོ་འདི་མངོན་པའི་སྡེ་སྣོད་ཡིན་ཏེ། བདེན་པ་བཞི་མངོན་པ་ནས་རྒྱས་པར་བསྟན་པས། མངོན་པའི་སྡེ་སྣོད་དང་བདེན་བཞི་ཆོས་ཀྱི་འཁོར་ལོ་བརྗོད་བྱའི་དོན་མཐུན་པས་ན། འདུལ་བའི་སྡེ་སྣོད་བདེན་བཞི་མ་ཡིན་ཏེ། མངོན་པའི་སྡེ་སྣོད་བདེན་བཞི་ཡིན། ཞེས་ཟེར། འདིར་ཞལ་སྔ་ནས། འདུལ་བའི་སྡེ་སྣོད་བདེན་བཞིའི་ཆོས་ཀྱི་འཁོར་ལོ་ཡིན་ཏེ། དེའི་དམ་པའི་ཆོས་འདུལ་བ་ཞིབ་རྒྱས་སུ་གསུངས་པའི་ཚུལ། བདེན་པ་བཞི་འཕགས་པའི་བདེན་པ་མཐོང་བའི་ འཕགས་པའི་བདེན་པར་འོང་བའི་རྒྱུ་མཚན། དང་པོ་སྡུག་བསྔལ་འདི་སེམས་ཅན་རྣམས་ཀྱིས་སྡུག་བསྔལ་དུ་མ་ཤེས་པས་བདེ་བར་འདོད་ཤེས་པ་ལ། དེ་འཕགས་པ་རྣམས་ཀྱིས་སྡུག་བསྔལ་དུ་རྟོགས་པས། སྡུག་བསྔལ་འཕགས་པའི་བདེན་པ་ཞེས་པ་དང་། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་ལ་སེམས་ཅན་རྣམས་ཀྱིས་འབྲས་བུ་སྡུག་བསྔལ་འོང་བར་མ་མཐོང་ཞིང་བདེ་བར་མཐོང་བས་འཕགས་པ་རྣམས་ཀྱིས་ཀུན་འབྱུང་དེ་ལ་འབྲས་བུ་སྡུག་བསྔལ་འོང་བར་གཟིགས་པས་ན་ཀུན་འབྱུང་འཕགས་པའི་བདེན་པ། ཀུན་འབྱུང་དེ་སྤངས་ན་འབྲས་བུ་འགོག་པར་འོང་བ་ལ་སེམས་ཅན་རྣམས་ཀྱིས་མི་ཤེས་པ་ལ་འཕགས་པ་རྣམས་ཀྱིས་ཀུན་འབྱུང་སྤངས་པས་འབྲས་བུ་འགོག་པར་འོང་བར་མཁྱེན་པས་ན་འགོག་པ་འཕགས་པའི་བདེན་པ། ཀུན་འབྱུང་སྤོང་བའི་གཉེན་པོ་གང་ཡིན་སེམས་ཅན་རྣམས་ཀྱིས་མི་ཤེས་པ་ལ་འཕགས་པ་རྣམས་ཀྱིས་འཕགས་ལམ་ཡན་ལག་བརྒྱད་ཉམས་སུ་བླངས་པས། ཀུན་འབྱུང་འགགས་ནས་འབྲས་བུ་འགོག་པར་འགྱུར་བ་མཁྱེན་པས་ན་ལམ་འཕགས་པའི་བདེན་པ་སྟེ། དེ་ལྟར་འཕགས་པའི་བདེན་པ་བཞི་ཞེས་བྱ་བ་ཡིན། བཞི་པོ་དེ་འདུལ་བ་ནི་དགག་སྒྲུབ་ཀྱི་རྒྱུ་འབྲས་ཕྲུགས་གཉིས་སུ་བསྟན་ཏེ། སེམས་ཅན་རྣམས་ཀྱི་རྒྱུད་ལ་ཉོན་མོངས་པ་ཡོད་པ་དེ་སེམས་ཀུན་འབྱུང་། ཉོན་མོངས་པ་ཡོད་པ་དེ་སེམས་ཀུན་འབྱུང་། དེ་དང་རྗེས་སུ་འབྲེལ་བའི་ལས་མི་དགེ་བ་སྤྱད་པས་ལས་ཀྱི་ཀུན་འབྱུང་། ད་སེམས་ཀྱི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་ཏེ། ཀུན་འབྱུང་དེ་གཉིས་ལས་འབྲས་བུ་སྡུག་བསྔལ་འབྱུང་བ་དེ་འཁོར་བ་རྒྱུ་འབྲས་ཡིན་པས་མི་བྱའོ། འཁོར་བའི་རྒྱུ་འབྲས་ཡིན་པས་དེ་ལྟ་བུ་མི་བྱའོ་ཞེས་དགག་པར་བྱེད། ད་དགག་སྒྲུབ་གཉིས་ཀྱི་ནང་ནས་དགག་པར་བྱེད་པ་རེད། རྩ་བར་གྱུར་པའི་ལམ་བླ་མ་ལ་བརྟེན་པ་དང་ཡན་ལག་ཏུ་གྱུར་པའི་ལམ་འཕགས་ལམ་བརྒྱད་དེ། རྒྱུ་ལམ་འཕགས་པའི་བདེན་པ་ཉམས་སུ་བླངས་པས་འབྲས་བུ་འགོག་པ་འབྱུང་བ་དེ་མྱ་ངན་ལས་འདས་པ་རྒྱུ་འབྲས་ཡིན་པས་སྒྲུབ་པར་བྱེད་པ་ཡིན་པས་རྒྱུ་འབྲས་ཕྲུགས་གཉིས་པོ་དེ་སྤོང་བ། བྱ་བ་ལྡོག་པའི་ཚུལ་ཁྲིམས་ཟེར། ད་རྩ་བར་གྱུར་པའི་ལམ་བླ་མ་ལ་བརྟེན་པ་དང་ཟེར། ད་ལམ་ཉམས་སུ་ལེན་པའི་སྐབས་ལ་གཙོ་བོ་གཅིག་ལམ་སྟོན་མཁན་གྱི་བླ་མ་གཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་བླ་མ་ལ་བརྟེན་པ་དང་། དེ་ལམ་དེ་བསྟན་བྱའི་ལམ་དེ་ཐོག་མར་བསྟན་མ་ཤེས་པ་ཡིན་དུས་བླ་མ་གཅིག་གིས་ལམ་དེ་བསྟན། ལམ་འདི་ག་རེ་བསྟན་པ་རེད་ཟེར་ན་འཕགས་ལམ་ཡན་ལག་བརྒྱད། དེ་ནི་ལྟ་དང་རྟོག་དང་ངག་དང་ལས་དང་ཚོགས་དང་རྩོལ་དང་དྲན་དང་ཏིང་ངེ་འཛིན། འཕགས་པའི་ལམ་གྱི་ཡན་ལག་བརྒྱད་བསྒོམས་པས་བསྒོམས་པའི་ལམ་གྱིས་ས་བཅུ་བགྲོད་པར་ཤོག་གསུངས་པ་ནང་བཞིན་གྱི་དེ་ནི་དེ་འཕགས་པའི་ལམ་ཡན་ལག་བརྒྱད་པོ་དེ་རྒྱུད་ལ་སྦྱར་ནས་དེ་ནི་འཕགས་པའི་བདེན་པ་བཞི་ཚུལ་བཞིན་དུ་ཉམས་སུ་བླངས་པ་ལ་བརྟེན་ནས་འབྲས་བུ་འགོག་པ་འབྱུང་བ་དེ་མྱ་ངན་ལས་འདས་པའི་རྒྱུ་འབྲས་ཡིན་པས་སྒྲུབ་པར་བྱེད་པ་ཡིན། ད་ད་ལྟ་འདི་འདུལ་བའི་ཐོག་ནས་བཤད་པ་ཡིན། ད་དགག་སྒྲུབ་གཉིས་ལ་བརྟེན་པ་ཡིན་གསུངས་པ་དེ་ག་རེ་ཟེར་ན། སྡུག་ཀུན་རྒྱུ་འབྲས་དང་བཅས་པ་སྤང་དགོས་པ་དང་། འགོག་ལམ་རྒྱུ་འབྲས་དང་བཅས་པ་སྒྲུབ་དགོས་པ་ཡིན་དུས་དེ་འདུལ་བའི་ནང་ནས་གསུངས་ཡོད་རེད་གསུངས་ཡོད་ས་རེད། རྒྱུ་འབྲས་ཕྲུགས་གཉིས་པོ་དེ་སྤོང་བར་བྱ་བ་ལྡོག་པའི་ཚུལ་ཁྲིམས། ད་སྡུག་ཀུན་རྒྱུ་འབྲས་གཉིས་པོ་དེ་སྤོང་བར་བྱེད་པ་དེ་ལྡོག་པའི་ཚུལ་ཁྲིམས་རེད། ཉམས་སུ་བླང་བར་བྱ་བ་དེ་འཇུག་པའི་ཚུལ་ཁྲིམས་གཉིས་སུ་འོང་སྟེ། སྤང་བར་བྱ་བ་ལྡོག་པའི་ཚུལ་ཁྲིམས། སྡོམ་གྱིས་བསྡུས་པ་ལ་ཚུལ་ཁྲིམས་253སྟེ། ད་དགེ་སློང་གི་འདུལ་ཁྲིམས་253དེ་གསུང་གི་ཡོད་ས་རེད། ཚུལ་ཁྲིམས་253སྟེ། ལུང་རྣམ་འབྱེད་ཡིན་པས། འདུལ་བ་ལུང་རྣམ་འབྱེད་དེའི་དབུ་ནས་ཞབས་ཀྱི་བར་གྱི་སྡོམ་རྣམས་ཀྱིས་སྡུག་བསྔལ་ཤེས་པས་སྡུག་བསྔལ་འཕགས་པའི་བདེན་པ། སྡུག་བསྔལ་དེའི་རྒྱུ་ཀུན་འབྱུང་སྤོང་བ་ཡིན་ཏེ། ཟུང་དུ་བསྡེབས་པའི་འཁོར་བའི་རྒྱུ་འབྲས་ཚར་གཅིག། ཉམས་སུ་བླང་བར་བྱ་བ་ལ་འཇུག་པའི་ཚུལ་ཁྲིམས་བཞིས་བསྡུས་པ་ལ་བཞི་17སྟེ། ལུང་བཞི་ཡིན་པས། དེ་ནི་རབ་བྱུང་གི་གཞི་ནས་འབྱུང་བ་ལྟར་གསོལ་བ་དང་བཞིའི་ལས་ཀྱིས་བསྙེན་པར་རྫོགས་པའི་དགེ་སློང་དེས་བདག་དགེ་སློང་ཡིན་ནོ་སྙམ་པའི་ངེས་ཤེས་ཐོབ་པ་དེ་དང་། འབྲེལ་བ་བཞི་16པོ་མཐུན་ཕྱོགས་དང་མི་འགལ་བར་བྱེད་ཅིང་། དེ་དང་མཐུན་པའི་འཕགས་ལམ་ཡན་ལག་བརྒྱད་སྤྱོད་པ་དེ་ལམ་བདེན། ལམ་འདིས་ཀུན་འབྱུང་སྤངས་པས་འབྲས་བུ་སྡུག་བསྔལ་འགག་པ་དེ་ལ་འགོག་པ་ཞེས་བྱ་སྟེ། འགོག་པའི་བདེན་པ་ཡིན་པས། དེ་ལྟར་ལུང་སྡེ་བཞི་བསྡུས་ན་དགག་བྱེད་སྒྲུབ་བྱེད་གཉིས་སུ་འདུས། ད་འདུལ་ལུང་སྡེ་བཞི་འདི་དགག་བྱེད་དང་སྒྲུབ་བྱེད་གཉིས་སུ་འདུས་པ་ཡིན། དགག་བྱེད་ལྟུང་བ་སྡེ་ལྔ་སྟེ་ལུང་རྣམ་འབྱེད། ད་སྒྲུབ་བྱེད་བཞི་17སྟེ་ལུང་གི་གཞི་ཕྲན་ཚེགས་ཏེ་གཉིས་ཀའི་ལྷན་ཐབས། དེ་མ་དེ་ཐེ་ཚོམ་བཅད་པའི་ལུང་ཞུ་བ་ཡིན་ཏེ། དེ་དག་གི་དོན་འཇིག་རྟེན་མགོན་པོས་ཐེག་པ་ཆེན་པོའི་ཚུལ་ལས། དེ་ལས་ལྡོག་པ་རྒྱུ་དང་འབྲས་བུའི་ཚུལ། དེ་ལས་ལྡོག་པ་རྒྱུ་དང་འབྲས་བུའི་ཚུལ། ལམ་ནི་འཕགས་པའི་ཡན་ལག་བརྒྱད་པོ་དང་། འབྲས་བུ་འགོག་པ་ཞི་བ་གྱ་ནོམ་པ། སྨྱུག་མའི་བསིལ་བ་ཞི་བ་ཉིད་གསུངས་ཏེ། འཇིག་རྟེན་གསུམ་གྱི་མགོན་པོ་རིན་ཆེན་དང་། རྒྱལ་བ་རྣམས་ཀྱིས་མདོ་རྒྱུད་ཐམས་ཅད་དུ། སངས་རྒྱས་ཆོས་རྣམས་དགེ་བའི་བཤེས་གཉེན་ཉིད། བསྟེན་དང་མཉན་དང་བཀུར་ལས་འབྱུང་བའི་གསུང་། དེ་བསྟེན་པ་ལས་ཡང་དག་ལྟ་ལ་སོགས། འཕགས་པའི་ལམ་རྣམས་རྒྱུད་ལ་སྐྱེས་གྱུར་ན། འཕགས་པ་སྲིད་པ་ཞི་བ་འགོག་པ་ཡི། འབྲས་བུ་དགྲ་བཅོམ་ཆེན་པོར་འགྱུར་བ་ལ། ལམ་གྱི་བདེན་པ་ཉམས་སུ་བླངས་པ་ལས། འབྲས་བུ་འགོག་པའི་བདེན་པ་འབྱུང་བར་གསུངས། སྡུག་བསྔལ་སྡུག་བསྔལ་ཉིད་དུ་བདེན་པ་དང་། ཀུན་འབྱུང་རྒྱུ་ལས་འབྱུང་བ་བདེན་པ་དང་། འགོག་པས་སྡུག་བསྔལ་འགོག་པར་བདེན་པ་དང་། དེ་ཡི་ལམ་ནི་བླ་མ་བསྟེན་པ་ལས། འཕགས་ལམ་བརྒྱད་དང་བདེན་པ་རྣམ་པ་བཞི། ཐུབ་པ་ཆེན་པོས་ལེགས་པར་གསུངས་པའི་དོན། ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ་འདི། ཞེས་གསུངས་པ་ཡིན་ནོ། ཞེས་དང་འཇིག་རྟེན་མགོན་པོའི་ལུང་འདི་བྱས། ད་གཉིས་པ་སློབ་དཔོན་ཡོན་ཏན་འོད་ཀྱིས་ཀྱང་། འདུལ་བ་མདོ་རྩ་བར་ལུང་སྡེ་བཞིའི་དོན་བདེན་པ་བཞིར་བཀྲལ་ཏེ་ཟེར། ད་འདི་ནི་སློབ་དཔོན་ཡོན་ཏན་འོད་ཀྱིས་ཀྱང་དེ་ནི་འདུལ་བ་འདུལ་ལུང་སྡེ་བཞི་དེའི་དོན་དག་དེ་བདེན་པ་བཞིའི་ཐོག་ནས་བཀྲལ་བ་རེད་གསུངས་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་གསུངས་པས། གང་བྱུང་ན་རྟེན་གྱི་གང་ཟག། གང་ལས་བྱུང་ན་ཁམས་གསུམ་གྱི་འཁོར་བ་ནས། གང་བྱུང་ན་ཐར་པ་མྱ་ངན་ལས་འདས་པའི་སར། ཚུལ་ལམ་ཐབས་གང་གིས་འབྱུང་ན་འཕགས་པའི་ལམ། དགག་སྒྲུབ་ཀྱི་བསླབ་པའི་ཚུལ་གྱིས་འབྱུང་བ་དང་བཞི་ཡིན་ཏེ། ཡང་ན། གང་བྱུང་ན་ཀུན་འབྱུང་། གང་ལས་འབྱུང་བ་སྡུག་བསྔལ། གང་འབྱུང་བ་འགོག་པ། ཚུལ་ལམ་ཐབས་ཇི་ལྟར་བྱུང་བ་ལམ་དུ་བྱས་ཏེ། བདེན་བཞི་དེ་ལྟར་སྦྱར་ཡང་འགལ་བ་མེད། དེས་ན་དགག་བྱས་མ་བཀག་ན་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་བདེན་པ། དགག་པའི་དཔྱད་པ་དེ་གིས་མ་བཀག་ན་དེ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་བདེན་པ་རེད། སྡུག་བསྔལ་རེད་བདེན་པ་དང་། དེར་འཁོར་བ་མ་རིག་པ། འཁོར་བ་མ་རིག་པ་ཀུན་འབྱུང་གི་བདེན་པ། སྒྲུབ་བྱེད་བསྒྲུབས་ན་ཐར་པ་ཐོབ་པ་དེ་འགོག་པའི་བདེན་པ། དེ་སྒྲུབ་བྱེད་ཀྱི་ཚུལ་ཁྲིམས་ལམ་གྱི་བདེན་པ་སྟེ། དེ་ལྟར་ན་ཡང་བདེན་པ་བཞི་འདུལ་བའི་སྡེ་སྣོད་ཡིན། ཚུལ་དེ་བཞིན་དུ་ཁྲིམས་253གྱི་ལྟུང་བཤགས་རེ་རེ་བཞིན་དུ་ཡང་བདེན་པ་བཞིས་བཅིངས་པ་དེ་འདྲ་ཤ་སྟག་ཡིན་ཏེ། ལྟུང་བ་དེ་སྐྱེད་པར་བྱེད་པའི་རྒྱུ་ཀུན་འབྱུང་ཡིན། དེ་སྐྱེད་པའི་རྒྱུ་ཀུན་འབྱུང་དེ་སྐྱེད་པའི་འབྲས་བུ་དེ་སྡུག་བསྔལ་ཡིན། འབྲས་བུ་སྡུག་བསྔལ་དེ་སྤོང་བྱེད་ཀྱི་གཉེན་པོ་དེ་ལམ་ཡིན། དེ་སྤངས་པས་བྲལ་བའི་འབྲས་བུ་འགོག་པ་ཡིན། གནས་སྐབས་སུ་རེ་ཞིག་ཚེ་འདི་རང་ལ་མཚོན་ན་ཡང་། སྔོན་རྫ་མཁན་གྱི་བུ་དགེ་སློང་ནོར་ཅན་གྱིས། རྫའི་སྤྱིལ་བུ་ཁ་དོག་དམར་ཞིང་མཛེས་པ་མེ་ཏོག་བཻ་ཌཱུརྻ་ཛེ་བ་ཀའི་མདོག་ལྟ་བུ་ཞིག་བྱས་ཏེ། དེའི་ཁ་གསོས་དོགས་པ་གསོས་བྱ་བར་འདོད་པས། ཁ་གསོས་དོགས་པ་གསོས་བྱ་བར་འདོད་པས། གྲོང་ཁྱེར་དུ་བསོད་སྙོམས་ལ་སོང་བའི་ཤུལ་དུ། སངས་རྒྱས་འཁོར་བཅས་ཀྱིས་དེ་གཟིགས་ཏེ་དེ་བཞིན་གཤེགས་པས། ཁོ་དེ་ལ་ཆགས་པར་མཁྱེན་ནས་སངས་རྒྱས་ཀྱི་གསུང་ལ་བརྟེན་ཏེ། དགེ་སློང་ཐམས་ཅད་ཀྱིས་རྡོ་བ་འཕངས་ནས་སྤྱིལ་བུ་དེ་བཤིག། དེ་ནས་དགེ་སློང་ནོར་ཅན་ཁང་པ་བྱ་བའི་ཕྱིར། རྒྱལ་པོ་མ་སྐྱེས་དགྲའི་སྐྱེད་ཤིང་གི་ར་བར་སོང་ནས་ཤིང་བཅད་ནས་མ་བྱིན་པ་བླངས་པས། དེ་ལ་བརྟེན་ནས་རྒྱལ་པོ་ཁྲོས་ཤིང་འཁྲུགས་ཏེ་བསད་པ་ལ་ཐུག་པས། དགེ་སློང་ནོར་ཅན་དེ་རབ་ཏུ་སྐྲག་ཅིང་དངངས་པ་ལས་རིམ་པ་བཞིན་དུ་བརྒྱུད་ནས་དེ་བཞིན་གཤེགས་པས་གསན་ནས་འདི་སྐད་དུ། ཡུལ་འདི་ན་རྒྱལ་པོ་ཁྲིམས་ཀྱིས་བསད་པ་ལ་གཏུགས་པ་དེ་ལ། རྫས་ཀྱི་དངོས་པོ་ཅི་ཙམ་ཞིག་མ་བྱིན་པ་བླངས་པ་ཡིན། གསུངས་པས་མ་ཤ་ཀ་ལྔའམ་དེ་ལས་ལྷག་པའོ་ཟེར་བས། བཅོམ་ལྡན་འདས་ཀྱིས་དཔྱད་པ་མཛད་དེ་འདི་སྐད་དུ། དགེ་སློང་གང་དག་དགེ་སློང་རྣམས་དང་བསླབ་པ་ལྷན་ཅིག་མཚུངས་པར་གྱུར་པས་བསླབ་པ་མ་བུད། བསླབ་པ་ཉམས་པར་མ་བྱས་པ་གཞན་གྱི་གྲོང་ན་འདུག་པའམ་དགོན་པ་ན་འདུག་པའམ། མ་བྱིན་པ་ལེན་པ་རྐུ་བའི་གྲངས་སུ་གཏོགས་པ་ཅིག་བླངས་ན། རྒྱལ་པོ་ཆེན་པོའི་བློན་པོས་བཟུང་ནས་ཀྱེ་ཀྱེ། མི་འདི་ནི་རྐུ་མའོ། བྱིས་པའོ། རྐུ་བའོ་ཞེས་ཟེར་ཞིང་། གསོད་དམ་བཅིང་ངམ་བཤུ་བས་ཀྱང་རུང་སྟེ། དེ་ལྟར་དགེ་སློང་དེ་ཕམ་པར་གྱུར་པ་ཡིན་གྱི་གནས་པར་མི་བྱའོ་ཞེས་གསུངས་སོ། དགེ་སློང་ནོར་ཅན་གྱིས་རྒྱལ་པོའི་སྐྱེད་ཤིང་མ་བྱིན་པ་བླངས་པ་དེ་ཀུན་འབྱུང་། རྒྱལ་པོའི་རྒྱུད་ཁྲོས་ནས་བསད་པ་ལ་ཐུག་པ་དེ་སྡུག་བསྔལ། སྡུག་བསྔལ་དེ་ལ་སྡུག་བསྔལ་དུ་ཤེས་པས་དེ་ཕྱིས་ཀུན་འབྱུང་མ་བྱིན་པ་ལེན་པ་སྤོང་བ་ལས། ད་ཕྱིན་ཆད་བཅས་པ་ལས་འགལ་བར་མི་བྱའོ་སྙམ་དུ་སྡོམ་པ་དེ་ལམ་བདེན། ལམ་དེས་བསྒྲུབས་པའི་འབྲས་བུ་རྒྱལ་པོ་ཆད་པའི་སྡུག་བསྔལ་འགག་པ་དེ་འགོག་པ་ཡིན། དེ་ལྟར་དོན་བདེན་པ་བཞི་པོ་དེ་སྟོན་པའི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་མལ་གྱི་གཞི་ལུང་རྣམ་འབྱེད་ལས། གཙུག་ལག་ཁང་གི་སྒོའི་གདོང་ལ་ སྲིད་པའི་འཁོར་ལོ་ཆ་ལྔ་པ་བྲི་བར་གསུངས་པ་ཡིན་ཏེ། དེའི་བདེན་པ་བཞི་པོ་དེ་རྒྱས་པ་ཞིག་སྟོན་པ་ཡིན། གཉིས་པ་དམིགས་བསལ་གྱི་ལུང་གིས་ཀྱང་བདེན་པ་བཞི་འདུལ་བའི་སྡེ་སྣོད་ཡིན་པར་གསལ་ཏེ། ཆོས་ཀྱི་འཁོར་ལོ་མདོ་དང་འདུལ་བ་ལས་དགེ་སློང་དག་ང་དང་ཁྱེད་ཅག་ཁོ་ན་ལས། འཕགས་པའི་བདེན་པ་བཞི་པོ་དག་ཇི་ལྟ་བ་བཞིན་མ་མཐོང་བས། ཡུན་རིང་ལམ་དུ་འཁོར་བར་འགྱུར། བདེན་པ་དེ་དག་མཐོང་ནས་ནི། སྲིད་པའི་སྲིད་པ་རབ་བཅད་དེ། སྲིད་པའི་སྲིད་པ་རབ་བཅད་དེ། སྐྱེ་བའི་འཁོར་ལོ་ཟད་པ་ན། ད་ནི་སྲིད་པ་གཞན་མེད་དོ། ཞེས་གསུངས་པས། བདེན་པ་བཞི་འདུལ་བའི་སྡེ་སྣོད་དུ་ངེས་སོ། སློབ་དཔོན་འཕགས་པའི་མཆོད་རྟེན་བརྒྱད་པ་ལས། ཀ་ཤི་ཀ་ཡི་ཝཱ་ར་ཎ་སི་རུ། ཆོས་ཀྱི་འཁོར་ལོ་རྣམ་གྲོལ་རྨད་བྱུང་བས། ཉོན་མོངས་སྒྲིབ་པ་རྣམ་པར་གཅོད་མཛད་པའི། ཡེ་ཤེས་མཆོད་རྟེན་བཞི་ལ་ཕྱག་འཚལ་ལོ། ཞེས་གསུངས་པས། བདེན་བཞི་འདུལ་བའི་སྡེ་སྣོད་ཡིན། གསུམ་པ་རིགས་པས་ཀྱང་འདུལ་བའི་སྡེ་སྣོད་བདེན་བཞིའི་ཆོས་ཀྱི་འཁོར་ལོར་འོང་ངེས་ཏེ། བདེན་པ་བཞི་ལས་གཞན་པའི་འདུལ་བའི་སྡེ་སྣོད་ཅིག་ལོགས་ན་མེད། གལ་ཏེ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་མངོན་པའི་སྡེ་སྣོད་ཡིན་ན། འདུལ་བའི་སྡེ་སྣོད་འཁོར་ལོ་གསུམ་གར་ཡང་མ་གཏོགས་པའི་སྐྱོན་ཡོད་པས། དེ་ལྟར་ཡང་འདུལ་བའི་སྡེ་སྣོད་ཉིད་བདེན་བཞིའི་ཆོས་ཀྱི་འཁོར་ལོ་ཡིན་གསུངས། ད་ནི་འདུལ་བའི་སྡེ་སྣོད་བདེན་བཞིའི་ཆོས་འཁོར་ཡིན་གསུང་ཡ་དེ། དེ་ནི་ཁ་ཅིག་ད་སྤྱིར་བཏང་གི་ནམ་རྒྱུན་ང་རང་ཚོ་སྡེ་སྣོད་ཀྱི་དབྱེ་བ་འདྲ་པོ་བྱས་གནང་དུས། དེ་ནི་བདེན་པ་བཞིའི། ད་བདེན་པ་བཞིའི་ཆོས་འཁོར་དེ་ཚོ་ད་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་ཀྱི་རེད་གསུང་མཁན་དེ་འདྲའི་ཡོད་པ་ཡིན་པ་འདྲ། ད་དེ་ཡིན་ན་ཡང་འཇིག་རྟེན་མགོན་པོ་ད་ད་ལྟ་འདིའི་དགོངས་པ་དེ་བྱས་ན། འདུལ་བའི་སྡེ་སྣོད་དེ་ད་བདེན་བཞིའི་ཆོས་འཁོར་ལ་ཡ། འདུལ་བའི་སྡེ་སྣོད་ཀྱི་ད་བརྗོད་བྱའི་གཙོ་བོ་དེ་བདེན་བཞིའི་ཆོས་འཁོར་རེད། དེ་གསུངས་འདུག་ཨ། དེ་ཡིན་དུས་དེ་སྤྱིར་གྱི་ད་དངོས་གནས་ང་རང་ཚོ་ད་དགོངས་པ་འདྲ་པོ་བཞེས་པ་ཡིན་ནའི་དེ་རང་རེད་འདུག་ད་ད་ལྟ་འདིའི་ནང་ལ་དགེ་སློང་ནོར་སྦྱིན་གྱི་གླེང་གཞི་ཅིག་གསུངས་ནས། དེ་ནི་དགེ་སློང་ནོར་སྦྱིན་གྱིས་ཁོ་རང་ཁང་པ་རྒྱག་ཡག་གི་ཆེད་དུ། དེ་ནི་རྒྱལ་པོའི་སྐྱེད་ཤིང་གི་ར་བ་ལ་སོགས་པ་དེ་འདྲས་ལ་ཡ་དེ་ནི་མ་བྱིན་པ་ལེན་ནས། ཨ་ནི་ཤིང་བཅད། ཤིང་བཅད་པ་ལ་བརྟེན་ནས་རྒྱལ་པོའི་ཁྲིམས་ལ་ཕོག་ཁྲིམས་ལ་ཕོག་ཡོང་དུས་རྩ་ནས་དེ་ནི་ད་བསད་པ་ལ་ཐུག་པའི་དེ་འདྲའི་གི་འཇིགས་སྐྲག་བྱུང་དུས། དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སྙན་ལ་གསན་ནས། ད་དེའི་སྐབས་ལ་ཡ་ད་དེ་འདྲའི་ག་འདྲ་རེད། ད་དཔེར་ན་སྤྱིར་བཏང་གི་ཡུལ་གྱི་ཁྲིམས་ལུགས་འདྲ་པོ་བྱས་ན། དེ་ནི་ག་འདྲའི་ཅིག་གི་ད་རྐུན་མའི་ཚབས་ཆེ་ལོས་འདྲ་པོ་ག་འདྲས་ཅིག་བྱས་ན། དེ་ནི་རྐུན་མ་བྱས་ནས་མི་དེ་ལ་ཡང་རྐུན་མའི་མིང་བཏགས་ཀྱི་རེད་ཟེར་གསུངས་དུས་རྩ་ནས། དེ་ནི་ཀར་ཤ་པ་ནི་ལྔ་ཡན་ཆད་དེ་བརྐུས་པ་དེ་ལ་དེ་ནི་རྐུན་མ་ཟེར་གྱི་རེད། དེ་འདྲས་གསུངས་ནས། དེ་ནི་དགེ་སློང་ནོར་སྦྱིན་གྱིས་ད་དེ་འདྲའི་རྒྱལ་པོའི་ཤིང་རྐུན་མ་བརྐུས་པ་དེ་འདྲས་བྱས། ཨ་ནི་སྲོག་ལ་ཐུག་པའི་ཉེན་ཁ་འཕྲད་ཡིན་དུས། དེ་ནི་མཐའ་མ་སྲོག་ལ་ད་ཐུག་མེད་པ་རེད། ད་ཡིན་ན་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནས་བཟུང་སྟེ་དེ་ནི་རབ་ཏུ་བྱུང་བ་རྣམས་ཀྱིས་དེ་ནི་ཀར་ཤ་པ་ནི་ལྔ་ཡན་ཆད་ཀྱི་དེ་འདྲས་ཀྱི་ད་ཨ་ནི་མ་བྱིན་པ་ལེན་པ་ཡིན་ན། དེ་ནི་ད་རྩ་བའི་ལྟུང་བ་ད་ཅིག་ཕམ་པ་བཞི་ལ་སོགས་པ་དེ་འདྲས་ཀྱི་ནང་ནས་དེ་ནི་ཨ་ནི་ཕམ་པ་བྱུང་བ་རེད། ཨ་ནི་དེ་ཡིན་དུས་དེ་དགེ་སློང་གི་ནང་དུ་གནས་རུང་གི་མ་རེད་ཟེར་ནས་དེ་འདྲས་ཀྱི་བཅས་པ་མཛད་པ་རེད་བ། དེ་འདྲས་ཡིན་དུས་བཅས་པ་མཛད། ཨ་ནི་མཐར་ད་ཡིན་ནའི་ནོར་སྦྱིན་རང་ད་ཁོང་ཐེངས་དང་པོ་དེ་ཡིན་དུས་དེ་ནི་མ་ཤེས་པ་ཡིན་དུས་ཁོང་གིས་དེ་དགེ་སློང་ནས་ཕྱིར་སྐྲོད་དུ་གནང་ཡོད་ས་མ་རེད། ད་ཡིན་ན་ཡང་དེའི་ནང་ནས་ང་རང་ཚོ་ད་དགོངས་པ་བཞེས་སྟངས་འདྲ་པོ་དེ་འདི་འདྲས་ཅིག་བཤད་གནང་ན་དེ་ཡག་པོ་ཡིན་ས་རེད་བ། ད་དངོས་གནས་བཤད་པ་ཡིན་ན་ང་རང་ཚོ་སྤྱིར་བཏང་གི་ཆོས་ལུགས་ཀྱི་རིག་པའི་གཞུང་ལུགས་ཀྱི་ཐོག་ནས་བཤད་ཡོང་དུས། དེ་ནི་བདེན་བཞིའི་རྣམ་གཞག་ཟེར་མཁན་དེ་ཚོ་ཅིག་བཤད་ཡོང་དུས། དེ་ནི་དཔེ་ཅིག་དཔེ་ཆ་ལྟ་མཁན་དང་དེ་ནི་ཅིག་རིགས་ལམ་ཤེས་མཁན་འདྲ་པོ་དང་དེ་འདྲས་ཀྱི་ཅིག་ཧ་གོ་ཡག་མ་གཏོགས། སྤྱིར་བཏང་གི་མི་སྐྱ་ཕོ་མོ་ལ་སོགས་པ་དེ་ཚོས་ཅིག་རྟོགས་མ་ཐུབ་པ་དང་ཤེས་མ་ཐུབ་པའི་བཟོ་འདྲ་པོ། དཔེ་ཅིག་བསམ་བྱའི་ཡུལ་ལས་འདས་བསྡད་པ་འདྲ་པོ་ཅིག་བརྩིས་ན་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་བསམ་གྱི་འདུག་དེ་ཡིན་དུས་ད་ད་ལྟ་འདི་ཚོ་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་པ་དེ་ཚོ་གཙོ་བོ་ག་རེ་རེད་ཟེར་ན། ཚུལ་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་རང་སོ་སོའི་སེམས་ཀྱི་སེམས་རྒྱུད་ཀྱི་ཚོར་བ་དངོས་དང་ཟུང་འབྲེལ་བྱས་ནས་གསུང་ཡག་ཅིག་རེད་འདུག་བ། དེ་ཡིན་དུས་དེ་ནི་དཔེར་ན་ཆ་མཚོན་ནས་བཤད་ན། ང་རང་ཚོ་དཔེར་ན་རབ་ཏུ་བྱུང་བ་ཅིག་ཡིན་པ་ཡིན་ནའི། རབ་ཏུ་བྱུང་སྐྲ་བཅད་ལུས་བསྒྱུར་བྱས་ཚར་རེ་རྗེས་དེ་ནི་ཁོ་རང་གིས་ཉིན་ལྟར་རེ་བཞིན་བསྲུང་བྱ་ག་རེ་སྲུང་གི་ཡོད་པ་ཡིན་ནའི། དེའི་ གསུངས་བསྡད་པ་དེ་ཁོ་རང་བདེན་བཞིའི་ཉམས་ལེན་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་བདེན་བཞིའི་ཉམས་ལེན་ཅིག་ཆགས་ཀྱི་ཡོད་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་ནི་སྤྱིར་བཏང་གི་ང་རང་ཚོ་ཉེས་པ་ག་འདྲས་ཅིག་བཅད་པ་ཡིན་ནའི་དེ་བཅད་ཡག་དེ་གཙོ་བོ་དེ་སྤྱིར་བཏང་གི་ཉེས་པ་འབྱུང་བའི་སྒོ་བཞི་གསུངས་འདུག་བ། དེ་ནི་གཅིག་དཔེར་ན་དེ་ནི་མ་ཤེས་པ་དང་མ་གུས། བསླབ་པ་ལ་མ་གུས་པ་དང་། དེ་ནི་བག་མེད་པ་དང་། དེ་ནི་ཉོན་མོངས་མང་བའི་དབང་གིས་དེ་འདྲས་ཀྱི་ཐོག་ནས་ལྟུང་བ་དང་ཉེས་པ་འབྱུང་གི་ཡོད་རེད། དེ་ཡིན་དུས་དེ་ཐམས་ཅད་ཀྱང་དེ་ནི་ང་རང་ཚོ་མ་ཤེས་པ་དང་མ་གུས་པ་དང་བག་མེད་པ་དང་ཉོན་མོངས་མང་བ་ཟེར་བྱས་ནས་རྡོག་རྡོག་ག་རེ་བཤད་ནའི་འདྲ། དེ་གའི་ཐམས་ཅད་ད་དངོས་གནས་ཨ་ནི་ད་ཀུན་འབྱུང་ལ་རེད་བ། ད་དོན་དག་རྡོག་རྡོག་བཤད་པ་ཡིན་ན་ཀུན་འབྱུང་ཡིན་པ་རེད། དེ་ཡིན་དུས་ཀུན་འབྱུང་ཟེར་མཁན་དེ་གཅིག་ཀུན་འབྱུང་བདེན་པ་ཟེར་དུས་གཅིག་ལོགས་ཀ་གཅིག་ལ་བཞག་བཞག་ཡོད་མ་རེད། ང་རང་ཚོ་སེམས་རྒྱུད་ལ་ཡོད་པའི་ཉོན་མོངས་པ་འདི་གས་དེ་ཨ་ནི་ད་བསམ་པའི་ཐོག་ནས་བཤད་པ་ཡིན་ན། བསམ་པ་ཡིད་ཀྱི་ལས་ད་ག་རེ་ཡིན་ནའི་བསམ་པའི་ཀུན་སློང་འདི་གས་འདི་ཀུན་འབྱུང་གཅིག་ཆགས་ཀྱི་ཡོད་རེད། འོ་དེ་ད་ག་ནང་བཞིན་གྱི་ཨ་ནི་བསམ་པ་ཀུན་སློང་ངན་པ་དེའི་ཨ་ནི་གཞན་དབང་དུ་གྱུར་ནས་དེ་ནི་ལུས་ངག་གི་ལས་ག་འདྲ་ཅིག་བསགས་པ་ཡིན་ན་ཡང་དེ་ནི་དེ་ལས་ཀྱི་ཀུན་འབྱུང་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ལ་ཡང་ཀུན་འབྱུང་ཟེར་བྱས་ནས་གསུངས་པ་རེད། ད་འདི་ཡིན་དུས་ད་ཀུན་འབྱུང་ཟེར་བྱས་ནས་གསུང་ཡག་གི་ཁོ་ར་རྒྱུ་རྐྱེན་འདྲ་པོ་གཙོ་བོ་ག་རེ་ཟེར་ན། དེ་ལ་བརྟེན་ནས་སྡུག་བསྔལ་མ་ལུས་པ་ཀུན་འབྱུང་གི་ཡོད་པ་ཡིན་དུས། འབྲས་བུ་སྡུག་བསྔལ་མ་ལུས་པ་ཀུན་འབྱུང་ཡག་གི་གཞི་འདྲ་པོ་ཆགས་ཡིན་དུས། དེ་ནི་ཨ་ནི་ད་འབྲས་མེད་རྒྱུ་ལ་བཏགས་པ་ཟེར་ནས་མི་འདུག་ད་དེ་འདྲས་ཅིག་ལ་ཡ་དེ་ནི་ཀུན་འབྱུང་ཟེར་བྱས་ནས་གསུངས་པ་ཡིན་པ་རེད། དེ་ཡིན་དུས་ཡིན་ན་ཡང་དེ་ནི་དེ་ལྟ་བུའི་ཀུན་འབྱུང་འདི་དེ་ནི་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་ཀུན་འབྱུང་འདི་ཀུན་འབྱུང་ཡིན་པ་ཤེས་ཀྱི་ཡོད་མ་རེད་ལ། དེ་དངོས་གནས་ཀྱི་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བའི་རྒྱུ་མཚན་དེ་ཤེས་ཀྱི་མེད་པ་རེད། ཡིན་ན་ཡང་དེ་ནི་འཕགས་པ་རྣམས་ཀྱིས་ཅིག་གཟིགས་ཡོང་དུས། དེ་འདྲས་ལ་བརྟེན་ནས་དེ་ནི་ང་རང་ཚོ་འབྲས་བུ་སྡུག་བསྔལ་འབྱུང་གི་ཡོད་པ་དེ་ཨ་ནི་མཁྱེན་པ་དེ་འཕགས་པ་རྣམས་ཀྱིས་གཟིགས་པའི་ངོ་ལ་བདེན་པ་ཡིན་པས་ན། དེ་ནི་འཕགས་པའི་བདེན་པ་ཟེར་བྱས་ནས་དེ་འདྲས་བྱས་ནས་གསུང་གི་ཡོད་པ་འདྲ། དེ་ཡིན་དུས་དེ་ནི་དཔེར་ན་དེ་ཐོག་མར་ཀུན་འབྱུང་དེ་བྱས་རེད་བ། ད་ཀུན་འབྱུང་། ད་དེ་ཀུན་འབྱུང་དེ་ལ་བརྟེན་ནས་ཨ་ནི་ཀུན་འབྱུང་གི་སྒོ་ནས་ལས་ཅིག་བསགས་ཡོད་པ་ཡིན་དུས་ཙང་ནས། ད་དངོས་གནས་དཔེར་ན་གང་ཟག་ཅིག་གིས་ད་ཐོག་མར་བསམ་པ་ཀུན་སློང་ཞེ་སྡང་ལྟ་བུ་ཅིག་སྐྱེས་ནས། ཨ་ནི་ལས་ཀྱི་ཀུན་འབྱུང་དེ་ག་རེ་བྱས་ཡོད་རེད་ཟེར་ན། མི་གཅིག་སྲོག་བཅད་པ་ཡིན་ན་ད་ཁོས་མི་གཅིག་བསད་ཚར་རེད་བ། བསད་ཚར་ཡིན་དུས་ད་ཁོ་ལ་ཡ་ཚེ་འདི་ཡི་དབང་དུ་བྱས་ནས་བཤད་པ་ཡིན་ན་ཡང་། ཨ་ནི་དངོས་གནས་ཅིག་རྒྱལ་པོ་ཆད་པ་ཕོག་ཡག་ལ་སོགས་པ་དང་། སྲོག་གི་ཉེས་ཆད་གཅོད་ཡག་ལ་སོགས་པ་དེ་འདྲས་ཀྱི་སྡུག་བསྔལ་མང་པོ་ཅིག་མྱོང་ཡག་དེ་དངོས་ཡོད་གནས་ཚུལ་རེད་བ། ད་དེ་བདེན་པ་ཅིག་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་དངོས་གནས་ང་རང་ཚོ་སྐྱེ་བ་ཕྱི་མའི་དབང་དུ་བཤད་པ་ཡིན་ན་ཡང་། དེ་ནི་སངས་རྒྱས་ཀྱི་ད་བཅས་པ་ལས་འགལ་བ་ཡིན་ན། ཨ་ནི་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་གསུངས་དུས། དེ་ནི་བསྐལ་པ་བརྒྱ་ཕྲག་མང་པོ་དེ་ནི་སྡུག་བསྔལ་ཟད་མཐའ་མེད་པ་མྱོང་དགོས་ཡག་དེ་འདྲས་ཅིག་གསུང་ཡག་དེ་ཚོ་ད་སྡུག་བསྔལ་ཡིན་པ་རེད། དེ་ཡིན་དུས་དེ་སྡུག་བསྔལ་གྱི་བདེན་པ་ཟེར་དེ་འདྲས་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་ད་དངོས་གནས་ཅིག་ཚུར་མཐོང་བ་འཇིག་རྟེན་པ་རྣམས་ཀྱི་ངོས་ནས་བཤད་པ་ཡིན་ན། དེ་སྡུག་བསྔལ་ལ་ཡིན་པ་སྡུག་བསྔལ་མ་ཤེས་པ་བྱས་རེད་བ། དེ་ཡིན་དུས་དེ་ནི་ཕྱིན་ཅི་ལོག་གི་ལྟ་བ་ཅིག་རེད་དེ། ཡིན་ནའི་འཕགས་པ་རྣམས་ཀྱི་གཟིགས་ངོ་ལ་དེ་སྡུག་བསྔལ་སྡུག་བསྔལ་ཡིན་པ་ཅིག་གཟིགས་པ་དེ་འཕགས་པའི་གཟིགས་ངོར་བདེན་པ་ཡིན་དུས། དེ་ནི་སྡུག་བསྔལ་འཕགས་པའི་བདེན་པ་ཞེས་དེ་འདྲས་ཅིག་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དེ་ཡིན་དེ་འདྲས་ཅིག་བྱུང་དུས། ད་དཔེར་ན་ད་ད་ལྟའི་དགེ་སློང་ལྟ་བུ་དེ་ད་སྲོག་གཅོད་ཀྱི་ལས་ལྟ་བུ་ཅིག་བསགས་དེ་འདྲས་བྱས་པ་ཡིན་ན། ད་དེའི་སྡུག་བསྔལ་ཡོང་རྒྱུ་ཡིན་པ་ཐག་ཆོད་པ་རེད་བ། ད་ཡིན་ན་ཡང་ད་དེ་དེ་འདྲས་ཀྱི་སྡུག་བསྔལ་ཡོང་ཡག་གི་རྩ་བ་དེ་དེ་དང་དེ་ཅིག་ལས་དེ་དང་བྲལ་བ་ཡིན་ན། རང་ལ་ཡང་ཅིག་ད་བདེ་བ་ཐོབ་ཡག་ཡོད་པ་ཅིག་དེ་ཞི་བ་འགོག་པ་གྱ་ནོམ་པ་དེ་འདྲས་ཅིག་ཐོབ་ཡག་ཅིག་ཡོད་ཡིན་པ་རེད་དེ། དེ་ཡོང་བར་བྱེད་པ་ལ་ད་སྡུག་བསྔལ་གྱི་རྒྱུ་དེ་སྤང་དགོས་ཀྱི་ཡོད་རེད་བ། བྱས་ཙང་སྡུག་བསྔལ་ཡོད་ན་ད་སྡུག་བསྔལ་གྱི་རྒྱུ་ལ་འགོག་པ་གང་ཡིན་པ་དགེ་སྦྱོང་ཆེན་པོ་འདི་སྐད་གསུངས་འདུག་བ། ཡིན་དུས་ཙང་ནས་ང་རང་ཚོ་སྡུག་བསྔལ་ཡོང་གི་ཡོད་ན་སྡུག་བསྔལ་གྱི་རྒྱུ་དེ་སྤང་དགོས་ཀྱི་ཡོད་རེད། དེ་གསུང་གི་ཡོད་རེད། སྡུག་བསྔལ་གྱི་རྒྱུ་སྤང་བར་བྱེད་པའི་ཐབས་དེ་ལ་དེ་ནི་ང་རང་ཚོ་ལམ་ལ་བརྟེན་ནས། ད་འདིའི་ནང་ལ་སྐབས་སུ་གསུངས་པ་ལ་དེ་ནི་འཕགས་པའི་ལམ་ཡན་ལག་བརྒྱད་གསུངས་འདུག་བ། ཨ་ནི་ལྟ་དང་རྟོག་དང་ངག་དང་ལས་དང་། ད་ལྟ་བ་དང་རྟོག་པ། དེ་ལྟ་བ་ཟེར་དུས་ཙང་ནས་ཅིག་རང་གི་ཅིག་ད་བདེན་བཞིའི་གནས་ལུགས་ལ་སོགས་པ་དེ་ཚོ་ལ་ཡང་ཅིག་ཡང་དག་པའི་སྒོ་ནས་ལྟ་བའི་སྒོ་ནས་ཧ་གོ་ཐུབ་པ་བྱེད་མཁན། ཨ་ནི་ཅིག་རྟོག་པ་ཟེར་དུས་ཙང་ནས་ཅིག་སེམས་ཀྱི་ཅིག་སྤྱོད་པའི་འཇུག་ཚུལ་ལ་སོགས་པ་དེ་ཚོ་གང་གི་ཐོག་ནས་ཡང་དེ་ནི་ཨ་ནི་བག་ཡོད་དང་ལྡན་པའི་སྒོ་ནས་རྟོགས་དགོས་པ་རེད་བ། ལྟ་དང་རྟོག་དང་། དེ་ནི་ཅིག་ངག་གི་སྒོ་ནས་དེ་ནི་མི་དགེ་བ་སྤང་ཡག་དེ་ནི་ལས་ཀྱི་མཐའ་ཟེར་དུས་དེ་ནི་ལུས་ཀྱི་སྒོ་ནས་མི་དགེ་བ་སྤང་ཡག་ཨ་ནི་ང་ཚོ་འཚོ་བ་དེ་ཚོ་ཡིན་ན་ཡང་དེ་ནི་འཚོ་བ་དེ་ཚོ་ཅིག་སྡིག་མི་གཙང་མའི་ཁ་ཟས་ལ་སོགས་པ་དེ་འདྲས་ལ་ལོངས་སུ་སྤྱོད་ཡག་ ཨ་ནི་དེ་ག་ནང་བཞིན་གྱི་ཅིག་དཔེར་ན་བསླབ་པ་སློབ་གཉེར་ལ་སོགས་པ་ལ་རྩོལ་བ་བྱེད་ཡ། ཨ་ནི་དགེ་བའི་ཆོས་ལ་རྩོལ་བ་བྱེད་ཡ་རེད་བ། ལྟ་དང་ཚོགས་དང་རྩོད་དང་དྲན་དང་ཏིང་ངེ་འཛིན་ཟེར་ཙང་ནས་དེ་ནི་དུས་རྒྱུན་ཆད་མེད་པར་རང་གི་ཅིག་དྲན་པ་དང་ཤེས་བཞིན་དེ་ཡང་དག་པ་ཅིག་བསྐྱངས་ནས། ཨ་ནི་ཅིག་གང་དུས་ཡིན་ན་ཡང་དེ་ནི་སེམས་ཞི་བའི་ངང་ལ་གནས་ནས་ཏིང་ངེ་འཛིན་ལ་གནས་ཐུབ་པ་ལ་སོགས་པ་ད་དེ་འདྲས་ཀྱི་ཐོག་ནས་ད་ཉམས་ལེན་བྱས་ཡོང་བ་ཡིན་ན། དེ་ནི་དངོས་གནས་ཅིག་ལུས་ངག་ཡིད་གསུམ་གྱི་ད་མདོར་ན་ཅིག་འཕགས་པའི་ལམ་ཡན་ལག་བརྒྱད་ཟེར་ནས་ད་འཕགས་པ་རྣམས་ཀྱིས་དེ་ལམ་དེ་འདྲས་ཅིག་ལ་བསྟེན་པ་ཡིན་དུས་ང་རང་ཚོ་དེ་ལ་སློབ་སྦྱོང་བྱེད་ཡག་ཅིག་ཆེད་དུ་ཨ་ནི་དེ་འདྲས་ཀྱི་འཕགས་པའི་ལམ་ཟེར་བྱས་ནས་གསུངས་པ་རེད། མདོར་ན་བཤད་པ་ཡིན་ན་ང་རང་ཚོ་ལུས་ངག་ཡིད་གསུམ་དག་པ་ཅིག་དེ་ནི་ལུས་ཀྱི་སྒོ་ནས་ཅིག་མི་དགེ་བ་ལ་སོགས་པ་དེ་འདྲས་མ་ཡིན་པ། དེ་ནི་ངག་གི་མི་དགེ་བ་སྤང་ཡག་ཨ་ནི་དེ་ག་ཐམས་ཅད་ཀྱི་ལུས་ངག་གི་ལས་ཀྱི་གཙོ་བོ་འདྲ་བོ་བཟོ་མཁན་དེ་ཡིད་ཡིན་པ་ཡིན་དུས་དུས་རྒྱུན་དུ་དྲན་པ་དང་ཤེས་བཞིན་བསྟེན་ནས་དེའི་ནང་ནས་དེ་ནི་ཅིག་ལྟ་བ་རྣམ་པར་དག་པ་ཅིག་དང་ཨ་ནི་ཅིག་ཏིང་ངེ་འཛིན་ལ་གནས་ཐུབ་པ་ལ་སོགས་པ་དེ་འདྲས་བྱུང་ན་ད་དེའི་ནང་ནས་ཨ་ནི་མཐར་འགོག་པ་མངོན་དུ་བྱེད་ཡག་དེ་ཡོང་གི་རེད་གསུངས་ནས་ད་དེ་འདྲས་ཅིག་ཡིན་པ་རེད། དེ་ཡིན་དུས་ད་ཅིག་འཕགས་པའི་བདེན་པ་བཞི་ཟེར་མཁན་དེ་ཅིག་ང་རང་ཚོ་ཚིག་འདྲ་པོ་ཅིག་ལ་ཡང་གོ་བ་ལེན་ཡག་ཅིག་ལ་མ་བཞག་པ་བྱས་ནས་ང་རང་ཚོ་རང་གི་འཚོ་བ་དངོས་ཀྱི་ནང་ནས་ད་བེད་སྤྱོད་གཏང་དགོས་ཡག་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཅིག་མི་སྐྱ་ཕོ་མོ་ཡིན་ནའི་འདྲ། དེ་ནི་ཅིག་གང་ལྟར་རང་ཉིད་བདེ་ལེགས་སུ་འདོད་པ་ཐམས་ཅད་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ནི་ཅིག་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་གང་ཐུབ་ཅི་ཐུབ་ཀྱིས་སྤང་དགོས་ཡག་ཅིག་དང་། བདེ་བའི་རྒྱུ་དགེ་བ་གང་ཐུབ་ཅི་ཐུབ་ཀྱིས་སྒྲུབ་དགོས་ཡག་དེ་འདྲས་ཅིག་སྒྲུབ་པ་ཡིན་ན་དེ་ནི་ཅིག་དངོས་གནས་མཐར་ཐུག་འབྲས་བུ་འགོག་པ་ཞི་བ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་དེ་འདྲས་ཅིག་དང་། ཨ་ནི་གནས་སྐབས་སུ་ཡང་ང་རང་ཚོ་ཅིག་འཇིག་རྟེན་འདི་ལ་ཡིན་ན་རང་འཇིག་རྟེན་འདི་ལ་དགེ་བ་སྒྲུབ་མཁན་གྱི་གང་ཟག་དེ་ག་དུས་ཡིན་ནའི་ཅིག་སེམས་པ་བདེ་བ་དང་སྐྱིད་པ་ཡོང་ཡག་ཅིག་རེད། ཨ་ནི་ཚེ་ཕྱི་མ་ལ་ཆ་མཚོན་ནས་བཤད་པ་ཡིན་ནའི་ང་ཚོ་ཅིག་འཁོར་བ་འདིའི་ནང་ལ་འཁོར་བའི་སྐབས་ལ་ཡིན་ན་ཡང་དེ་ནི་ཅིག་དལ་འབྱོར་གྱི་རྟེན་བཟང་ཐོབ་ཡག་ཨ་ནི་ཅིག་ལྷ་དང་མི་ཡི་ལུས་རྟེན་བཟང་པོ་ཐོབ་པ་དང་། ཨ་ནི་དེ་བཞིན་གྱི་ཅིག་དམ་པའི་ཆོས་དང་འཕྲད་པ་ལ་སོགས་པ་དེ་འདྲའི་ཐམས་ཅད་ཡོང་ཡག་གི་རྩ་བ་དེ་ལ་ཐུག་ཡོད་པ་ཡིན་དུས་ཙང་ནས། ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བཅས་པ་མང་པོ་ཅིག་གསུང་ཡག་དེ་ཡང་དེ་ནི་ཅིག་སངས་རྒྱས་འདི་ད་ཅི་གོང་དུ་ཅིག་གསུངས་སོང་བ། ད་ལྟ་ཨ་ནི་པའི་སངས་རྒྱས་སྟོབས་བཅུ་ལ་མངའ་བ་ཡིན་དུས་ཁོ་རང་གང་བསམ་བསམ་ཞིག་བཅས་པ་རེད་བསམ་པ་དེ་འདྲས་མ་ཡིན་པ། སངས་རྒྱས་འདི་ཇི་ལྟ་ཇི་སྙེད་ཀྱི་རྣམ་མཁྱེན་གྱི་ཡེ་ཤེས་མངའ་བ་ཡིན་དུས། ཨ་ནི་འདི་བྱས་ན། རྒྱུ་འདི་བྱས་ན་འབྲས་བུ་འདི་འབྱུང་གི་ཡོད་པ་ལ་བརྟེན་ནས། ཨ་ནི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀྱི་མཐུ་ལ་བརྟེན་ནས་དེ་ནི་ང་རང་ཚོ་ལ་ལམ་བསྟན་དེ་འདྲ་ཅིག་གནང་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནི་ད་ལྟའི་དེ་ད་འདུལ་བའི་སྡེ་སྣོད་བདེན་བཞིའི་ཆོས་འཁོར་ངེས་གསུང་ཡག་དེ་གཙོ་གནད་དེ་ཏོག་ཙམ་གལ་ཆེན་པོ་འདྲ་ཅིག་རེད་བསམ་གྱི་འདུག་འདི་ཡིན་དུས་དེ་ནི་ང་རང་ཚོ་ད་ལྟ་སྤྱིར་གྱི་འཇིག་རྟེན་མགོན་པོ་གསུང་ཡག་ལ་ད། སྡེ་སྣོད་རྒྱུད་སྡེ་ལམ་གྱི་རིམ་པ་ཡིན་གསུང་དུས་ཙང་ནས། ང་རང་ཚོ་གང་ཟག་སུ་དང་སུ་ཡིན་ན་ཡང་དངོས་གནས་ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་མཁན་ཅིག་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་པར་བྱེད་པ་ལ་དེ་ནི་ལམ་དེ་གའི་ཐམས་ཅད་ལ་ཅིག་ཐོག་མར་ལམ་དེ་ཧ་གོ་བ་བྱས། དེ་ནི་ཧ་གོ་བའི་ཐོག་ནས་དེ་ནི་ལམ་དེ་ལ་གང་ཐུབ་ཅི་ཐུབ་ཀྱིས་ཞུགས་དགོས་པ་ཅིག་ད་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ནི་ད་དེ་རིང་ང་རང་ཚོ་དེ་ག་ཅིག་ལ་བཞག་བཞག་ན། དེ་ནི་ཡང་ཏོག་ཙམ་མགྱོགས་ཙམ་མ་གཏོང་ན་ནི་འདི་རྩ་བའི་རྡོ་རྗེ་གསུམ་150ཡོད་རེད། ཨ་ནི་ང་རང་ཚོ་དེ་མ་ཞུ་ཡག་གི་དུས་ཚོད་རེད་དེ་ཉི་མ་25་26ད་དེ་འདྲས་ཅིག་ཡོད་ས་རེད། དེ་ནི་ང་ཚོ་ངལ་གསོ་དེ་གས་བཞག་གནང་དུས་དེ་ནི་མ་ཏོག་ཙམ་ཁ་ཤས། ཨ་ནི་རྩ་བའི་ད། རྣམ་པ་ཚོ་ཕྱག་དཔེ་གཟིགས་མཁན་ཚོ་ལ་ད་ལྟ་སངས་རྒྱས་ལ་བཀའ་བཀའ་ཡར་ཞུ་ལྟ་བུ་རེད་གས་ཞུ་དགོས་ཡག་གི་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་ཅིག་ང་རང་ཚོ་མི་སྐྱ་ཕོ་མོ་དེ་འདྲ་ཡིན་ནའི་རེད། ཨེ་ནས་ཕྱི་རྒྱལ་གྱི་མི་རིགས་དེ་འདྲ་ཡིན་ནའི་ཕེབས་ཡོད་རེད། ཨེ་ནས་ཐམས་ཅད་ད་ད་རེས་འདི་ལ་དུས་ཚོད་ཅིག་བཏང་བ་རེད། དེ་ཡིན་དུས་ང་རང་ཚོ་ཅིག་ཆོས་ཉན་པའི་ཕན་ཡོན་འདྲ་པོ་ཅིག་དང་ཅིག་ཡོང་གི་རེད། ཡིན་ན་ཡང་ད་གཙོ་ཆེ་ཤོས་འདི་ང་རང་ཚོ་སོ་སོ་སོ་གིས་ཏོག་ཙམ་གཟིགས་སྐྱོར་སྦྱང་གནང་། དེའི་ནང་ནས་དེ་ནི་དོན་དག་དེ་གའི་དེ་ཚོ་ཏོག་ཙམ་ཐུགས་ལ་ཡག་ཅིག་འཇགས་ཐུབ་པ་བྱུང་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨེ་ནས་ད་སྐྱོར་སྦྱང་གནང་ཡག་དེ་ཁག་འདྲ་པོ་ང་ཚོ་བས་མི་ཚང་མ་མང་པོ་བྱས་ནས་དེ་འདྲའི་སྟབས་བདེ་པོ་མི་འདུག་ན་ཚོགས་ཁག་འདྲ་པོ་གཉིས་སུ་བྱས་བཞག་ནའི་འགྲིག་གི་རེད་བ། ང་རང་ཚོ་བཞུགས་ས་ནི་རྒྱ་ཆེན་པོ་འདུག་མི་ཁག་ཅིག་འདུག་བ། གཅིག་ལ་སྐྱོར་སྦྱང་གནང་ཡང་ཁག་ཅིག་ཕ་གིར་སྐྱོར་སྦྱང་གནང་། ཨེ་ནས་ད་ལྟ་རྒྱ་རིགས་དེ་ཚོ་སྐྱོར་སྦྱང་གནང་ཡག་དེ་ད་ལྟ་ང་ཚོ་ཡི་གེ་དགོན་པ་ཡག་ད་ལྟ་ རྒན་དཀོན་མཆོག་འཕྲིན་ལས་ཞུ་མཁན་ཅིག་ཡོད་རེད། ཁོང་ད་རྒྱ་སྐད་ཡག་པོ་ཡོད་རེད། ཨེ་ནི་ཁོང་ངས་དེ་ཅིག་རྒྱ་རིགས་ཚོ་ལ་ཏོག་ཙམ་ཏོག་ཙམ་སྐྱོར་སྦྱང་གནང་རོགས་བྱེད་ཞུས་པ་ཡིན། དེ་ནི་ཁོང་གིས་ཞལ་གྱིས་བཞེས་སོང་། ད་དེ་ནས་སང་ཉིན་ནས་དབུ་བཙུགས་ཀྱི་ཡིན་གསུང་གི་འདུག་དེ་ནི་རྒྱ་རིགས་ཚོ་ལ་ཁང་པ་རེ་བ་བྱུང་ནའི་འདྲ། ཡང་མིན་ན་ཁོང་ཚོ་ཟུར་གཅིག་ལ་བྱུང་ནས་ག་བ་བྱུང་ནས་དེ་ནི་ཁོང་ཚོ་སྐྱོར་སྦྱང་བྱས་ན། དེ་ནི་ང་རང་ཚོ་སྤྱི་བཏང་གི་ད་འདི་འདྲའི་དུས་ཚོད་ཅིག་ནས་ད་དངོས་གནས་ང་རང་ཚོ་དུས་ཚོད་འདི་ཤིན་ཏུ་དཀོན་པོ་རེད་བ། ད་སྤྱིར་གྱི་ཚེ་མི་རྟག་པ་རེད། དེ་ཡིན་དུས་ཙང་ནས་དེ་ནི་ང་རང་ཚོ་དུས་ཚོད་ཟེར་མཁན་དེ་དངོས་གནས་རིན་པོ་ཆེ་གསེར་ལས་ལྷག་པ་རེད་བ། ཅིག་དུས་ཚོད་ཕྱིན་ཚར་རེད། དེ་སླར་ཚུར་ལོག་ཡ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་དུས་ཚོད་དམ་འཛིན་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཁོ་རང་ཚོ་སྙིང་རྗེ་ད་ས་ཐག་བཅད་ནས་ཕེབས། ཨ་ནི་ཅིག་དཀའ་ལས་མང་པོ་ཞིག་བརྒྱབ། ཅིག་གནམ་གྲུ་འགྲོ་སོང་དང་དེ་འདྲ་ཕེབས་ཚར་རེད། ཨ་ནི་དེ་འདྲ་ཡིན་དུས་དེ་ཅིག་ཁྲ་ཁྲ་ཕྲན་བུ་གི་ཏོག་ཙམ་ཏོག་ཙམ་འདྲ་བོ་ཅིག་གང་ཡིན་ནའི་མཁྱེན་ཐུབ་པ་ཅིག་བྱུང་རོགས་བྱས་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདུག་སེ་ཞུ་ཡ་གཅིག་དང་། ཨ་ནི་ད་ཕྱི་རྒྱལ་འདྲ་བོ་དེ་འདྲ་ཡིན་ན་ནི་ཡང་འདུག་བ། ང་རང་ཚོ་རང་བྱུང་ཡེ་ཤེས་དེ་ཚོ་ནང་ལ་ཨིན་ཇི་གསུམ་མཁྱེན་མཁན་ཡག་པོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཡང་ཕྱི་རྒྱལ་བོད་སྐད་མ་གོ་མཁན་དེ་འདྲ་ཡིན་ན་དེ་འདྲས་ལས་སྐྱོར་སྦྱང་རེ་ཙམ་གནང་ཐུབ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་བསམ་གྱི་འདུག་གང་ལྟར་ང་རང་ཚོ་གཅིག་མི་གཅིག་ལ་ཡ་པད་ཤག་འདྲ་པོ་ཅིག་སྤྲད། ཨེ་ནི་ཟས་གོས་གནས་མལ་གྱི་ཅིག་ཏོག་ཙམ་ཏོག་ཙམ་ཅིག་ཁེ་ཕན་ཡོད་པ་འདྲ་པོ་ཅིག་བྱས་པ་ཡིན་ནའི་ཁོ་ནི་ཟ་ཐེངས་མ་གཅིག་དང་འཐུང་ཐེངས་མ་གཅིག་ལ་ཚར་ཚར་རེད། དེ་ཡིན་ན་ཡང་ཁོ་ཚོ་ལ་ཅིག་བླང་དོར་གྱི་མིག་འདྲ་པོ་ཅིག་དང་ཤེས་རབ་ཀྱི་སྣང་བ་འདྲ་པོ་ཅིག་སྐྱེ་ཐུབ་པའི་འབད་བརྩོན་འདྲ་པོ་བྱས་པ་ཡིན་ན། དེ་ནི་ཁོ་རང་ཚོ་མ་འོངས་པའི་མི་ཚེའི་མདུན་ལམ་གྱི་ཐོག་ལ་ཡིན་ནའི་རེད། ཨ་ནི་གང་ཅིའི་ཐོག་ལ་ཏོག་ཙམ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ནས་སློབ་སྤྱི་རྣམ་པ་ཚོས་དགོངས་པ་ཅིག་བཞེས་བྱས། ཁོང་ཚོ་ཡང་དབྱིན་ཇི་རེད་པ་དེ་འདྲས་བོད་སྐད་མ་གོ་མཁན་ཡོད་ན་དེ་ཚོ་ལ་ག་འདྲས་འདྲ་ཅིག་བཀའ་གཏོང་ནས་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་གཅིག་བྱས། དེ་ནས་གཉིས་ནས་ད་ལྟ་ང་ཚོ་བོད་རིགས་ད་ཁ་ཤས་ཕེབས་ཡོད་རེད། སྤོ་ལགས་རྨོ་ལགས་དེ་འདྲས་ཁོང་ཚོ་ཁག་ཅིག་ཕེབས་འདུག་པ། ད་དེ་ཚོ་ནང་ལ་ཁ་ཤས་ཡང་ཕལ་ཆེར་ནེ་པ་ལི་གསུང་མ་གཏོགས་བོད་སྐད་མ་མཁྱེན་པ་དེ་འདྲས་ཡོང་སྲིད་ཀྱི་རེད་པ། ཡང་དེ་འདྲས་ལ་ཡང་ང་ཚོ་ནེ་པ་ལི་གསུང་སྐད་མཁྱེན་མཁན་གྱི་ཅིག་མཁན་པོ་དང་དགེ་རྒན་རྣམ་པ་ཚོ་དེ་འདྲས་ཡོད་པ་ཡིན་ན། ཡང་དེ་འདྲས་ཀྱི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཁོང་ཚོ་ལ་ཏོག་ཙམ་ཏོག་ཙམ་མར་ཅིག་སློབ་སྟོན་གནང་རོགས་བྱས་ན་དཔེ་མི་སྲིད་པའི་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་རིགས་ཁོང་ཚོ་ཁག་ཅིག་ཕེབས་ཡོད་རེད། དེ་ཚོ་ལ་ད་ཅིག་ཨ་ནི་ཡང་ང་རང་ཚོ་རྒན་ལགས་རྣམ་པ་ཚོའི་ནང་ནས་ཡིན་ནའི་རེད། མཁན་རིན་པོ་ཆེ་རྣམ་པ་ཚོའི་ནང་ནས་ཡིན་ནའི་རེད། དེ་འདྲས་ཀྱི་ད་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཅིག་ཁོང་ཚོ་ལ་ད་ཡང་ཁོང་ཚོ་ལ་སྤྱིར་གྱི་ཆོས་སྐད་ཀྱི་ཐོག་ནས་ཅིག་རྒྱ་ཆེན་པོ་མང་པོ་ཅིག་བཤད་ནའི་མགོ་འཁྲུག་འགྲོ་གི་རེད་པ། དེ་ཡིན་ནའི་ཆོས་སྐད་ཀྱི་དེ་ཚུར་ང་ཚོ་འཚོ་བའི་ནང་ནས་ཚུར་ཟུང་འབྲེལ་བྱས་ནས། དེ་ནི་ཏོག་ཙམ་ཅིག་ལམ་སྟོན་འདྲ་པོ་དེ་འདྲ་གནང་ཐུབ་རོགས་བྱས་ན་དེའི་ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་། དེ་ཡིན་དུས་ད་གཙོ་བོ་ང་ཚོ་ཉིན་གུང་རྒྱབ་ཀྱི་སྐྱོར་སྦྱང་དེ་ཏོག་ཙམ་ཅིག་ཐམས་ཅད་དགོངས་པ་ཅིག་བཞེས། ཨེ་ནས་ཧུར་ཐག་འབད་ཐག་གནང་གི་ཡིན་ན་ང་རང་ཚོ་ཅིག་ད་རེས་ད་སྐྱབས་རྗེ་རིན་པོ་ཆེ་གིས་དེ་འདྲས་ཅིག་ང་ཚོ་ལ་ཡང་གོ་སྐབས་ཅིག་གསོལ་རས་གནང་གི་རེད། ཨེ་ནི་དེ་དོན་དང་ལྡན་པ་འདྲ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཨེ་ནི་ད་དེ་རིང་ཞུ་མཚམས་འདི་ག་ཙམ་ཅིག་ལ་བཞག་ན་རེད་པ།